འོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ལགས་འོང་། དེ་རིང་གི་ངོ་སྤྲོད་ཀྱི་བརྙན་ཐུང་འདི་བཟོ་ཡ་ལ་ཞེ་པོ་ཅིག་ཡང་སེ་ཡང་སེ་བཟོ་དགོས་ངེས་འདྲ་ཆགས་སོང་། ད་ཕལ་ཆེར་འདི་མཐའ་མ་ཡིན། ལགས་འོང་། ད་2024གི་སྤྱི་ཟླ་6པ་འདི་འཛམ་བུ་གླིང་ཡོངས་ལ་Pride Month ཞེས་བྱས་སྲུང་བརྩི་གནང་གི་འདུག་སོང་ཙང་ད་Pride Month ཞེས་བྱས། དེ་རིང་གཟའ་པ་སངས་ལ་ཡ་ཊོ་རོན་ཊོ་གཙོས་བྱས་པའི་ས་གནས་ཁ་ཤས་ཤིག་ནང་ལོགས་ལ་Pride གི་ཚོགས་དར་དེ་གནམ་ལ་འཕྱར་ཡ་དེ་གནང་གི་ཡོད་ས་རེད། སོང་ཙང་དེ་རིང་གི་སྐུ་མགྲོན་གཙོ་བོ་དེ་ཇོ་ལགས་འཇམ་དཔལ་ལགས་ཆགས་བསྡད་ཡོད། ཇོ་ལགས་འཇམ་དཔལ་ལགས་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མཚན་མཐུན་དགའ་གྲོགས་ཞུ་བ་གི་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་དེའི་སྐོར་ལ་གོ་རྟོགས་སྤེལ་ཡ་དང་དེ་འདྲས་ཀྱི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། སོང་ཙང་དེ་རིང་ཇོ་ལགས་འཇམ་དཔལ་ལགས་བྱས། ཨ་ནི་འཛོམས་སྐྱིད་ལགས། ཇོ་ལགས་འཇམ་དཔལ་ལགས་ཀྱིས་འཛོམས་སྐྱིད་ལགས་ལ་ཕྱག་རོགས་གནང་སྟངས། འཛོམས་སྐྱིད་ལགས་ཀྱིས་ཇོ་ལགས་འཇམ་དཔལ་ལགས་ལ་ཕྱག་རོགས་གནང་སྟངས། ཇོ་ལགས་འཇམ་དཔལ་ལགས་སོ་སོའི་མི་ཚེ་ནང་ལ་ངོ་སྤྲོད་ག་འདྲས་བྱུང་ཡོད་མེད། མི་ཚེ་ནང་ལ་དཀའ་ངལ་ག་འདྲས་བྱུང་ཡོད་མེད། དཀའ་ངལ་ལ་གདོང་ལེན་གནང་སྟངས་དེ་འདྲའི་ཐོག་ལ་ང་ཚོས་བཀའ་མོལ་ཅིག་ད་སྤྱི་ཟླ་2པའི་ནང་ལ་བྱུང་བ་རེད། དེ་རིང་གཞི་ནས་རྣམ་པ་ཚོ་ལ་མར་སྟོན་གྱི་གོ་སྐབས་བྱུང་སོང་། སོང་ཙང་རྣམ་པ་ཚོ་དེ་ཐུགས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གྱིས། འདི་དང་མཉམ་དུ་མཐའ་མ་དེ་ལ་ཡ་ཇོ་ལགས་འཇམ་དཔལ་ལགས་ངོས་ནས་གསལ་བསྒྲགས་གལ་ཆེན་པོ་ཞུ་གནང་ཡ་རེད་ཤག་འདི་ངའི་ངོས་ནས་ཞུ་མི་དགོས་བྱས་རོགས། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གྱིས། ཐུགས་རྗེ་ཆེ། ང་རང་མཚན་མཐུན་དགའ་གྲོགས་ཡིན་ལབ་ནས་དེ་འདྲ་ཞིག་གང་ཟག་ཅིག་མ་ཤེས་ཡང་། ཊེན་སི་ཤན་བྱེད་དགོས་དེ་ང་གལ་ཆེན་པོ་མཐོང་གི་མི་འདུག་ང་རང་ག་རེ་ཕིལ་བྱེད་ཟེར་ན་doesn't matter། ཁྱེད་རང་ངའི་ཨ་ཞང་རེད། ངའི་མི་ཚེ་གང་ཟག་ཨ་ཞང་འདི་རེད། ཁྱེད་རང་གེ་རེད་སི་ཊེ་རེད་འདི་ང་ཁྱད་པར་མེད་ལབ་ཡོད། འཚར་ལོངས་བྱེད་དུས་ང་རང་དེ་ལོགས་ཀ་ཡོད། ད་ཡིན་ནའི་སློབ་གྲྭ་འགྲོ་དུས་འཛིན་གྲྭ་དང་པོ་གཉིས་པ་ལ་ཨ་ནི་སྤུ་གུ་མང་པོ་མཉམ་དུ་འཛོམས་ནས་མིང་ངན་བཏགས་ཡ་འགོ་ཚུགས་ར། ཁོང་ཚོ་ལ་རྦད་གསར་པ་འགོ་ཚུགས་ཀྱི་ཡོད་མ་རེད། ག་རེ་ཡིན་པ་ཡིན་ནའི་སྤུ་གུ་ཏོག་ཙམ་ལོགས་ཀ་རེད། ཁོ་བུ་ཡིན་ནའི་ཏོག་ཙམ་བུ་མོ་འདྲ་ཞིག་བྱེད་ཀྱི་འདུག་ད་ཁོ་ར་ཏོག་ཙམ་མགོ་མ་ཚོས་ར། ཨ་ནི་མགོ་མ་ཚོས་དུས་ཌིལ་བྱེད་སྟངས་མ་ཤེས་བྱས་ཨ་ནི་གཞུས་མིང་ངན་བཏགས་བྱས། དེ་འགྲོ་སྟངས་རེད། ད་སྤྱིར་བཏང་ནི་སེམས་ཅན་སུ་དང་སུ་ཡིན་ན་རེད། ང་ཚོ་མི་གཅིག་པུ་མ་རེད་དོ། ཁྱི་ཞི་མི་ཡིན་ན་ཀྱེ་ཁོང་ཚོ་ངོ་མ་ཤེས་ན་ཕར་ལ་ཨར་གི་ཡོད་ར། ང་རང་འགྲོ་བའི་ད་ལྟ་པེ་ཊརན་བྱས་དེ། ང་རང་བསམ་ནས་བྱས་མ་རེད། ད་ཨ་ཞང་གིས་ང་ལ་ལབ་རེད། འཛོམས་སྐྱིད་ཁྱེད་རང་ང་འདྲས་མཐོང་གི་འདུག་ད་ཁྱེད་རང་ཨེ་འདྲ། ད་ང་ལ་ག་རེ་ང་རང་གི་རེ་སི་པེག་སྤྲད་ས། ང་རང་གི་བསམ་བློ་ཡོད་བཏང་ས་ཅིག་ང་ལ་ཨེ་འདྲས་བསམ་བློ་བཏང་དུས་ཙམ་པ་ཡིན་གྱི་རེད་ལབ་དྲན་གྱི་འདུག་ད་གཞན་པ་ནམ་རྒྱུན་ཡོང་གི་མ་རེད་ཡོང་གི་མ་རེད། ཁྱེད་རང་ཡག་པོ་ཆགས་ཤག་ཁྱེད་རང་སྐམ་དྲགས་ཤག་ང་ལ་མང་པོ་ལབ་ཀྱི་རེད། ཁྱེད་རང་སྐམ་དྲགས་ཤག་འདི་མི་འདུག་འདི་མི་འདུག་ཨ་ཞང་ཁྱད་པར་ཡོད་མ་རེད། ཁྱོད་རང་དགའ་ཡ་འདི་བྱིས། ཨ་ནི་ང་ཚོ་ལྟ་ཆོག་གི་རེད། རི་ཛལ་ཊི་དེ་ཡག་པོ་ཡོང་གི་རེད་བསམ་ཚེ་ཡག་པོ་ཡོང་གི་མ་རེད། དེ་ལྟ་ཆོག་གི་རེད། འོན་ཏེ་གལ་ཆེ་ཤོས་ག་རེ་ཟེར་ན་སོ་སོ་ནང་མི་ཡིན་ཚར་བ་ཞིག་སོ་སོ་དགའ་ས་ཡིན་ཚར་བ་ཞིག་ལ་ཨེག་སེབ་བྱས་ཏེ། ཨི་ཝན་དོ་ཁྱེད་རང་གིས་ཨན་ཌར་སི་ཊེན་ཌི་བྱེད་ཀྱི་མེད་ན་ཨེག་སེབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་གལ་སྲིད་ཐོབ་པ་འདྲ་བྱས་ན་ལ་རེད། དྲི་བ་མཐའ་མ་དེ་ལ་ཁ་སང་མིས་ཀི་ལེམ་ལ་ཁྱེད་རང་གིས་སྤྱི་ཚོགས་ལ་ག་རེ་བྱེད་ཐུབ་ས་རེད་དྲན། ཨ་མོ་ཡིན་ལ་རེད། སློབ་སྦྱོང་གལ་ཆེན་པོ་རེད། ང་རང་ཐོག་ནས་དེབ་དང་སྨྱུ་གུ་ཞིག་མེད་ན་འབྲི་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ལ། ད་ད་ལྟ་འདི་ང་འགོ་བཙུགས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་ད་མིས་ཊི་བེཊ་ང་ཞུ་ཆོག་འགོ་བཙུགས་ཆོག་གི་ཡོད་མ་རེད་བ། For the first time, Mrs Beauty Tibet དང་Miss Beauty Tibet གཉིས་དེ་འདྲ་ཞིག་འགོ་བཙུགས་ཡ་ང་ཐབས་ཤེས་བྱེད་ཀྱི། Come on། ང་ཚོ་བོད་པའི་བུ་མོ་ཡོད་རེད་ད། ཧ་གོ་ཡི་ཁ་ཤས་བློ་ཁོག་ཆེན་པོ་ཡོད་རེད། ཡིན་ནའི་ཡ་ད་དྲི་བ་ཡོད་ཀྱི་རེད། ཡིན་ནའི་ཡ་དྲི་བ་དེ་ཙམ་པ། Always reach out, yeah. Reach out. འདི་ག་འདྲས་ཡིན་ངས་ཧ་གོ་མེད། ཚང་མ་རེད་ལབ་ན་ངས་ལབ་ཐུབ་མེད། ངེད་ཀྱི་མཐོང་རྒྱ་10་ཐོག་ནས་8་དེ་འདྲས་རེད་འདུག་ཉེ་ཆར་གྱི་སི་ཀིལ་དེ་ཡོད་དེ། ཚང་མ་སླེབས་ཡོད་རེད་འདུག་དེ་འདྲས། འོ་སོ་སོ་བེས་དེ་ལ་རོགས་པ་བྱེད་ཐུབ་ན་དེ་དུས་ག་རེ། ཕར་ལ་རོགས་པ་གང་མང་བྱས་ཐུབ་ཤེས། མཇུག་མ་གཅིག་ད་ཧ་གོ་མ་ཟེར་ལོ་10་ན་ཡང་ཡག་པོ་དཔེ་ཆགས་སོང་ན་ཡང་མཇུག་མ་ང་རང་བོད་པ་ཁོ་རང་ལ་ཇེ་ནེ་རལ་ལ་ཅིག་བྱེད་ཐུབ་ཡོད་ན་ཨ་བྱེད་ཟེར། ད་ལྟ་འདྲ་བོ་ཞིག་ན་ཆུང་ཆུང་ནས་སི་ཊར་ཊི་བྱེད་ཟེར། རེད། སྤུ་གུ་མང་དྲགས་ན་འཇིག་རྟེན་གྱི་སུ་བྱེད་ཨ་མ་ཁོག་པ་ནང་གི་སྤུ་གུ་བུ་དེ་ཚོ་གེ་ཡི་བཟོས་ཀྱི་ནི་ཇིན་སི་དེ་ཊརན་ཨོན་བྱེད་ཀྱི་འདུག་མི་མང་པོ་ཅིག་ནི་ང་ཚོ་འདྲ་བོ་ཚོ་རང་ཤི་རྒྱག་གི་ཡོད་ར། ཐབས་ཤེས་མ་མཐོང་བྱས་བྱས། ཨ་ནི་བསམ་བློ་རྦད་ཁོ་རང་རྒྱ་ཆེན་པོ་བཏང་མ་ཤེས། ངའི་ནང་མི་ང་ལ་ཡང་བུ་ཡི་རེད། སྤྱི་ཚོགས་པུ་ར་ང་ལ་མིང་ཆད་བཞག་ངའི་ནང་མི་པུ་ར་ཞབས་འདྲེན་ཆགས་ཀྱི་རེད། ཨེ་འདྲའི་བསམ་བློ་བཏང་བྱས་ཨ་ནི་ཁོ་རང་སྐྱིད་པོ་མེད་ཅིང་ཌི་པི་རེ་ཤན་འགྲོ་ཨ་ནི་རང་ཤི་རྒྱག་གི་འདུག་ཁོང་ཚོ། ཨ་འདྲ་དེ་ཚོ་ཨེ་འདྲའི་སི་ཊེབ་ལེན་དགོས་ཡ་ཡོད་མ་རེད། ཁག་པོ་ག་ཚོད་མོ་ག་ཚོད་ཁག་པོ་ཡོད་ན། Things will change. ཡིན་ནའི་དུས་ཚོད་སླེབས་འདུག་ཁོ་དུས་ཚོད་ཅིག་འགོར། དུས་ཚོད་སླེབས་འདུག་ཡར་རྒྱས་འགྲོ། ག་རེ་ན་ང་ཚོ་ད་ལྟ་lowest phase ག་འདུག་ཡང་དེ་ནས་ཡང་will always rise རེད་བ། དེ་འཇིག་རྟེན་འགྲོ་སྟངས་ཁོ་ར་ར་མ་འོག་ནས་ཡར་སྒང་འཛེག་ཡོད་མ་ཤེས། འོག་ནས་ཡར་རྒྱུ་འོག་ལ་འགྲོ་ཡ་ཡོད་མ་རེད། ད་ཁྱེད་རང་སྡུག་ཤོས་དེ་ས་ཆ་སླེབས་འདུག་དེ་ནས་ཡང་ཡར་རྒྱས་མ་ཤེས་མ་ལངས་ན་ང་དེ་འདྲའི་འདྲ་བོ་ཞིག་རེད། ཨ་ཧ། ཚང་མ་ལ་བསྐྱར་དུ་མཇལ་བ་དང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། Finally, it's the month of June. སྤྱི་ཟླ་6་པ་རེད། བྱས་པ་ན་it's a month of pride, and I would like to take a time to wish on this beautiful occasion, our fellow Tibetan LGBTQ+ family members, a very beautiful pride and a safe pride. ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་མི་རྒན་པ་ཁ་ཤས་ཤིག་དང་ཡང་སྤྱི་ཚོགས་དྲ་རྒྱ་ཞེ་དྲག་བེད་སྤྱོད་མ་བྱེད་མཁན་གང་ཟག་དེ་ཚོ་ལ་Pride Month་ག་འདྲ་ཅིག་ལབ་ན་ཁྱུག་ཙམ་ཞིག་རྒྱག་ཆོག་ཅིག Pride Month་ལབ་ན་ང་ཚོའི་ཕྱི་ཟླ་དྲུག་པ་ལ་འཛམ་གླིང་རྒྱལ་ཡོངས་ལ་ཚད་མཐོའི་དགའ་སྤྲོ་སྒྲིག་ཡོད་ཀྱི་ཨ་ནི་སྒྲིག་མཁན་ཚང་མ་གི་ད་སོ་སོ་གི་དུས་ཆེན་རེ་བརྩི་གི་ཡོད་རེད། བྱས་པ་ན་ཕྱི་ཟླ་དྲུག་པའི་ཚེས་1་ནས་ཚེས་30་བར་དུ་འཛམ་གླིང་གི་རྒྱལ་ཡོངས་ལ་ནི་ཚད་མཐོའི་དགའ་སྤྲོ་སྒྲིག་མཁན་ཚོ་ད་བད་ལམ་ཁ་ལ་ཐོན་བྱས་ནི་གཞས་སྣ་འཁྲབ་སྟོན་ཡིན་ན་རེད། གཞས་གླུ་ལེན་ཡིན་ན་རེད། ཨ་ནི་འཁྲབ་ཆས་དེ་འདྲ་འདྲ་མི་འདྲ་གྱོན་བྱས་སོ་སོ་གི་དགའ་རོགས་མཉམ་དུ་ལག་པ་དེ་ཐོན་བྱས་ནི་འཛམ་གླིང་གང་ས་ལ་འདུག་སེ་ད་ཁ་ལོ་རེད། སོ་སོ་ག་རེ་ཡིན་པ་གང་ཟག་ག་འདྲ་ཞིག་ཡིན་པ་དེ་ལ་སྤོབས་པ་དེ་ཡིན་སྤོབས་པ་ཡོད་དེ་ཨ་ནི་དེ་འདྲའི་མེ་སེ་ཇི་ཞིག་བཞག་གི་ཡོད་རེད། ཨ་ནི་ཕྱི་ལོགས་མི་ལ་འདུག་སེ་ལྟ་བ་ཞིག་ན་ཨ་ནི་ཡང་དེ་དུས་ཆེན་འདྲ་བོ་ཞིག་རེད། ཡང་མཉམ་དུ་ལ་ང་ཚོའི་ནང་ཁུལ་ལ་ག་རེ་ཆགས་བསྡད་ཡོད་ལབ་ན་དེ་ངོ་ལོག་ཅིག་དང་དྲན་རྟེན་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཅིག་LGBTQ+ family member་ནི་ཡིན་དུས། ང་ཡུ་རོབ་ལ་བསྡད་དུས་ང་བསྡད་ས་རྒྱལ་ཁབ་དེ་ནང་ལོགས་ལ་ཨ་ནི་ད་100%་ནས་100་འགྲོ་བ་མིའི་ཐོབ་ཐང་ཡོད་རེད། ཨ་ནི་ཡིན་ནའི་དེ་ཡང་ང་ནང་བཞིན་དཔེ་བོ་མི་མང་པོ་ལ་ཡོད་མ་རེད། འཛམ་གླིང་གང་ས་དམིགས་བསལ་གྱི་ལུང་པ་སྐྱོ་བ་དེ་ཚོ་ཁ་ཤས་དེ་ར་developing countries་ཁ་ཤས་ཤིག་དང་underdeveloped countries་མང་པོ་ཞིག་ལ་དེ་LGBTQ+ family member་ཡིན་པ་ཙམ་གྱིས་ཁོ་རང་གི་ནི་crime་ཡིན་པ་དང་ཨ་ནི་ཁོ་རང་གི་penalty to death་ཡ་སྲོག་དང་ཐུག་པ་གི་ཉེས་པ་འཁུར་བ་དེ་འདྲའི་གི་ཨ་ནི་དེ་འདྲའི་ད་དུང་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ང་ཚོས་ཀྱི་ཁོང་ཚོའི་གི་གཟུགས་དང་ཁོང་ཚོའི་གི་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ང་ཚོས་ཀྱི་མགོ་ཚོས་ཀྱི་འདུག་འཛམ་གླིང་ལ་འདུག་གསལ་བསྒྲགས་བྱེད་ཡ་གི་ང་ཚོ་ཡི་ད་སྐྱིད་སྐྱིད་དེ་གླིང་ག་དེ་འཛམ་གླིང་ལ་འདུག་ཁྱབ་བསྒྲགས་རོགས་ཤིག་བྱེད་ཀྱི་ཡོད་རེད། བྱས་ཙང་ད་མང་པོ་ཁྱེར་བཤད་མེད་སྐར་མ་2་འགྲོ་ཚར་ཤག་ར། བྱས་ཙང་ད་on this beautiful occasion, you know, I would like to wish not only, actually, not only LGBTQ+ family member, but everyone a beautiful pride. It's a month of love, love for yourself and love for others. དེ་རང་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། བུ་ཆུང་ཁ་ལ་བསྐྱར་དུ་ཨ་ནི་ཁྱེད་རང་གིས་དུས་ང་aha moment་ལ་དུས་ཨིན་ཝའིཊ་བྱས་པ་ལ་ཨ་ནི་ཧ་ཅང་དགའ་པོ་བྱུང་སོང་། བསྐྱར་དུ་བྱོན། ཡ། ལོ་གསར་ག་ཚོད་ཅིག་ད་ལོ་གསར་ཚེས་པ་གསུམ་གསུམ་པ་བཞི་པ་ར། བཞི་པ། ལོ་གསར་ཚེས་པ་བཞི་པ་ལ། འཛོམས་སྐྱིད་ལ་ང་ཚོ་ཐེངས་གཉིས་པ་ཐུག་པ་ར། རེད། བཀྲ་ཤིས་བདེ་ལེགས་ཚང་མ་ལ་ལོ་གསར་ཚེས་པ་བཞི་པ་ལ། བཀྲ་ཤིས་བདེ་ལེགས། འཇམ་དཔལ་ལ་ང་ཚོ་ཐེངས་དང་པོ་ཐུག་པ་ར། ཐེངས་མ་དང་པོ་ཡ། ཨོན་ལའིན་ད་ང་ཚོ་མང་པོ་ཐུག་ས་ར། མཐོང་ས་རེད། མཐོང་ས་རེད། མེ་སེ་ཇི་ཡིན་ནའི་དེ་རིང་དངོས་སུ་ཊེ་བལ་གཅིག་སྒང་ལ་ཀོ་ཕི་འཐུང་ཐེངས་དང་པོ་བྱས། རེད། འཛོམས་སྐྱིད་ལ་ང་ཚོ་ཐེངས་དང་པོ་བཞག་པ་ར། རེད། ཐེངས་དང་པོ། ཡ་དེ་རིང་ལོ་གསར་ཚེས་པ་བཞི་པ་ལ་ང་ཚོ་ཐུག་ཐུག་བྱུང་། དགའ་པོ་བྱུང་སོང་། ང་ཚོ་འགོ་མ་བཙུགས་སྔོན་ལ་ང་ཚོ་ངོ་སྤྲོད་བྱེད་ན་ག་འདྲ་འདུག་ད་རེད། ངོ་མ་ཤེས་མཁན་ཁ་ཤས་ཤིག་ཡོད་སྲིད་ན་རེད་བ། དང་འཇམ་དཔལ་ལ་ངོ་སྤྲོད་བྱེད་ན། བཀྲ་ཤིས་བདེ་ལེགས་ལྷན་རྒྱས། ངའི་མིང་འཇམ་དཔལ་བསམ་གྲུབ་རེད། ཨ་ནི་ང་མོན་གྷོ་གཞིས་ཆགས་ནས་ཡིན་རོ། ཨ་ནི་མང་པོ་ཅིག་ང་ལ་Sour Purple Lady་ཡང་མིན་ན་འཛོམས་སྐྱིད་ལ་ཡི་ཨ་ཞང་ལབ་ནས་དེ་འདྲ་ཞིག་ཧ་གོ་མཁན་ཅིག་ཡོད་རེད། ད་སི་ཐར། བཀྲ་ཤིས་བདེ་ལེགས་ཚང་མ་ལོ། ང་འཛོམས་སྐྱིད་བསྟན་འཛིན་ཡིན། བསྟན་འཛིན་འཛོམས་སྐྱིད། ཨ་ནི་ང་རང་Miss Glam World་2023་རེད། ཨ་ནི་ཁྱེད་རང་ཚོ་ང་Miss Grand Belgium་ནང་ནས་ངོ་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་ཡ་དེ་རིང་འདི་ལས་ང་རང་དགའ་པོ་བྱུང་སོང་། བྱས་དགའ་པོ་བྱུང་སོང་ར། རེད། འདུག་སེ་དེ་རིང་དུས་ཚོད་བཏོན་ཕྱིན་དེ་ཕེབས་ཐུགས་རྗེ་ཆེ། འཇམ་དཔལ་ལགས་ང་ཚོ་ཡིན་ཧྥ་རན་སི་ལ་ཐུག་ཡས་བྱས་ཡིན་པ། རེད། ཨ་ནི་དེ་རིང་དེ་སུད་སི་ལ་ཐུག་ནས་དགའ་པོ་བྱུང་སོང་། རེད། མཉམ་དུ་འཛོམས་སྐྱིད་ལགས་ཡོད་པ་བྱས་ར། རེད། ཡང་དེ་འདྲ་འདི་གསུངས་ཡིན་པ་ཁ་སང་མང་པོ་ཅིག་གིས་ཁྱེད་རང་ལ་Sour Purple ཟེར་བྱས། རེད། དེ་འདི་ལྟ་དགོས་ཡ་རྒྱུ་མཚན་འགྲོ་ག་ར། ད་འདི་སྤྱིར་བཏང་གི་དཔེ་འདི་བྱས་རེད། ཐོབ་རྒྱག་འུབ་རྒྱག་མིང་བཞག་རྒྱུ་དེ་འདྲ། སྤྱིར་བཏང་གི་ང་སྤྱི་ཚོགས་དྲ་རྒྱ་ལ་ཞེ་དྲག་ཐོན་ལུགས་སྲོལ་མེད། ཨ་ནི་ཧྥ་རན་སི་ལ་ཕར་འགྲོ་དུས་ད་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་གསར་པ་ཞིག་བཟོ་བསམ་དུས། མིང་ག་འདྲ་རེད་བསམ་བློ་བཏང་དུས་སྤྱིར་བཏང་གི་ང་ཌ་རེག་ཤོ་མང་པོ་ལྟ་གི། ཌ་རེག་ཀུ་ཝིན་ཤོ་དེ་འདྲ། ཁོང་ཚོའི་མིང་ཌ་རེག་ཀུ་ཝིན། ཨོ་ཁེ་ཨོ་ཁེ། ཌ་རེག་ཀུ་ཝིན་ཤོ་དེ་ལྟ་དུས་ཨ་ནི་སྤྱིར་བཏང་གི་ཌ་རེག་དེ་ཚོ་ཁོང་ཚོ་མིང་བཞག་སྟངས་དཔེ་རེན་ཌམ་ཡོད་རེད། དཔེར་ན་ཆ་བཞག་ན། ཁྱེད་རང་དེ་རིང་འོག་འཇུག་ཚོན་ཁྲ་ག་རེ་གྱོན་ཡོད་འགྲོ་དང་ཁ་ལག་མཐའ་མ་དེ་ག་རེ་ཟ་ནི་white chips་ཟ་ཡ་ནི་དུག་ལོག་འོག་འཇུག་white་གྱོན་ན་white chips་ཟ་ཁོའི་མིང་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ནི་རོགས་ཞིག་རེན་ཌམ་འགྲོ་རེད། བསམ་བློ་དམིགས་བསལ་གང་བཏང་མེད། ཁ་བྲོ་བ་སྐྱུར་མོ་དགའ་བོ་ཡོད་རེད་བ། ཚོན་ཁྲ་མུ་མེན་རེད། མུ་མེན་མ་རེད་བ། པར་པལ་རེད། པར་པལ་དགའ་བོ་ཡོད་རེད་བ། ཨ་ནི་ཨ་འདྲ་རུ་ཆགས་sour purple་ཐག་རེད། ཨོ་ཁེ་ཨོ་ཁེ། ཨ་ལས། ཁྱོད་མ་མི་ཡོང་བ་བྱས་ནས། འདི་ལ་འདི་བསམ་ཚུལ་ག་རེ་ཡོད་ལ་བྱ། ལ་ང་ཚོ་ནམ་རྒྱུན་མང་ཆེ་བསྟན་འཛིན་ནས་འགོ་བཙུགས་ཡ། ཁྱེད་རང་འཛོམས་སྐྱིད་བསྟན་འཛིན་ལ་འདི་བཞག་ར་ཡང་ཅིག་ཁ་ར་མ་འདྲ་འགྲོ་ཞིག་རེད་ཁ་ར། མ་རེད། ང་རང་སྦེལ་ཇམ་ནང་ང་ཚོ་དང་པོ་ག་དུས་ན་ཁོ་ཚོ་ཕེ་མི་ལི་མིང་འདི་རྗེས་ནས་བཞག་འདུག་ཁོ་ཚོ་གི་སྐད་ཆ་དྲི་དུས་ཙམ་པ་དང་པོ་ང་རང་ འདི་འགྲོ་དུས་ཙམ་པ་ག་རེ་ལས་ཁུངས་ཁོ་རང་འགྲོ་དུས་ཙམ་པ་ངའི་ལབ་པ་ངའི་མིང་འཛོམས་སྐྱིད་རེད། ཡིན་ནའི་ཕེ་མི་ལི་མིང་ང་ཚོ་ལ་ཡོད་མེད་རེད། ཡིན་ནའི་ཡང་བསྟན་འཛིན་ལ་ཕེ་མི་ལི་མིང་བཞག་བཞག་རེད་ཡ། ཨ་ནི་ཁོ་རང་ཚོ་ཁ་ཅིག་ཤོད་ཨ་ནི་ལབ་ན་ཨ་ནི་འཛོམས་སྐྱིད་དང་པོ་བཞག་སོང་བ། ཨ་ནི་བསྟན་འཛིན་བ། ཨ་ནི་འདི་འཛོམས་སྐྱིད་བསྟན་འཛིན་ལབ་ནི་ཨེ་འདྲ་རེད། ཡིན་ནའི་ཡང་བོད་པའི་མིང་ལ་ང་དངོས་གནས་བསྟན་འཛིན་འཛོམས་སྐྱིད་རེད། གཞུང་མིང་འདྲ་ཆགས་ཀྱི་འདུག་ད་གཞུང་མིང་འདྲ་ཆགས་རེད། སུད་སི་ཡན་ལ་དམིགས་བསལ་གྱི་ཕེ་མི་ལི་མིང་འདི་ཞུ་སྲིད་འདུག་ར། ཅིག་ལ་ཅང་ཚོ་ཕེ་མི་ལི་མིང་ནི་ཡོད་ར། ཁ་ཤས་འདི་ཚོ་ཨ་མདོ་དང་ཁམས་པ་ལ་ཅིག་བཞག་ཡོད་མ་ཤེས། ང་ཚོ་དབུས་གཙང་ཞེ་དྲག་བཞག་ལུགས་སྲོལ་མེད། ཚང་ཚང་ལ་ཡིན་ཚང་རེད་ཡ། ཅིག་ཅིག་ཚང་ཚང་ང་ཚོ་ཚང་ང་ཚོ་ཚང་ནི་དོན་གྱི་ཡིན་ཚང་མ་ར། ང་ཚོ་ཚང་མ་རེད། བསྟོད་པ་རེད་ཤི་ཚང་མ། ལའང་ཨང་འཇམ་དཔལ་ལགས་ང་འདི་གལ་ཆེན་པོ་རེད་ཤག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་འདྲ་ཨའི་ཌེན་ཊི་ཊི་སྐོར་དང་འདི་འདྲ་བརྗོད་ར། འདི་ཁྱེད་རང་གི་ཨིན་སི་ཊ་གྷ་རམ་གྱི་ཧེན་ཌལ་དེ་འོག་ལ་འདི་བཞག་ད་ག་རེ་ཟེར་སེ་པི་ཡོ་སེག་ཤུ་ཨལ་རེད་པས། ཨ་སེ་པི་ཡོ་སེག་ཤུ་ཨལ་རེད། འོ་འདི་དམིགས་བསལ་ཅིག་འགྲེལ་བཤད་ཞིག་བརྒྱབ་ན། ད་སེ་པི་ཡོ་སེག་ཤུ་ཨལ་ལབ་དེ་སྤྱིར་བཏང་གི་སེག་ཤུ་ཨ་ལི་ཊི་ཁོ་རང་ལ་ད་ཨའི་ཌེན་ཊི་ཊི་ལ་ཁྱད་པར་གང་ཡང་ཡོད་མ་རེད། སྤྱིར་བཏང་གི་ག་འདྲ་ཞིག་གོ་གི་ལབ་ན། ཕོ་དང་མོ་དབྱེ་བ་མེད་པ་བྱེད་རོགས། མི་དཔེ་སྐད་ཆ་བཤད་མཁས་པོ་བྱེད། སྐད་ཆ་སྙན་པོ་བཤད་མཁན། སློབ་སྦྱོང་དང་ལྡན་པ་མི་ཞིག་གང་ཟག་དེ་འདྲ་ཞིག་ལ་དགའ་བོ་བྱེད་མཁན་དེ་ལ་སེ་པི་ཡོ་སེག་ཤུ་ཨལ་ལབ་རེད། དེ་འདྲ་ལ་དགའ་བོ་བྱེད་མཁན། དེ་འདྲ་ཞིག་ལ། ཁོང་ཚོ་མཉམ་དུ་བསྡད་མཁན་འཕྲོད་རྒྱུ་ཟ་མཁན་འཕྲོད། ཁོང་ཚོ་མཉམ་དུ་ལ་ཡར་མར་དུས་ཚོད་སྐྱེལ་མཁན་འཕྲོད་དེ་འདྲ་རེད། ད་ང་རང་མི་དེ་འདྲའི་དགའ་བོ་ཡོད། མི་དེ་ཨིན་ཊེ་རེ་སི་ཊིང་རེད། མི་ཕལ་ཆེར་ཡིན་གྱི་རེད་ད། ད་འོ་ད་ཡིན་ནའི་ད་འདི་བྲིས་ཡོད་མ་རེད། ཨིན་ཊེ་ལི་ཇེན་ཊི་མི་དེ་རེད། མི་སུ་ཡིན་ནའི་འདི་འདྲའི་ཨིན་ཊེ་ལི་ཇེན་ཊི་ན་མ་དགའ་མཁན་ད་ཕལ་ཆེར་དཀོན་པོ་ར། ཁོ་ཨིན་ཊེ་ལི་ཇེན་ཊི་འདྲ་བཞག་ན་དགའ་གི་མེད་རེད། ཕལ་ཆེར་དཀོན་པོ་ཡིན་ད། ལའང་། དེ་ན་ང་ཚོ་འདི་སྐོར་ལ་བཀའ་མོལ་ཞུ་དུས་ནས་སེམས་སུ་ད་ཧོ་མོ་སེག་ཤུ་ཨལ་ཞུ་ར། ད་ང་ཚོ་ཅེས་ཧ་མ་གོ་མཁན་ཅིག་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། ད་གོ་ཚོད་མཁན་ད་ཡོད་རེད་བ། མགོ་མ་ཚོས་མཁན་ཡང་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ཚོ་ལ་ཁྱེད་རང་གིས་གོ་བདེ་བོ་བྱས་བྱས་ཅིག་ངོ་སྤྲོད་བྱས་ན། རེད། ད་སྤྱིར་བཏང་གི་ཧོ་མོ་སེག་ཤུ་ཨ་ལི་ཊི་ལབ་ཡ་དེ་ང་ཚོའི་བོད་སྐད་ནང་ལ་འདི་ལབ་ཀྱི་འདུག་རིགས་མཐུན་དགའ་གྲོགས། སོ་སོ་རིགས་མཐུན་པ་ལ་དགའ་བོ་དང་གྲོགས་པོ་བྱས་དེ་ཚོ་ལ། ཨ་ནི་འདི་ཡང་ད་འདི་ནང་ལ་དབྱེ་བ་མང་པོ་ཅིག་ཡོད་རེད། ཁ་ཤས་གང་ཟག་ག་འདྲ་ཞིག་ལབ་ན། སོ་སོ་གི་རྟགས་མཚན་མཐུན་ཕྱོགས་ཅིག་ལ་དགའ་བོ་བྱེད་པ་དང་ཁོང་ཚོའི་འདོད་པ་དང་མི་ཚེ་སྐྱེལ་གི་ཨ་འདྲ་བསམ་བློ་བཏང་དུས་དེ་ཚོ་ལ་གེ་ལབ་བཞག་པ་དེ་ད་སྤྱིར་བཏང་གི་ཇེ་ནེ་རལ་ཊརམ་འདྲ་ཆགས་བསྡད་ཡོད་རེད། ཡང་གང་ཟག་ཁ་ཤས་ཅིག་ག་འདྲ་སེམས་དགོས་ལབ་ན། ཨོ་ང་བུ་མོ་ཡིན། བུ་མོ་གཟུགས་པོ་ན་ངའི་སེམས་པ་པུ་ར་བུ་ཡིན་ཟེར་མཁན་དེ་འདྲ་ཡོད་རེད། ཡང་མིན་ང་སྐྱེས་པ་ཕོ་ཡིན། ཡིན་ན་ཡང་སེམས་པ་ནང་ལོགས་བསམ་བློ་བཏང་སྟངས་བྱེད་སྟངས་པུ་ར་བུ་མོ་རེད། དེ་ཁོང་ཚོ་གིས་སོ་སོ་རང་ཉིད་ལ་དེ་འདོད་པ་མེད་པ་བྱས་ནི། ཁོ་རང་གོ་ནས་ཀྱི་ཨའི་ཌེན་ཊི་ཊི་ཞིག་ཡོད་ར། འདི་མཉམ་དུ་ལ་བེད་ཧར་མོ་ནི་བྱས་ཡོད། ད་ནི་གཟུགས་པོ་གཟུགས་དབྱིབས་བརྗེ་གི་ཡོད་ར། ཨ་ནི་པང་ཤ་བཟོ་ཡ་ར་ད་ག་རེ་ནས་ཚང་མ་འགྱུར་བ་བཏང་ཡ་ཐབས་ཤིག་འདུག་དེ་ཚོ་ལ་ཊེན་ཟི་ཤན་བྱེད་ཀྱི་ཡོད་ར། སི་ཊེ་ཊི་གཅིག་ནས་སི་ཊེ་ཊི་གཞན་པ་ལ། ཨིན་ཌི་བི་ཇུ་ཨལ་གཅིག་ནས་གཞན་པ་ལ་འགྲོ་ཡ་གི་ཊེན་ཟི་ཤན་བྱེད་དུས་ཁོང་ཚོ་ལ་ཊེན་སི་ལབ་ཀྱི་ཡོད་ར། སོ་ཕར་ཕྱོགས་དེ་ more sort of identity རེད། གེ་ is identity རེད། ཡིན་ནའི་ཁྱེད་རང་གིས་ཡང་ཊེན་ཟི་ཤན་བྱེད་ཀྱི་གལ་ཆེན་པོ་མཐོང་གི་ཡོད་མ་རེད། ག་རེ་ཡོད་པ་དང་ཀམ་ཕོར་ཊེ་བལ་བྱས་ཨ་ནི་ཨེག་སེབ་ཤན་དེ་གི་རེད། ཁྱེད་རང་དེ་འདྲ་སོ་སོ་ཚོར་སྣང་ལས་འགྲོ་དེ་གཉིས་པ་དེ་ཆགས་ཀྱི་ཡོད་ར། ཚོ་ང་ཚོ་ལ་ད་ང་འདྲ་བོ་བྱས་ན་ཡ། ང་འདྲ་བོ་བྱས་ན་ང་རང་མཚན་མཐུན་དགའ་གྲོགས་ཡིན་ལབ་ནས་དེ་འདྲ་ཞིག་གང་ཟག་ཅིག་མ་ཤེས་ཡང་། ཊེན་ཟི་ཤན་བྱེད་པ་དེ་ང་གལ་ཆེན་པོ་མཐོང་གི་མི་འདུག་ང་རང་ཕོ་ཡིན་པ་ཅིག་སྐྱེས་པ་ཕོ་ཅིག་ཡིན་པ་ཅིག་ང་རང་ཁས་ལེན་བྱས། ཨ་ནི་ཁྱོ་ག་ནང་བཞིན་ཅིག་མི་ཚེ་སྐྱེལ་ཡ་ཅིག་ཡོད་ར། འདི་ད་ལྟ་རང་ཡིན་གཅིག་མིན་གཅིག་ཡང་སོ་སོ་བུ་མོ་སུ་ཡིན་ན་འགྱུར་དགོས་དེ་འདྲ་གལ་ཆེན་པོ་རེད། དེ་གི་སོ་སོ་དེ་འདྲའི་གི་ག་ལབ་རེད། ངོ་སྤྲོད་བྱུང་སྟངས་བརྗོད་ར། དེ་དང་པོ་ག་དུས་རེད་དགོངས་ཀྱི་འདུག་ད་དེ་ཇར་ནི་འགྲོ་དེ་ཆུང་ཆུང་དུ་ཞེ་དྲག་ཞེ་དྲག་འགོ་ཚུགས་ཀྱི་མ་རེད། ང་ཚོ་ཕྲུ་གུ་ཆུང་ཆུང་ར་ད། འཛིན་གྲྭ་12་ཐོན་ལོ་18་19་ཟིན་འགྲོ་འདུག་ད་སྤྱིར་བཏང་གི་ང་ཚོ་ཀོ་ལེཇ་སླེབས་འདུག་ད་ལི་ར་ཐོར་ལུས་འདུག་ནི། བུ་དེ་ཚོ་ནི་བུ་མོ་འདི་སྙིང་རྗེ་མོ་འདུག་བུ་མོ་འདི་ཡིན་མདོག་ཁ་པོ་འདུག་ལ། ང་ནི་ཚང་མ་གཅིག་པ་རང་མཐོང་གི་འདུག་བུ་མོ་བུ་མོ་བུ་བུ་དབྱེ་བ་དེ་མ་ཚོར་རེ་བྱོས། མཐར་མགོ་མ་འདྲ་བྱས་ནས་བུ་མོ་འདི་སྙིང་རྗེ་ལ་ང་མོ་དགའ་བོ་དྲན་དེ་ཆེར་སླེབས་མ་མྱོང་། ང་རང་བསམ་པ་ད་དེ་ག་ཡིན་ན་དེ་ད་དེ་ནོར་མལ་རེད་ལ་སོ་བསམ་བཏང་ཡ་བྱོས། ཨ་ནི་འདྲ་བྱེད་དུས་ཞུ་ཞུ་ག་ལེ་ག་ལེ་བྱེད་དུས་ཨོ་དེ་འདྲ་བྱེད་དུས་ཨ་ནི་ང་དངོས་གནས་ཨེ་ཕི་ནི་ཊི་བུ་མོ་ལ་ཕྱོགས་ལ་ཨ་ནི་མེད་པ་དེ་ཞུ་ནས་ཧ་གོ་ཡ་བྱོས། ཌིས་ཀ་བར་དེ་འདྲ་རེ་ཆགས། ཨ་ནི་ཕྱིས་སུ་རེད་དེ། ཆེན་པོ་ཆགས་རེད་དེ། ཀོ་ལེཇ་ཡིན་ན། ཀོ་ལེཇ་ལ་དུས་ཨ་ནི། ང་ཚོ་ཁ་ན་སྔོན་མ་གི་ཆུང་ཆུང་ག་དུས་བུ་ནང་གི་སྐད་ཆ་བཤད་སྟངས་ཁོ་རང་འགྱུར་བ་དང་ཧོར་མོན་ལས་བྱེད་ལོ་18་ནང་ཁོ་ཚོ་གི་ཤུལ་ལ་ཊོ་པིག་དཔེ་གསར་པ་སླེབས་དུས་བུ་མོ་ང་ལ་མང་པོ་སླེབས་དུས་ང་འདི་ཚོར་གི་མི་འདུག་དུས་འདི་འདི་ཌིས་ཀ་བར་ཆགས་རེད། ད་གིན་ཁྱེད་རང་གིས་དེ་འདྲས་གསུངས་ཡོད་པ་དེ་འདྲ་དཔེར་ན་བྱས་ན་ཁྱེད་རང་ཡིན་ན་དེ་འདྲ་ཕེ་མི་ལི་ནང་ལོགས་ལ་ད་བུ་མང་ང་ཡོད་གསུངས་ཡོད་པ། ནང་ལོགས་ལ་དེ་འདྲས་ཀྱི་ཐོག་ནས་ཡང་ཨི་ཝོ་ལུ་ཤན་འགྲོ་སྟངས་དང་ཅིག་ད་གིན་འགྲེལ་བཤད་ཤིག་སྐྱོན་ཡོད་པ། རེད། ད་འདི་དེ་འདྲས་རོགས་ཞེས་རེད་ཤག་ང་རང་ཡིན་ནའི་གི་སྔོན་མ། Why me? ང་ག་རེ་བྱས་ནས་ནི་ང་རང་ལ་ཨིན་ཀུ་ཟི་ཊིབ་སོ་སོ་དྲི་བ་བཀོད་ཡ་བྱེད་རོགས། འདི་ཡང་ངེད་ཀྱི་ཞིབ་འཇུག་བྱེད་དུས་ཏག་ཏག་ངེད་ཀྱི་ད་ལྟ་ ཌོག་ཊར་ད་ཁོ་རང་མཚན་དྲན་པ་བརྗེད་ཤག་ཡུ་TED Talk ནང་ལོགས་ལ་ཁོ་རང་གིས་དཔེ་འགྲེལ་བཤད་དཔེ་གཙང་མ་བསྐྱོན་འདུག་དེ་ཚོ་ག་རེ་གསུངས་འདུག་ལབ་ན་ཁོ་རང་གིས་སྤྱིར་བཏང་གི་སྐྱེས་པ་ཕོ་ཡིན་ཚར་བའི་རྗེས་ལ་30%ཅིག་རིགས་མཐུན་དགའ་སྤྲོད་བྱེད་ཡ་གི་དཔེ་ཅན་སེས་ཡོད་རེད། ཇེ་ནེ་ཊིག་ག་རེ་ན་འདི་སོ་སོ་གི་ཁྲག་རྩ་ནང་ཁོ་རང་ལ་ནང་འགྲིག་ཡིན་པ་དེ་ཁོ་རང་གིས་གསལ་པོ་ཤེས་ཀྱི་འདུག་འདི་དུས་ག་རེ་ཟེར་འདུག་ན་ཁོ་རང་གི་བུ་ཅིག་ཡོད་ས་རེད་པ། བུ་རྒན་ཤོས་དེ་ཁོ་རང་ཕྲུ་གུ་གསུམ་ཡོད་ས་རེད། ཨ་ནི་བུ་རྒན་ཤོས་དེ་ལོ་18ཆགས་པ་དང་ང་དེ་འདྲས་རིགས་མཐུན་དགའ་སྤྲོ་དེ་འདྲས་ཅིག་ཡིན་ལབ་དུས་ཁོ་རང་དང་པོ་ཉིད་བློ་ཕམ་བྱུང་ས་ག་ལབ་ན་ང་ཚོ་སྤྱི་ཚོགས་ཀྱི་འདི་ལོགས་ཀ་རེད་ལབ་བཟོས་བཞག་ཡོད་ར། ཁོ་རང་སྤྱིར་བཏང་གི་འདི་རེད་ཤག་སྨན་པ་ལ་ཡོད་ར། ཨེམ་ཆི་ལ་སྨན་པ་ལ་ད་སྙིང་གི་ཌོག་ཊར་ཁོ་རང་གང་ལྟར་ཀར་ཌི་ཡོ་ལོ་ཇིསི་ཊི། ཁོ་རང་གི་བསམ་བློ་ནང་དུ་ཁོ་རང་རི་ཛི་ནིང་ལ་དཔེ་དོ་སྣང་བྱེད་དང་ཁོ་རང་གིས་ཞིབ་འཇུག་བྱས་ཤག་དེ་དུས་ཟེར་དུས་ཁོས་ག་རེ་མཐོང་ཤག་ལབ་ན། སྤྱིར་བཏང་གི་འཇིག་རྟེན་ནང་ལོགས་ལ་སྲོག་ཆགས་ག་རེ་ཡིན་ན་སོ་སོའི་རྒྱུད་རྩ་གནས་ཐུབ་པའི་ལ་ཨ་ནི་སྤུ་གུ་བཟོ་ཡ་ཐབས་ཤེས་ཡོད་པ། ད་ཡིན་ནའི་གལ་སྲིད་སྤུ་གུ་མང་དྲགས་ན་འཇིག་རྟེན་གྱི་སུ་ཝིཆ་བྱེད་ཨ་མ་ཁོག་པ་ནས་ཡོད་སྤུ་གུ་དེ་ཚོ་གེ་བཟོ་ཡ་གི་ཨ་ནི་ཇིན་སི་དེ་ཊརན་ཨོན་བྱེད་ཀྱི་འདུག་བྱས་ཙང་ད་འདི་ང་ཚོ་མི་མང་པོ་ཅིག་ག་རེ་དྲན་གོ་ལ་རིགས་མཐུན་དགའ་སྤྲོ་འདི་ཅོའི་སི་རེད་ལབ་ནས་སོ་སོ་གི་རང་གི་གདམ་ག་བྱེད་ཀྱི་འདུག་འདི་མ་རེད། ཁྲག་རྩ་ཁོ་རང་ནང་ལ་ནང་འགྲིག་ཡོད་པ་དེ་ཁོ་རང་གིས་གསལ་པོ་ཤེས་ཀྱི་འདུག་འོ་དེ་འདྲ་བྱས་ཙང་ཁོ་རང་གིས་སྤུ་གུ་བུ་སྐྱེ་དུས་དམིགས་བསལ་བུ་འོ་མ་དེ་ཚོ་ནང་ནས་གཅིག་གེ་སྐྱེ་ཡ་གི་དཔེ་ཅན་སི་ཁ་ན་བུ་ཡང་མ་རེད་སྤུ་གུ་ཡང་རྒྱུ་མང་པོ་བཟོ་ཡ་གི་གོ་སྐབས་ཡོད་པ་འདི་བཀག་ཐབས་བྱེད་ཡ་ལ་འཇིག་རྟེན་གྱི་འདི་རེད་ཤག་ཁོ་རང་གི་ཐབས་ཤེས་ཤིག་འདི་ནང་ལོགས་ཁོ་རང་གི་ཡང་ཨིན་ཊེ་རེ་སི་ཊིང་ཕེཀ་ག་རེ་ལབ་ན་ངའི་བུ་རྒན་ཤོས་དེ་ག་རེ་བྱས་ཆགས་ནོ། འདིར་ཞིབ་ཞིབ་ཏུ་འདི་ཡང་འདི་ལ་ཁོའི་ཕེཀ་སྙིང་རྗེ་མོ་ཞིག་ལབ་ཡོད། ཁོ་རང་བུ་རྒན་ཤོས་དེ་ཨ་མའི་ཁོག་པ་ནས་འདུག་ཨ་ནི་ཁོ་རང་དཔེ་སེམས་སྡུག་བྱེད་དུས་སྐད་ཆ་དེ་ངུ་གྲོགས་བྱེད་འདུག་ཨ་མ་གི་མིད་པ་ལ་དེ་འདྲ་ཊིའུ་མར་འདྲ་བྱས་ཨ་ནི་ཁོ་རང་སྐྱེ་མེད་པ་སྲོག་ཏུ་ཐུག་ཤག་འདི་དུས་ཁོག་པ་ནས་འདུག་སྤུ་གུ་ཕོ་མོ་ཁྱད་པར་མེད་པ་བྱས་ཨ་མ་གི་རང་བཞིན་གྱི་ཀེ་མི་ཀལ་སིག་ནལ་བཏང་ནས་ཨ་འདྲ་བྱེད་ཀྱི་ཡོད་ཟེར་བ། ང་ད་བསྡད་ཐུབ་ས་མ་རེད། ཡིན་ནའི་ང་ནང་བཞིན་ང་གི་ས་ཆ་ཆེ་ངས་ཀྱི་ནང་བཞིན་ཁོག་པ་བསམ་གཞིག་བྱེད་ཐུབ་མཁན་ངའི་ནང་མི་ཟིན་མཁན་ངས་དེ་ངའི་མི་ཟིན་ཐུབ་མཁན། དེ་འདྲ་ཞིག་ལ་ནི་ཁོ་རང་གི་ཀེ་མི་ཀལ་རྟགས་ཅིག་བརྒྱབ་ཡོད་ཟེར། འདི་དུས་ཕྱི་ལ་སྤུ་གུ་དང་པོ་བུ་ཡིན་ན་གེ་ཆགས་ཀྱི་ཅན་སི་འདུག་དེ་འདྲ་རེད་རེད། གེ་འགྲོ་ལ་དུས་ད་ཕ་ཆོས་དགའ་བོ་བྱེད་ས་དེ་གེ་ཡིན་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ད་འདི་དཔེར་ན་ཆ་བཞག་ན་འདི་ཚང་མ་ལོགས་ཀ་རེད་ཤག་ད། ཁ་ཤས་ཡང་སོ་སོ་གེ་ཡིན་པ་གང་ཟག་ཞིག་ལ་མི་གཞན་པ་གེ་མེད་སྐྱོ་ལ་དགའ་མཁན་དེ་འདྲ་མཐོང་མྱོང་ཡོད་རེད་བ། ཡང་གེ་ཡིན་པ་ཞིག་ལ་ཕ་ཆོས་གེ་རེད་ཤག་ན་ཡང་དགའ་ཡ་དེ་འདྲ་གེ་ཡོད་མ་རེད་རེད་བ། སོ་སོ་དངོས་གནས་སེམས་པ་རང་རེད་ཤག་སེམས་པ་ནས་ཁ་ཅིག་ཐུགས་སྐྱིད་པོ་རེ་བྱུང་ཕྱིན་ན་ད་ཡང་དེ་ལ་ཕྱི་ལོགས་ཀྱི་ཁོ་ག་འདྲས་མཐོང་གི་འདུག་ག་འདྲས་སྤྱིར་བཏང་གི་ག་འདྲས་ཞིག་འདུག་མ་གཏོགས་བྱས་སོ་སེམས་པ་སྐྱིད་པོ་ཡོད་ར་ནང་ལོགས་ཀ་ནེག་ཤན་དེ་ཕིལ་བྱེད་འདུག་ཨ་ནི་ཁོང་ཚོ་འདུག་སེ་བྱས་མཉམ་དུ་བསྡད་ཀྱི་འདུག་མེད་བྱས་དེ་འདྲ་རེད་ཤག་རེད་ཤག་མང་པོ་ཅིག་ཁོང་ཚོ་སེག་ཤུ་ཨལ་རེད་ད། It's not sexual. ཁོ་རང་གི་ཁ་ཆུང་ནས་སར་ཝའི་ཝལ་ད་ཁོ་རང་ལ་མི་ཡག་ཤོས་ག་འདུག་དེ་ཚིག་ཡོད་ར་ཁོང་ཚོ་གི་མཉམ་དུ་ཧར་མོ་ནི་བསྡད་ལ། སོ་སོ་སུ་དང་ཐག་ཉེ་ཚོར་གྱི་ཡོད། རེད་འོ་དེ་འདྲ་རེད་ཤག་འཛོམས་སྐྱིད་ལགས་ཐོག་མ་ཨ་ཞང་། ཨ་ཞང་ཞུ་བ་ར། རེད་ཨ་ཞང་། ཨ་ཞང་ལགས། ཨ་ཞང་ལགས་ཀྱིས་ཚུར་ངོ་སྤྲོད་བྱེད་ཡོད་རེད་ག་འདྲ་རེད། ཨོ་རེད་རེད། གེ་ཡིན་པ་འདི་ང་ཚོ་སྤྱིར་བཏང་མི་གི་ད་དཔེར་ན་ཞུ་ན་ངེད་ཀྱི་ཧ་གོ་རེད། ཁྱེད་རང་གིས་ངོ་སྤྲོད་བྱས་ན་མ་གཞི་ཧ་མ་གོ་ཡ་འགྲོ་གི་རེད་ག་འདྲ་རེད། ཆུང་ཆུང་སྐབས་དུ་ད་ང་རང་འདི་གེ་ལབ་ཀོན་སེབ་ང་རང་ཡིན་ཞེ་དྲག་ཧ་གོ་མེད། ང་ཚོ་ནི་ཆུང་ཆུང་སྤུ་གུ་ར། ཨ་ནི་ང་རང་དང་པོ་ཧ་དུས་ང་ཚོ་ལོ་ང་ལོ་13རེད། ང་ཚོ་སྦེལ་ཇམ་ལ་རེད། དེ་དུས་སྐབས་དུ་ཨ་ཞང་གིས་ལབ་སོང་། ཨ་ཞང་གེ་རེད་ལབ་ནི་ཨི་མོ་ཤན་ཤུགས་ཆེན་པོ་ཞིག་ཕིལ་བྱས། ཡིན་ནའི་ང་རང་ཚང་མ་མགོ་ཚོས་མ་སོང་། ད་དུང་ཆུང་ཆུང་ར། ཨ་ནི་ཨ་ཞང་ཡིན་ནའི་ཁོ་རང་ངུ་བསྡད་ཤག་ཨ་ནི་ང་རང་ག་རེ་ཕིལ་བྱས་ཟེར་ན། Doesn't matter. ཁྱེད་རང་ངའི་ཨ་ཞང་རེད། ངའི་མི་ཚེ་གང་ས་ཨ་ཞང་འདི་རེད། ཁྱེད་རང་གེ་རེད་སི་ཊེ་རེད་འདི་ང་ཁྱད་པར་མེད་ལབ་ཡོད། ཨ་ནི་ང་ཚོ་ཧག་ཅི་ངུ་ཨི་མོ་ཤན་ཞུ་ཆ་སོང་། ཨ་ནི་དེ་བྱས་ནི་ད་ཕུལ་ཨེག་སེབ་ཊི་དེ་བྱས་ད་ང་ཚོ་ལིབ་ཏུ་འཇོག་མི་འདུག་ཅི་ག་ར་གེ་ལབ་ནི་ཀོན་སེབ་ཞེ་དྲག་ལིང་འདུག Of course, but now ང་རང་ཚོ་ང་ཆེན་པོ་ཆགས་བྱས་ང་མགོ་ཚོས་བྱས་ཨ་ནི། Actually, I'm happy. Yeah. He has always been there for me. So ཁོ་རང་ག་འདྲ་ཡོད་ཀྱི་འདི་ང་རང་དགའ་འོས། ཡ་སོ་སོ་གི་ཀ་རེཇ་ཅིག་སྟོན་དགོས་ར། ང་ཚོ་མང་པོ་ཅིག་སོ་སོ་ག་རེ་ཡིན་པ་དེ་ཁས་ལེན་མ་ཐུབ་ནས་སྤྱི་ཚོགས་ནང་ལ་མ་ཐོན་ཐུབ་མི་འདུག་དེ་འདྲ་དེ་དེ་དུས་ངུ་འདུག་གསུངས་པ་དེ་ཁ་ཅིག་ནི་ཅིག་དགའ་ནི་རེད། ཁ་ཅིག་ང་ཚོ་དགའ་ངུ་ཐུབ་མི་འདུག་ཁ་ཤས་ཡང་ག་ལབ་དགོས་རེད། སོ་སོ་གི་རྒྱུན་རིང་པོ་སབ་པྲེས་བྱས་ནས་མ་ནེམ་བཞག་རྒྱུ་ཅིག་ཅིག་ལ་བཤད་དུས་ཨ་ནི་ཡང་ཅིག་ངུ་ཤོར་གྱི་འདུག་འོ་དེ་ངའི་དེ་ཚོར་སྣང་ཤུགས་ཆེ་ཤོས་ག་རེ་ག་རེ་རེད་བསམ་འདུག་ངས་ང་རང་ལ་ག་རེ་ཚོར་སོང་ན་ཞེད་སྣང་དེ་ཡིན་ས་རེད། ཞེད་སྣང་ག་རེ་ལབ་ན་ང་ཚོའི་སྤྱི་ཚོགས་དེ་འདྲ་ཞིག་ན་དེ་དུས་སྤྱི་ཚོགས་དེ་ཡི་རིགས་མཐུན་དགའ་སྤྲོ་ལ་ནོར་འཁྱོག་རེད་ལབ་ནས་རྦད་ངོས་འཛིན་བྱེད་བསྡད་རེད་པ། ཨ་ནི་ང་རང་འཚར་ལོངས་ནས་ཆུང་ཆུང་ནས་ང་རང་སྤུ་གུ་ཏོག་ཙམ་ལོགས་ཀ་ཡོད། ངའི་ཨ་མ་ལགས་ཡིན་ལ་ཆུང་ཆུང་ནས་ཁོས་ཊི་ཝི་ཞེ་དྲག་ལྟ་གི་མ་རེད། དོན་དེ་སྤུ་གུ་གཞན་པ་ལྟད་མོ་ལྟ་ང་རང་སྐད་ཆ་བཤད་ལྡུམ་ར་འདུག་ད་ཨ་ནི་ཅིག་སེམས་ཅན་གཡོག་བསྡད་དེ་དགའ་བོ་བྱེད་ཡོད་སྤྱིར་བཏང་གི། ཨ་ནི་དེ་དུས་ནི་འཚར་ལོངས་བྱེད་དུས་ང་རང་ཏོག་ཙམ་ལོགས་ཀ་ཡོད། ད་ཡིན་ནའི་སློབ་གྲྭ་འགྲོ་དུས་འཛིན་གྲྭ་དང་པོ་གཉིས་པ་རེད་དོ། ཨ་ནི་ སྤུ་གུ་མང་པོ་མཉམ་དུ་འཛོམས་ན་མིག་ངན་ལྟ་ཡ་འགོ་ཚུགས་རོ། ཨ་ནི་ང་ལ་དེ་ཞུས་མྱོང་ཡོད། ད་ག་ལབ་ན་ཁོ་ཚོ་གི་ཁོ་ཚོ་ལ་དཔེ་རྩ་བ་འགོ་ཚུགས་ཡོད་མ་ག་རེ་ཡིན་པ་ཡིན་ནའི་སྤུ་གུ་ཏོག་ཙམ་ལོགས་ཀ་རེད། ཁོ་བུ་ཡིན་ན་ཏོག་ཙམ་བུ་མོ་འདྲ་ཞིག་བྱེད་ཀྱི་འདུག་ད་ཁོ་ར་ཏོག་ཙམ་མགོ་མ་ཚོས་ར། ཨ་ནི་མགོ་མ་ཚོས་དུས་ཌིལ་བྱེད་སྟངས་མ་ཤེས་བྱས། ཨ་ནི་ཞུས་མིག་ངན་ལྟ་བྱས་དེ་འགྲོ་སྟངས་རེད། ད་སྤྱིར་བཏང་ནི་སེམས་ཅན་སུ་དང་སུ་ཡིན་ན་རེད། ང་ཚོ་མི་གཅིག་པུ་མ་རེད་དོ། ཁྱི་ཞི་མི་ཡིན་ན་ཀྱེ་ཁོ་ཚོ་ངོ་མ་ཤེས་ན་ཕར་ལ་ཨར་གི་ཡོད་ར། ཁ་ལན་ཁོ་གིས་གནོད་ཀྱི་རེད་དྲན་ནི་གནོད་ཀྱི་རེད་མ་རེད་ཁོ་ཚོ་གཏན་འཁེལ་ཡ་ཡོད་མ་རེད། ད་ཞེད་སྣང་གི་ཌི་ཕེན་སི་ལ་ད་འདི་འདྲ་རུ་ཆགས་ཀྱི་འདུག་སྤྱི་ཚོགས་ནང་ཆེན་པོ་དེ་ཆགས་འདུག་མི་ཡིས་འདྲ་བཤད་མང་པོ་དེ་མིག་ངན་ལྟ་བྱེད་དེ་ར། ང་ནོར་རེད་བསམ་ནས་ང་རང་མགོ་ན་ཨོ་ང་ནོར་སྐྱོ་རེད་ལ་འདི་འདྲ་ཞིག་སླེབས་དེ་ར། ང་ལོགས་ཀ་དེ་དུས་སྒེར་རེད་ནི་ངས་ཧ་གོ་ཡོད་མ་རེད། ད་ང་ལོགས་ཀ་རེད་ཤག་ཚང་མས་ང་ལ་སྡུག་ཅག་བྱེད་ཀྱི་འདུག་འདི་འདྲ་ཞིག་སླེབས་དེ་འདུག་ནང་མི་ནི་གི་ཡིན་པ་ར། སྤྱིར་བཏང་གི་ནང་མི་ལ་གཉེན་ཚན་དང་སུ་ཁྱིམ་མཚེས་ནི་གི་རྩེད་མོ་རྩེ་རྩེ་མིང་འདོགས་རེ་ལྟ་ཡ་རོ་བྱས། ག་ལེ་ག་ལེ་པེ་སིབ་ལི་མགོ་ན་བླུགས་བཞག་ར། ང་ནོར་སྐྱོ་རེད་ནི་འདི་བཤད་མ་ཐུབ་ནི། ཁ་ནས་མ་དོན་མ་ཐུབ། ང་དེ་འདྲ་ཞིག་ཡིན་ས་རེད་ལ་ནི་གོ་སྐབས་ཁོ་རག་ཡ་མ་ར། ཐེངས་མ་གཅིག་རག་དུས་ཨི་མོ་ཤན་ཨེཊ་ཝན་ཚང་མ་དོན་ར། དེ་འདྲ་རོ་ཅི་རེད། དང་ཤོས་སུ་ལ་བཤད་པ་དྲན་གི་འདུག་ང་སྤྱིར་བཏང་གི་ངའི་ཆུང་ཆུང་ནས་རོགས་པ་གཅིག་གཉིས་ཧ་གོ་གི་ཡོད། གཅིག་གཉིས་གཅིག་གཉིས་ག་ལ་ན་ང་ལོགས་ཀ་འདུག་ལ་ཡིན་ཏེ་གཅིག་ང་འདི་རུ་བུ་གཞན་པ་དེ་ཚོ་བསམ་གྱི་རུ་ང་བསམ་གྱི་མི་འདུག་ལ་ར། ཡིན་ནའི་ད་རྒན་ལ་མིང་ཞིག་བཏགས་ཡོད་མ་རེད། ཁོ་ཚོས་ག་ལ་ཁ་ཤས་དེ་བྱུང་བ་རེད། ངའི་རོགས་པ་བུ་མོ་ཁ་ཤས་ཤིག་ཁྱེད་རང་འདི་ཡིན་པ་འདྲ་ལ་ད་ང་ལ་ཨའི་ཌི་ཡ་ཞིག་སྤྲད་ཤག་དེ་ནི་ངས་ཧ་གོ་གི་ཡོད་མ་རེད་བ། ཨ་ནི་ཡིན་ནའི་གསལ་བོ་གསལ་རྐྱང་རིང་ལ་ངའི་དང་ཤོས་ཉིད་ཀྱི་མོའི་ཨ་མ་ཨ་ཅག་རོ་ངའི་ད་ངའི་ཨ་ཅག་ཆུང་བ་ཞིག་རེད། ད་ལྟ་དེ་སུད་སི་ལ་ཡོད། ཁོ་རང་གཉིས་ཁ་བ་ནས་ང་འདྲེ་རེད་ཤག་ལབ་ལ་ངའི་དེ་དུས་ཨ་ཅག་ཡིན་ལ་ཨ་ཅག་ཆུང་བ་མི་ཚེ་གང་ཚང་ང་མོ་རང་རང་ལྟ་དེར་ངེས་ཀྱི། མོ་སློབ་གྲྭ་ཕྱིན་ང་ལ་སློབ་གྲྭ་ཡི་གེ་བསླབ་སྟངས་ཡིན་ན་རེད། སྒྲིག་གཞི་ཡིན་ན་རེད། མི་ལ་སྐད་བཤད་སྟངས་ག་རེ་ཡིན་ན་མོ་རང་གིས་ང་བཀའ་དྲིན་ཤེས་རེད། ང་ལ་ང་སྔོན་མ་ནས་ཁྱོད་ཆུང་ཆུང་ངས་ཧ་གོ་ཡོད་ལ་ཟེར་ཡོད། ཡིན་ཁྱེད་རང་དེ་རིང་ལབ་དེ་ལབ་རེད་ལ་ཟེར། ཡིན་ནའི་ཁྱེད་རང་ག་རེ་ཡིན་པ་དེ་ང་སྤུ་ཙམ་ཁྱད་པར་འགྲོ་མི་འདུག་ལ་ཟེར། ང་ཁྱེད་རང་སྔོན་མ་ཨ་ཅག་རེད། ད་དུང་ཡིན་ན་ཨ་ཅག་རེད་ལ་ཟེར། མ་འོངས་པ་ཨ་ཅག་དེ་ཡིན་ལ་ཟེར། དེ་འདྲ་ཞིག་ཆགས་ཤག་གཅིག་ནི་ད་འདིར་ད། སོ་སོ་ལ་གལ་སྲིད་སོ་སོའི་གི་ཕ་མ་སྤུན་ཀྱག་གི་ཁས་ལེན་མཁན་ཅིག་ཡོད་ན་སོ་སོའི་ག་ལེ་ག་ལེ་སོ་སོའི་ཅིག་སྤྱི་ཚོགས་ནང་མར་ཐོན་ཐུབ་ཡ་འགྲོ་དང་གཞན་པ་ད་ལྟ་ད་དུང་མནན་བསྡད་ཡོད་ཀྱི་ར། ང་ཚོ་རེད། ང་ཚོ་སྤྱི་ཚོགས་ནང་ལ་ད་དུང་མར་ཐོན་མ་ཐུབ་ནས་ཅིག་སོ་སོ་ག་རེ་ཡིན་པ་དེ་ངོ་སྤྲོད་བྱེད་མ་ཐུབ་མཁན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ཡོད་རེད། ངའི་རོགས་པ་མང་པོ་བོད་པ་མང་པོ་ཞིག་ངོ་ཤེས་ཡོད་ཁོང་ཚོ། ཨ་ནི་ཁོང་ཚོ་ད་ལྟ་འདྲ་ཅིག་ན་ང་འགོ་ཚུགས་འདུག་ཁོང་ཚོ་ད་རྒྱ་གར་བསྡད་ཡོད་རེད། ཨ་ནི་རྒྱ་གར་གྱི་བསམ་བློ་ང་ཚོ་ཕ་མ་བསམ་ཤེས་དེ་འདྲ་ཆེན་པོ་ཞིག་མ་རེད། ཨ་ནི་ཁོང་ཚོ་བྱེད་དགོས་ཀྱི་ཡོད་མ་རེད། ད་རྒན་གོག་ཆགས་ཚར་བ། ཡིན་ནའི་ད་སྤུན་ཀྱག་དེ་ཚོ་གི་བསམ་ཤེས་བྱེད་ཀྱི་མ་རེད་བསམ་བྱས་ལབ་མ་ཐུབ་མང་པོ་ལྷག་གི་ངོ་ཤེས་ཀྱི་ཡོད། དེ་འདྲ་ཅིག་ད་འདོད་ཡོད་རེད། ཡོད་རེད། ད་དེང་སང་ད་ཕྱིས་སུ་ང་ཚོའི་སྤྱི་ཚོགས་ཏིས་ཅིག་གུ་ཡངས་འགྲོ་བ་ལ་ཡང་མཐོང་རྒྱ་ཐོས་རྒྱ་ཆེར་འགྲོ་བ་ལ་མང་པོ་ཅིག་ད་དེ་འགོ་ཚུགས་ད་ད་དུང་མང་པོ་ཅིག་གི་སྙིང་རྗེ་ཁོང་ཚོའི་ཐུགས་ཁ་ལྟ་ཡོང་བ་རེད། ཁོང་ཚོ་མགོ་མ་ཚོས་ནས་ཡང་འདྲ་མི་འདྲ་ལབ་ཡ་རྒྱབ་ལོགས་ལ་ཡང་དེ་འདྲ་ཁྱེད་རང་གིས་གསུངས་དང་ཟི་ནི་མི་ངན་འགྲོ་བོད་བྱས་ནི་ཡང་ཅིག་ལྟ་སྟངས་ཏིས་ཅིག་མགོ་མ་ཚོས་ནས་དེ་འདྲའི་ལྟ་བའི་སྐབས་སུ་ཡང་ཁྱེད་རང་ལ་དམིགས་བསལ་ག་ལབ་རེད། ཚོར་སྣང་འགྲོ་དུས་ག་རེ་ཡོང་གི་འདུག་འཛོམས་སྐྱིད་ཁྱེད་རང་ཡིན་པ་ནི་མཚམས་མཚམས་ཡང་སོ་སོའི་གི་ཨ་ཞང་ལ་དེ་འདྲའི་ལབ་པ་ཡིན་འདྲ་གོ་སྲིད་རེད། ཡང་དེ་འདྲའི་ཨ་ཞང་གཅིག་པོ་མ་རེད། དེ་འདྲའི་གི་གནས་སྟངས་ཡིན་འདྲ་ཡོང་གི་འདུག་མཚམས་མཚམས་དེ་འདྲའི་སྐབས་སུ་ཡང་ཚོར་སྣང་ག་འདྲའི་འགྲོ་བྱུང་གི་འདུག Of course དགའ་ཡི་མི་འདུག་ཨེ་འདྲ་ལ་ན་སོ་སོ་ཨ་ཞང་རེད། ག་ལ་ན་ང་རང་ཆུང་ཆུང་སྐབས་དུ་ད་མོ་སི་ལི་ཨ་ཞང་གི་འདྲ་བོ་ང་ལ་ལབ་ད་འཛམ་གླིང་འགྲོ་སྟངས་འདྲ་བོ་དང་འོ་འདྲ་ཡོད་ར། སོ་ང་ལ་ད་ལྟ་བར་དུ་ནི་གེ་ལ་ནེ་གེ་ཊིབ་ཅེས་མེད། ག་ལ་ད་ལྟ་བར་དུ་འོ་འདི་ལབ་དགོས་ཡོད་མ་ར། སོ་ང་གར་གྱི་ཆུང་ནང་སོ་སོ་ནང་མི་ཡིན་ཙ་བ་ཅིག་ལ་སོ་སོ་དགའ་ས་ཡིན་ཙ་བ་ཅིག་ལ་མཚམས་མཚམས་ of course understand བྱེད་ཀྱི་མ་རེད། ཡིན་ནའི་བྱེད་དེ་གལ་ཆེན་པོ་རེད། ག་ལ་ཁྱེད་རང་ཚོ་ལ་ནང་མི་རེད། སོ་སོ་ནང་བརྩེ་བ་ཡོད་རེད། ནི་འོ་དེ་གལ་ཆེ་ཆེ་མཐོང་། སོ་སོ་ནང་མི་གིས་སོ་སོ་ལ་བསྟོད་ར་བཏང་སྐད་ཆ་བཤད་ཡིན་ཕྱིན་ན། མི་ལས་ཡར་རྒྱས་པ་ཞིག་འགྲོ་ཡ་མ་རེད། ང་རང་འགྲོ་བའི་ད་ལྟ་པེ་ཊན་བྱས་དེ། ང་རང་བསམ་ནས་བྱས་མ་རེད། ཨ་ཞང་གིས་ང་ལ་ལབ་སོང་། གིས་ཁྱེད་རང་ང་འདྲས་མཐོང་གི་འདུག་ད་ཁྱེད་རང་ཡིན་ད་ང་ལ་ག་རེ་ང་རང་གི་རི་སི་པེག་སྤྲད་ས་ང་རང་གི་བསམ་བློ་ཡོད་བཏང་ས་ཅིག་ང་ལ་ཨེ་འདྲས་བསམ་བློ་བཏང་དུས་བསམ་པ། ཡིན་གྱི་རེད་ད་དྲན་གྱི་འདུག་ད། གཞན་པ་ནམ་རྒྱུན་ཡོང་གི་མ་རེད་ཡོང་གི་མ་རེད། ཁྱེད་རང་ཡག་པོ་ཆགས་ཤག་ཁྱེད་རང་སྐམ་དྲགས་ཤག་ང་ལ་མང་པོ་ལབ་རེད། ཁྱེད་རང་སྐམ་དྲགས་ཤག་འདི་མི་འདུག་འདི་མི་འདུག་ཨ་ཞང་ཁྱད་པར་ཡོད་མ་རེད། ཁྱོད་རང་དགའ་ཡ་འདི་བྱིས། ཨ་ནི་ང་ཚོ་ལྟ་ཆོག་གི་རེད། རི་ཛལ་ཊི་དེ་ཡག་པོ་ཡོང་གི་རེད་བསམ་ཚེ་ཡག་པོ་ཡོང་གི་མ་རེད། དེ་ལྟ་ཆོག་གི་རེད། འོན་ཏེ་གལ་ཆེ་ཤོས་ག་རེ་ཟེར་ན་སོ་སོ་ནང་མི་ཡིན་ཙ་བ་ཞིག་ལ་སོ་སོ་དགའ་ས་ཡིན་ཙ་བ་ཞིག་ལ་ཨེག་སེབ་བྱས་ཏེ། even though ཁྱོད་རང་གིས་ཨན་ཌར་སི་ཊེན་ཌི་བྱེད་ཀྱི་མེད་ན་ཨེག་སེབ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་ན་ང་ཚོ་མང་པོ་ཞིག་རྒྱབ་སྐྱོར་ནས་འགོ་ཚུགས་ཡོད་རེད་བ། གཉིད་ལམ་ལ་མི་སུ་དང་སུ་ནས་གཉིད་ལམ་བཏང་ཐུབ་རེད་བ། གཉིད་ལམ་འདི་ལ་གོམ་པ་རྒྱག་ཡ་དེ་དཔེ་ཁག་པོ་ཡོད་རེད། འདི་ལ་རྒྱབ་སྐྱོར་བྱས་ན་ལམ་ཁ་དཔེ་ཐག་རིང་པོ་རུ་འདུག་ཨ་འགྲོ་དེ་འདྲ་རེད་ཆགས་ཡོད། ད་གིན་ཕལ་ཆེར་ངས་ཁྱུག་ཙམ་ང་ཚོ་ད་གིན་སྔོན་ལ་བཀའ་མོལ་བྱུང་ས། དེ་རིང་ངས་ཕལ་ཆེར་གོ་ཡ་ནོར་མེད་པ་ཡིན་ན་ཁྱེད་རང་གིས་དམིགས་བསལ་གྱི་གེ་དེ་ཚོ་ལ་ ནུས་པ་ཁ་ཁ་ཞིག་འདུག་ད་བུ་ཡིན་དཔེར་ན་བུ་ལས་ལྷག་ག་འགྲོ་ཅིག་དཔེར་ན་ཤི་ན་བུ་མང་པོ་ཅིག་གིས་ཅིག་ཉི་མ་ལྟ་སྟངས་བརྗོད་ར་ཅིག་rough and tough ཅིག་དགོས་རེད་ལབ་ཡ་འགྲོ་དང་ཉི་མ་ཉི་མ་གི་བསམ་བློ་བཏང་སྟངས་བརྗོད་ར། ཁྱེད་རང་གི་དེ་འདྲ་དེ་དམིགས་བསལ་གྱི་ཅིག་གཞན་པ་ལ་བྱམས་བརྩེ་འགྲོ་ལས་འགྲོ་དང་བུ་མོ་ལ་ཐག་ཉེ་ལས་ཕ་ཆོས་དེ་understand མང་ང་བྱེད་ཐུབ་ཡ་དེ་འདྲ་འགྲོ་བྱུང་གི་འདུག་ད་གི་ཡོབས་ཅིག་གསུངས་ས། སྤྱིར་བཏང་གི་གེ་ཡིན་པ་ཙམ་ཁོ་རང་གི་འདི་རེད་ཤག་ང་ཚོ་ལ་evolution གི་blessing ཅིག་ག་རེ་འདུག་ལབ་ན། གཞན་པ་ལ་བསམ་ཤེས་བྱེད་ཐུབ་པའི་ནུས་པ་ཆེན་པོ་ཞིག་དམིགས་བསལ་གྱི་སྐྱེ་དམན་ཐོག་ལ། སྐྱེ་དམན་དེ་མོ་ཕོག་གི་རེད། མོ་ལ་དེ་འདྲ་བྱས་ན་མོ་ལ་སེམས་ཕམ་ཡོང་གི་རེད། ང་ཚོའི་བསམ་བློ་ཏོག་ཙམ་ཞིག་རྒྱ་ནི་ང་རང་ཉམས་མྱོང་ལ་རེད། ང་རང་གཅིག་པུ་ཉམས་མྱོང་བཤད་མེད། ང་རང་འདི་འདྲ་བའི་མི་མང་པོ་ཞིག་མཐོང་དུས་ཁོ་ཚོ་བསམ་བློ་བཏང་གཅིག་པ་རེད་ཤག་བུ་མོ་ལ་ཅིག་བསམ་ཤེས་ཆེ་རེད་ཤག་རང་བཞིན་གྱིས་བྱས་ཙང་བུ་མོ་ལ་དཔེ་འདི་ཅིག་མི་མང་པོ་ཁ་དྲོ་ཁོ་བུ་མོ་བྱེད་མཁན་གྲུབ་པའི་ས་བུ་མོ་ཡིན་འགྲོ་ཨེ་འདྲ་མ་རེད། རྩ་བ་ཉིད་ནས་བུ་མོ་གི་དཀའ་ངལ་མཐོང་གི་ཡོད་རེད་ཁོང་ཚོ་གིས། ང་རང་སྐྱེ་བ་ཕོ་ཞིག་མ་རེད། བུ་མོའི་དཀའ་ངལ་མཐོང་ཁོང་ཚོ་འགོ་ཚུགས་ཡ་ལ་སྙིང་རྗེ་བྱེད་བརྩེ་དུང་བྱེད་བསྡད་ཀྱི་ཡོད་རེད་སྙམ་དུ། ཁོང་ཚོ་གཞན་པ་ཅིག་དཔེ་ལོག་པ་བྱེད་ཀྱི་འདུག་སྐད་ཆ་ནོར་སྐྱོར་བྱེད་ཀྱི་འདུག་ཁོང་ཚོ་གིས། དེ་དེ་འདྲ་ཞིག་ཆགས་ཀྱི་འདུག་ཨ་ནི། སྤྱིར་བཏང་གི་འདི་འདུག་གེ་ཡིན་པ་ཙམ་ཁོ་རང་talent social skills ཞུ་འདུག་མི་ལ་སྐད་ཆ་བཤད་ཡིན་ན་རེད། situation ཁག་པོ་ཞིག་ན་དཔེ་མེན་བྱེད་ཡ་ཡིན་ན་རེད། ལག་ཤེས་འགྲོ་ཞིག་མེད་ན་མགྱོགས་པ་ཤེས་ཀྱི་འདུག་ག་རེ་ཡིན་ན་ཁ་ལག་བཟོས་ནས་ཀྱི་ཐེངས་མ་གཅིག་ལྟར་སླེབས་འགྲོ་ངེས་འགྲོ་ཞིག་དུག་ལོག་བཙེམ་མེད་ཤིང་ནས་ཨ་བོ་རྒྱལ་ནས་ཚོ་ཁང་པ་བཟོས་ཚོ་ཚང་མ་ང་ཚོའི་འགྲོ་བསམ་བློ་བཏང་ན་ཨོ་འདི་འདྲ་འདི་འདྲ་ཞིག་རེད་ཤག་བཏང་ར་རིག་པ་བཏང་ན་སླེབས་ངེས་རེད་ཤག་འདུག་འདི་ག་འདྲས་ཡིན་ངས་ཧ་གོ་མེད། ཚང་མ་རེད་ལབ་ན་ངས་ལབ་ཐུབ་མེད། ངེད་ཀྱི་མཐོང་རྒྱ་10ཐོག་ནས་བརྒྱད་དེ་འདྲས་རེད་ཤག་འདུག་ཉིད་ཅག་གི་skill དེ་ཡོད་དེ། ཚང་མ་སླེབས་དེ་ཡོད་རེད་ཤག་འདུག་དེ་འདྲས་ད་ཡིན་གྱི་རེད་བ། evolution ང་ཚོ་ལ་fair མ་བྱེད་འདུག་སྤུ་གུ་སྐྱེས་མི་འདུག་ཨ་ནི་ག་ཚོད་བསྡད་པ་དེ་ལ་ལག་ཤེས་ཞུ་སྤྲད་བྱས་ཤག་དེ་འདྲས་རེད་ཤག་ས་རེད་ངས་འདུག་ས་འདུག་ཉི་མ་ང་ཚོའི་སློབ་གྲྭ་ལ་དེ་ཁོ་ང་ཚོའི་གི་སློབ་གྲྭ་ལ་ང་ཚོའི་གི་ངོ་ཤེས་པ་བྱོས། ཁོ་རང་གི་ལག་པ་དེ་ག་འདྲས་བྱས་ན་དུབ་འདུག་ལག་པ་དེ་དུབ་ཡོད་དུས་མང་པོ་ཅིག་གིས་ལག་པ་དུབ་རྒྱུ་དེ་མཐོང་གི་ཡོད་ར། ཡིན་ནའི་ཁོ་ལ་talent ག་རེ་ལག་པ་འདི་དེ་འདྲའི་ཤུགས་ཆེན་པོ་རེད། ལག་པ་གཅིག་ཡོད་རྒྱུ་བྱོས་ར་དེ་འདྲའི་ཤུགས་ཆེན་པོ་རེད། ལྕགས་རྡོ་ག་དུས་ནས་ཨང་ཀི་དང་པོ་ལེན་གི་ར། འདི་ལ་གཅིག་མེད་ནས་ལ་གཅིག་ལ་དམིགས་བསལ་ནུས་པ་ཞིག་སྤྲད་ད་ཁོ་ལ། འདི་ལ་དུས་ད་མི་ཚང་མ་གིས་ཁོ་ལ་འདི་ཡོད་མ་རེད་གཅིག་པ་མ་གཞི་དེ་འདྲ་དོ་སྣང་ཡང་བྱེད་མི་འདུག་འདི་ཤུགས་ཡོད་རྒྱུ་ཅིག་ནུས་པ་ཡོད་རྒྱུ་བྱོས་ར། ཡིག་གཟུགས་འདི་འདྲ་ཡག་པོ་ར། འདི་ཅིག་ད་ལྟ་ཅིག་སྤྲད་སྟངས་བྱོས་ར། དེ་ནི་དཀོན་མཆོག་གིས་སྤྲད་རེད་ད་ཧ་གོ་མ་སོང་ད་ང་ཚོ་ཅིག་ང་ཚོ་ནང་པ་ཅི་ད་དཀོན་མཆོག་ལ་འདི་God ལ་འདི་ཡོད་རེད་ལ་ཡོད་མ་ར། རེད། ཨ་ནི་དེ་ལྟར་དེ་འདྲའི་སྒང་ལ་སྐད་ཆ་སླེབས་ནས་མང་ཆེ་ཁོ་ཚོ་འགོ་བཙུགས་མཁན་དེ་ཚོས་ཀྱི་དཀོན་མཆོག་གི་འདི་ལོག་པ་བྱེད་དགོས་རེད་ལ་རོ་དང་འདི་སྐད་ཆ་ནི་སླེབས་ད། རེད། ད་དེ་འདྲའི་སྒང་ལ་ད་ང་ཞུ་ཞུ་ཤིང་མེད་ར། ཡང་དེ་སོ་སོ་རང་གི་གདེང་གི་ཤུགས་ཡིན་པ་ར་དེ་བྱས་ཙང་། རེད་རེད་རེད། ཅིག་ད་སོ་སོ་ག་རེ་ཡོད་ཟེར་ནས་འདི་ལ་མང་ང་སླེབས་ད་ཤུགས་འདི་ལས་འགྲོ་ཅིག་ད་ངས་ཁྱེད་རང་ཉི་མ་འཛོམས་སྐྱིད་ལགས་ཀྱིས་དེ་ན་བཟའ་འདི་ཚོ་བཟོས་ནས་ཁྱེད་རང་གིས་design གནང་རེད་ཅེས་ལབ་ད། རེད་རེད། སྤྱིར་བཏང་དུག་ལོག་འདི་ཚོ་ཚང་མ་dress ཚང་མ། སྤྱིར་བཏང་གི་ད་འདི་སྒྲུང་སྙན་པོ་རེད་ཤག་ང་སྤྱིར་བཏང་གི་སྔོན་མ་ཆུང་ཆུང་སྐབས་དུ་fashion ཕྱུ་པ་དེ་འདྲ་བཙོང་གི་ཡོད་རེད་བ། དེ་འདྲ་བཙོང་དུས་ད་ངས་དོ་སྣང་བྱས་ཡོད་མ་རེད། ངས་བུ་མོ་ཆུང་ཆུང་རེད་ད་དེ་སྤུ་གུ་ཆུང་ཆུང་རེད་བ། ངས་དུག་ལོག་བཙོང་ང་fashion show མང་པོ་བྱེད་ཡོད། ད་ཡིན་ནའི་མོ་སྤུ་གུ་ཆུང་ཆུང་འདི་མཐོང་གི་ཡོད་ས་རེད་བ། ངས་ཀྱི་fashion show བྱེད་རྒྱུ་ད་བུ་མོ་ལ་དུག་ལོག་གཡོག་རྒྱུ་ཨ་ནི་རས་ཆ་བ་ལ་རྒྱུག་རྒྱུ་ཕར་ཕྱིན་རྒྱག་མཁན་བ་ལ་རྒྱུག་རྒྱུ་ད་མོ་མཐོང་བསྡད་ཡོད་ར་དེ་ཚོ་ཚང་མ། ང་དེ་ནས་ཡུ་རོབ་སླེབས་བྱས་བྱས་མཐོང་ད་མོ་ལོ་15ཁ་ལྟ་ཚར། ང་དེ་ཡུ་སུ་སི་ལ་དེ་དུས་ཉི་མ་ཞིག་ཨ་ཞང་ལ་ཟེར་མོ་གི་ང་top model Belgium ལ་enroll བྱས་ཡིན་ཟེར་ངས་ད། ཨ་མིན་པ་ག་འདྲས་ཏོ་ལ་བ། ང་ད་ནི་Google མཐོང་དུས་མཐོང་སོང་ཟེར་ང་གླུ་ཡིན་ང་ཚུད་ཚར་སོང་ཟེར། ཡིན་གྱི་མ་ཁྱོད་ཁོ་མ་རྒྱ་ཆེན་གྱི་བས་ལན་པ་ངས་མོ་ལོ་15རོ་དེ་དུས། མོ་ལ་དེ་དུས་clip ཅིག་བསྐུར་སོང་ང་ལ། ང་ཧང་ཐོར་ཟེར་དུས་ལོ་15ལབ་ཡོད་མ་རེད། མོ་ལ་སུ་གང་སྟོན་ཡོད་མ་རེད། ད་ཧང་གོ་ཅིག་ཏོག་ཙོ་ཞིག་གྱོན་བསྐྱར་ལོག་ངན་པ་དཔེ་འགྲོ་ཟེར་དུས། ངས་བསམ་སོང་། སོ་སོའི་ནང་དུ་ངས་བཅད་མཐོང་ཡོད་མ་རེད། མོ་དེ་འདྲ་བྱེད་འདོད་ཡོད་ཡ་ངས་བཅད་མ་སོང་། ཆུང་ཆུང་ནས་མོ་ཞེ་དྲག་སྐད་ཆ་ཤེས་ཀྱི་མ་རེད་སྤྱིར་བཏང་གི། མོ་བསྐྱར་ལོག་བྱས། ངས་དེ་ནས་training བྱེད་འགོ་བཙུགས་ར། དུག་ལོག་སོ་སོ་ཤེས་ཀྱི་ཡོད་ར། དེ་ནས་དུག་ལོག་མོ་ལ་བཟོ་ཡ་འགོ་བཙུགས། དེ་ནས་ནི་modeling ནས་fashion ན་འགྲོ། fashion ན་དུག་ལོག་དཔེ་གལ་ཆེན་པོ་རེད་བ། ཉོས་ན་ཨར་ཏིང་མར་སུའིས་འགྲོ་བྱས་ན་gown ཅིག་སྒོར་མོ་1000རེད། 1000དུག་ལོག་གཅིག་ལ་1000སྤྲད་ན་ཞུ་ཤོར་ས་རེད་བ། དེ་ག་ཟིག་ཡོང་སྒོ་འཁོར་བ། དུག་ལོག་གཅིག་ཡིན་མར་དུག་ལོག་30 40ང་སྐད་ཤེས་ཡོད་ར། ངས་བསམ་སོང་། རས་ཆ་ཉོས། རྒྱ་གར་ནས་བཏོན་ན་རེད། དེ་ནས་སུད་སི་ལ་གོང་བཅག་རྒྱུ་ཡོད་ན་བཏོན། དུག་ལོག་བཙེམ། དེ་ནས་ཚང་མ་བཟོས་རེད་དུག་ལོག་ཁྱེད་རང་དེ་འདྲའི་དབྱིངས་ལས་འགྲོ་དེ་ག་འདྲས་དེ་བྱུང་། དང་པོ་ཤེས་ཡོང་མ་རག་མ་སུ་སུ་སུ། ཆུང་ཆུང་སྐབས་ལ་ཉུང་ང་དྲན་པ་འདུག་ཆུང་ཆུང་སྐབས་དུ་ཨ་ཞང་གིས་ལབ་ཀྱི་རེད། འཛོམས་སྐྱིད་གཟུགས་པོ་ཡག་པོ་འདུག་གཟུགས་པོ་ཡག་པོ་འདུག་ང་ནི་ག་རང་ཡང་འདི་མཐོང་གི་མི་འདུག་འདི་ཡོད་ར། ཨ་ནི་ད་ལྟ་བར་དུ་fashion ཨ་ནི་ཞིག་ཁེ་ཁུ་ཚུ་ཡོད་མ་རེད། ཡང་ཨ་ཞང་གིས་fashion སྐོར་དཔེ་མང་པོ་སྐད་ཤེས། ཆུང་ཆུང་ནས་ཡང་pageant སྐོར་མང་པོ་སྐད་ཤེས་ཀྱི་རེད། modeling སྐོར་མང་པོ་སྐད་ཤེས་ཙམ་པ་ཨ་ནི་སོ་སོ་ཡིན་ནས་དྲན་གྱི་འདུག་ད་of course ང་རང་ཨ་ཞང་ནི་knowledge ཞུ་རེད་ནི། ཏིས་ཅིག་ཀུ་རི་ཡོ་སི་ཊི་གི་སྐད་ཆ་དྲིས་རྒྱུ་རེད། ཡོད་ར། ཨ་ནི་ཨ་ཞང་གིས་ལབ་སོང་། ཡ་ལབ་སོང་། གི་ཁྱོད་རང་པོ་སི་ཅིག་དམ་ཉེ་ང་དྲན་པོ་འདུག་ད་འདི་དེ་དུས་སྐབས་ཨ་ཞང་སུད་སི་འགྲོ་གི་རེད། ང་སྦེལ་ཇམ་ཡོད་རེད། ཨ་ཞང་གིས་ལབ་སོང་། འཛོམས་སྐྱིད་ཁྱོད་རང་པོ་སི་ཅིག་པར་རྒྱག་སྟོན་ད་ས། དེ་དུས་སྐབས་ཨ་ཅག་ང་རང་ཨ་ཅག་གིས་པར་རྒྱག་རེད། ང་རང་པོ་སི་ཅིག་ཕྱིར་ད་ང་རང་དྲི་བ་འདི་ཡ་པོ་སི་ཅིག་ཕྱིར་ཡ། ཨ་ཞང་ལབ་སོང་། ཨ་འཛོམས་སྐྱིད་ཁྱོད་རང་ཨེ་འདྲ་བྲིས་ནི་ཡོད་ཡག་པོ་རེད། ནི་ཁྱོད་རང་འདི་ལ་ནི་ཨ་ཞང་གིས་ལབ་ཅིག་ཚོད་ལ་ང་ཚོ་ཨིན་པུཊ་སྤྲད་ཨའུཊ་པུཊ་སྤྲད་ནི་སྐད་ཆ་མང་པོ་བཤད། ལ་ནི་ང་ཚོ་ཨེན་རོལ་བྱེད། མིས་Top Model of the Belgium འགྲོ་བྱས། ཨ་ནི་ Top Model ཁྱོད་རང་ཞུས་ཚར། ད་དེ་དུས་ང་ཚོ་གི་པེ་ཇན་ལ་ངས་ཞུས་ད། པེ་ཇན་ནོ་པེ་ཇན་ལ་ཨ་ཞང་ཞུས་རེད་རེད། ཁ་ནི་ང་དང་པོ་པེ་ཇན་ལ་ང་འདི་ཡོད་མ་རེད། ཁ་ནི་ང་རང་ཡིན་ནའི་ཞེད་སྣང་རེད། ཆུང་ཆུང་ར། ཆུང་ཆུང་སྐབས་དུ་ང་རང་ཡིན་ནའི་ཞེ་དྲག་ཀོན་ཕི་ཌེན་ཊི་མེད། ཨ་ནི་པེ་ཇན་ལ་ད་ཁྱེད་རང་ཨོལ་རའུན་ཌར་འགྲོ་དགོས་ར། སྐད་བཤད་ཐུབ་ཡོད་རྒྱུ། མཉམ་འགྲོ་ཐུབ་ཡོད་རྒྱུ། གོམ་པ་རྒྱག་ཐུབ་ཡོད་རྒྱུ། ཁྱེད་རང་སྒྲིག་འཛུགས་ཚང་མ་གཏོགས་ནི་མོ་ཌེ་ལིང་ཉིད་ཀྱི་ཁ་རོ་མཐོང་སོང་ན་ལས་ཀ་འགྲོ་མཐོང་སོང་། ལས་ཀ་འགྲོ་ཁ་ནས་ཁྱེད་ནི་ཁྱོད་འདི་དགོས་འདུག་གཟའ་སྤེན་པ་ལ་ཤོག་ཁྲག་ཁྲག་ལས་པར་རྒྱབ་ཚར་འདུག་བ། ཏོ་ཉིད་འདི་ཨི་ཟི་ཡར་མཐོང་རེད། ལོ་15་སྐབས་དུ་ཨ་ནི་འོང་འདི་ག་ལེ་ག་ལེ་ཨ་ཞང་གི་ཁ་ལ་སུ་འཛོམས་སྐྱིད་ཁྱེད་རང་ཉིད་འདི་པེ་ཇན་འདུག་ན་ཡག་ཡོང་ས་རེད་ས། ཁྱེད་རང་མང་པོ་ཤེས་ཀྱི་རེད་ས། ཨ་ནི་ང་རང་ཡ་ལེན་མ། དེ་ངས་ཁ་སང་ཉི་མ་དེ་འདྲ་ཨིན་སི་ཊ་གྷ་རམ་དེ་བས་མཐོང་ཡོད། དེ་འདྲ་ཤོཊ་རིལ་ཡིན་འདི་ད་སེམས་གོམ་པ་དེ་ཝོག་བྱེད་སྟངས་ལབ་ཀྱོག་འདྲ། ཡ་ཡ་རེད་རེད། དེ་ཚོ་ཁྱེད་ཨ་ཞང་གིས་ལབ་རེད། ཨ་ཞང་ལབ་ཚང་མ། ནི་འཇམ་དཔལ་ལགས་ཁྱེད་རང་དེ་འདྲའི་གི་དེ་ཚོ་སོ་སོ་སྦྱང་ཀྱོག་རེད་ག་འདྲ་རེད། རེད་རེད། སྔོན་མ་ད་དམིགས་བསལ་དོ་སྣང་། ན་ཝོག་ལ་སྔོན་ལ་སྤྱིར་བཏང་དམིགས་བསལ་དོ་སྣང་མེད། ག་ལ་ན་ངེད་ཀྱི་སྔོན་མ་ད་གིན་གོང་ལ་ཞུ་བ་ནང་བཞིན་རེད། ཕེ་ཤན་ཤོ་བྱེད་དུས་ཚང་མར་ང་ཧ་ཡར་བྱེད་ན་ང་དཔེ་དངུལ་ཤོར་གྱི་རེད་བ། དེ་བུ་མོ་ཚོར་གོམ་པ་རྒྱག་སྟངས་བསླབ་དགོས་འདུག་ག་འདྲ་བྱས་ར་སོ་སོ་ཉི་མ་གཅིག་འགྲོ་གོམ་པ་རྒྱབ་དོན་ཧང་གོ་མཐོ་བོ་དེ་གྱོན་ར། ཁོང་ཚོ་དེ་འདྲའི་རྒྱུ་དང་དེ་འདྲའི་རྒྱུ་དང་ང་དུག་ལོག་ལ་དོ་སྣང་ཡོད་ར། ངས་དུག་ལོག་སྙིང་རྗེ་མོ་མཐོང་དགོས་ཀྱི་ར། ཁྱེད་རང་དེ་འདྲ་བྱེད་ད་ཨ་ནི་ཨེ་འདྲའི་ལོ་མང་པོ་བྱེད་དུས་ང་རང་བདེ་བོ་ཆགས་པ། འདི་ཅིག་མོར་འདུག་ཊེན་བྱས་ར་ཚང་མ་ཝར་ཅུ་ཨལ་བྱས་ད་ཕི་ཟི་ཀལ་པི་རེ་སེན་ཊི་མཉམ་བྱས་བྱས་ནོ་ཚང་མ་སྦྱང་རྒྱུ་ཚང་མ་ཉི་མ་ཝར་ཅུ་ཨལ་བྱས་ཕརསི་3་ཡར་སི་དེ། ཨོ། དེ་འདི་དུག་ལོག་བཟོས་ཅིག་ག་ར། ལགས་སོ། འདི་སྐོར་ལ་ཏོག་ཙམ་ཅིག་འདི་བྱས་ན་རེད་བ། ཡ། ང་ཆུང་ཆུང་སྐབས་སུ་དེ་འདྲ་དེ་ག་རེ་ནོར་སྐྱིད་རེད་བ། ཕུར་སྐྱིད་རེད། ཕུར་སྐྱིད་ཕུར་སྐྱིད། རེད་རེད། མིང་དེ་འཁྲུག་ཤག་ཕུར་སྐྱིད་དེ་འགོ་འཛུགས་སྟངས་རེད་དེ། ཡ། ཕུར་སྐྱིད་དེ་ད་དེ་འདྲ་རོ་ཅིག་རེད། ཆུང་ཆུང་ནས་སྤྱིར་བཏང་གི་ང་ཆུང་ཆུང་ནས་གུ་རི་ཡ་ལ་དུག་ལོག་བཟོས་ཙང་ང་ལག་པ་བདེ་བོ་ཡོད། ཤོག་གུ་བཟོས་ད་རེད་ལག་པ་བཙེམ་བྱེད་ཡོད། ང་ཚོ་ཆུང་ཆུང་ལ་བཟོས་ ཡོད། ཡོད་ཨོ་ཧོ། དེ་འདྲ་འགོ་ཚུགས་རེད། དེ་འདྲ་ཚུགས་དེ་ནས་ངེད་ཀྱི་ལེ་ཝེལ་གཅིག་སྒང་ཁར་འགྲོ་རེད། ངེད་ཀྱི་རས་དངོས་གནས་གཏུབ་པའི་འགོ་ཚུགས། ཆུང་ཆུང་རེད་ད་ང་། ཨ་ནི་རས་གཏུབ་བྱས་ད་ནང་བཀའ་བཀྱོན་བཏང་གི་རེད་བསམ་ལག་པས་ལག་བཙེམ་རྒྱབ་ཡང་པ་ལང་བ་ཡིན། འདི་འདི་ཡིན་ཁ་ལ་ནི་ངའི་གྲོང་པ་ཁྱིམ་མཚེས་སྤུ་གུ་ཅིག་ཁོ་ལ་གུ་རི་ཡ་ཡོད། དུག་ལོག་དེ་དགོང་དག་བཙེམ་ཁོ་ལ་སྤྲད་ག་འགྲོ་གི་ངས། ཁོ་ལ་གུ་རི་ཡ་དེ་ལ་གཡོ་ཡ་བྱེད་དོ། དེ་འདྲ་བྱས་པེ་ཤན་ལེགས་འདུག་བྱས་ནས། ཨ་ནི་འཛིན་གྲྭ་12་ལ་དུས་དངོས་གནས་དྲང་གནས་ང་ཚན་རིག་སྦྱངས་རེད། ཚན་རིག་སྦྱངས་རེད། ཡིན་ནའི་ངའི་དམིགས་ཡུལ་དངོས་གནས་ཕེ་ཤན་ཌི་ཛའི་ནར་རང་རེད། ཆུང་ཆུང་ནས། ཡིན་ནའི་ལམ་སྟོན་བྱེད་མཁན་ཡོད་མ་རེད། དང་ཤོས་ལམ་སྟོན་བྱེད་མཁན་ཡོད་མ་རེད། ཉེ་དུས་ནས་དཔལ་འབྱོར་ཡོད་མ་རེད། སློབ་སྦྱོང་འདི་ཚོ་བྱས་རེད། དེ་ཚོ་ཕེ་ཤན་ཚོ་རེ་གུ་ལར་ཀོ་ལེཇ་ལ་བེད་གོང་ཆེ་རེད། སུམ་རྩེག་གི་གོང་ཆེ་རེད། འདི་ཞུ་ལ་གསུམ་པ་དེ་ལ་ག་རེ་ལབ་ཀྱི་ལབ་ན་ཡ། ཌི་ཛའི་ནར་ཚང་མ་གེ་རེད། ཨེ་འདྲ་མིང་ངན་བཏགས་རེད་བསམ་ཞེས་ལབ་མ་ཐུབ། ཨ་ནི་ཨ་ནི་ཞིག་ལྷག་རྒྱུ་རེད། ད་ཡིན་ནའི་རི་ཡ་ལའིཛ་ག་བྱས་ང་ཆུང་པོ་ཆགས་རེད་བ། ངའི་བསམ་ལ་ཨོ་ད་ང་རང་ཅན་སི་ཅིག་ཡིན་ན་གོ་སྐབས་འགྲོ་ཞིག་དེ་ནས་ཕེ་ཤན་ཀོ་ལེཇ་ཚུད་རེད། ད་ཡིན་ནའི་ཕེ་ཤན་ཀོ་ལེཇ་དེ་དཔེ་གོང་ཆེན་པོ། ཟླ་བ་ལ་སྒོར་མོ་14000་ད་ལོ་མང་པོ་སྔོན་ལ་རེད། ད་དཔེ་གོང་ཆེན་པོ་རེད་བ། འདི་ལ་གི་ང་ཧ་སལ་ལོག་པ་རེད། ད་ཁོ་རང་ཉིན་གུང་སློབ་གྲྭ་འགྲོ་རེད། ཞོགས་ཀའི་ཆུ་ཚོད་10་པ་ནས་4་པ་འགྲོ་རེད། དེ་ནས་མར་ནང་འགྲོ་གཟུགས་པོ་བཀྲུས་རེད། ཆུ་ཚོད་9་པ་དེ་ནས་དགོང་དག་མཚན་མཚན་ཀོལ་ལས་ཀོལ་སེན་ཊར་ལས་ཀ་བྱེད་རེད། ཡང་མར་སླེབས་སོ་བཀྲུས་གདོང་པ་བཀྲུས་བྷི་རེག་ཕ་སི་ཟ་ཡ་སློབ་གྲྭ་འགྲོ། གཉིད་དཔེ་ཉུང་ཉུང་ག་ལས་ཀ་ཨེ་འདྲ་ཞིག་འཁོར་ཡ་ཕིས་སྤྲད་དགོས་ཀྱི་ཡོད་ར། ཨ་འདྲ་ཞིག་ད་ངའི་བསམ་ངེད་ཀྱི་དེ་ཚོ་ག་རེ་ལབ་ན་གཟུགས་པོ་ལ་ཡག་པོ་མི་འདུག་ང་ཡོང་ས་མ་རེད་དྲན་སོང་དེ་འདྲ་ཞིག་ད་ཡིན་ནའི་ཕེ་ཤན་ནང་ལོགས་ལ་བྱམས་བརྩེ་རྒྱག་དེ་གཙོ་བོ་རེད། བྱམས་བརྩེ་རྒྱག་ཤེས་ན་མཐའ་མ་དེ་ང་དུག་ལོག་བཟོ་དགོས་ཀྱི་ཡོད་ར། ང་ཕེ་ཤན་ཌི་ཛའིན་ཤུགས་ཀྱིས་འགྲིག་མ་རེད། བྱས་ཙང་ད་ཡིན་ག་དྲན་བྱམས་བརྩེ་རང་རྒྱག་ཡ་ཅང་ཡིན་ཟེར། ཨ་ནི་དགེ་རྒན་ལ་མཚམས་མཚམས་ཀོ་སི་ལ་མི་འདུག་ཝིག་ཨེན་ཌི་སྟོང་པ་རེད་བ། དགེ་ལགས་འདི་འབོད་སྐུལ་ཞུས་བྱམས་བརྩེ་རྒྱག་ན་ལབ་ད་ལབ་ད་གང་ལྟར་ལོ་གསུམ་ག་ཞིག་ངས་ལོ་གཅིག་ནང་བྱམས་བརྩེ་རྒྱག་ཡ་སྦྱངས་བྱས། ངས་ཁ་ཅིག་ཀོ་ལེཇ་དེ་ཕིས་ངས་ཨེ་ཕོར་ཌི་བྱེད་ཐུབ་ཀྱི་ཡོད་མ་རེད། མ་ཐོན། ང་དུས་ཕུར་སྐྱིད་འགོ་བཙུགས་པ་རེད། ཕུར་སྐྱིད་དེ་འགོ་བཙུགས་རྒྱུ་མཚན་རྒྱ་གར་རང་སྦེང་ལོར་རང་། དེ་ནས་ཕེ་ཤན་ཤོ་གཅིག་བྱས་ཕྱུ་པ་བཙོང་། དེ་དུས་ཕེ་སི་བུག་ཤུགས་དར་ཁྱབ་ཡོད་ར། ཕེ་སི་བུག་ནང་ལ་འབྲེལ་བ་གཅིག་བྱས་ཕེ་ཤན་ཤོ་བྱས། ཨ་ནི་དེ་དུས་ཊི་བེཊ་མོལ་སྦེང་ལོར་ཊི་བེཊ་མོལ་ཐེངས་མ་དང་པོ་ཨོ་པ་ནིང་བྱས་ཡོད། ཕེ་ཤན་ཤོ་བྱེད་རོགས་ཟེར་ལ་རེད། དེ་དུས་ངེད་ཀྱི་དུག་ལོག་ག་ཚོད་བཏོན་ར། དུག་ལོག་30 40་བཏོན་ཡོད་རེད། སྤུ་གུ་ཆུང་ཆུང་ར། ཨེ་སི་པི་རེ་ཤན་དང་ཌི་རིམ་ག་ཚོད། Thank God knows་2015 16་དེ་མ་ཡིན་གྱི་རེད། 15་ད་ཊི་བེཊ་མོལ་གང་ལྟར་ཨོ་པ་ནིང་གི་རེད། ཆུང་ཆུང་རེད་བྱས་ཉི་མ་གཉིས་གཉིས་མ་ཤོར་རྔམ་འདྲ་ཡོད་རོ། རེད། སོ་སོ་ལ་ལམ་སྟོན་བྱེད་མཁན་ཚང་མ་སོ་སོ་རྐང་པ་སྒང་བྱེད་དུས་ལ་སྤོབས་པ་འདི་དེ་ཡང་བེད་ལོག་པ་རེད། བསམ་བཏང་ན་བསམ་བཏང་ན་སྐྱེ་བ་གཉིས་ད་སྐྱེ་བ་ལོགས་ཀ་རེ་ཚོར་གྱི་འདུག་མཚམས་མཚམས། འདི་ཕུར་སྐྱིད་ག་ཚོད་ད་རེད། ཕུར་སྐྱིད་ངའི་ཨ་མ་མིང་ར། ཕུར་སྐྱིད་མཚོ། ཨ་ནི་ཕུར་སྐྱིད་ལབ་ཤག་ད་སོ་སོ་ཨ་མ་དགའ་བོ། པཱ་ལགས་མིང་བཞག་ན་ཁྱད་མཚར་ད་བུ་མོ་དུག་ལོག་ཁང་། ཨ་ནི་ཕུར་སྐྱིད་བཞག་རེད། དེང་སང་ཕྱིས་སུ་ད་ལྟ་ང་ཚོ་སྒོར་གཞས་དང་འདི་འདྲས་ཀྱི་ཕྱུ་པ་ལ་དམིགས་བསལ་དོ་སྣང་འགྲོ་ཤི་ལེ་ད། ད་དེ་དུས་ད་ཕྱུ་པ་ལ་ཕྱུ་པ་གོན་དགོས་རེད། ཡིན་ནའི་དེ་འདྲ་ནང་བཞིན་གྱི་ཌི་མཱནཌ་དང་འདི་ཚོ་ཞེ་དྲག་ཡོད་མ་ར། རེད། ཅིང་དཔེ་བརྗོད་ནས་དང་གང་ཅིའི་ཐོག་ནས། རེད། དེང་སང་ད་ཕྱུ་པ་ཞུ་དགོས་དང་མི་ལ། རེད། ད་འདི་མུ་མཐུད་ནས་བྱེད་ཀྱི་བསམ་བློ་འགྲོ་མི་འདུག་ད་ལྟ་ཕྱིས་སུ་འདི་སྒང་ལ་བསམ་བློ་བཏང་ནས་ད་ཟླ་བ་གཅིག་གཉིས་ཤིག་འགྲོ་ཡོད། ཕྱུ་པ་ཅུང་མ་རེད། ཡང་ང་སྤྱིར་བཏང་ང་རང་པྲོ་ཇེཀ་གཅིག་གཉིས་ལ་བསམ་བློ་བཏང་སྟེ་ད་ལྟ་ཕེ་ཤན་ཤོ་འདྲ་བོ་ཞིག་ད་ཡུ་རོབ་ནང་ལོགས་ལ་མི་མང་པོ་འདུག་དེང་སང་བོད་པ། ཨ་ནི་ཨེན་ཊར་ཊེན་མེན་ཊ་འདྲ་ཞིག་པྲོ་པར་ཨེན་ཊར་ཊེན་མེན་ཊ་པ་ལེཊ་ཕོམ་འདྲ་བོ་ཞིག་པྲོ་ཝའིཌ་བྱེད། སྤྱིར་བཏང་གི་ངའི་ག་ཅིག་ཨལ་ཊི་མེ་ཊི་གོལ་ག་ལབ་ན། ད་ལྟ་གཅིག་འཛོམས་སྐྱིད་མོ་རང་གི་ད་ལྟ་རེ་བ་རང་གཅིག་བྱེད་དེ་རེད། མོ་རང་རྒྱ་གར་ག་དུས་འགྲོ་ཡོད་ན། ལས་འགུལ་ཆུང་ཆུང་དེར་སྤེལ་གྱི་ཡོད་རེད། ད་ཚང་མ་སོ་སོའི་མོ་རང་འབོད་སྐུལ་བཏང་གི་ཡོད་རེད་བ། བྱས་ཙང་འདི་ལ་སཔོར་ཊི་བྱས་བྱས་མཉམ་དུ་ལ་at the same time ང་རང་པེ་ཤན་གྱི་ཡོད་རྒྱུ་དེ་འདྲས་could be pageant རེད་བ། could be fashion show ཨ་ནི་ག་འདྲ་རེད་ཀྱང་ཚོང་ཁང་འགྲོ་སྲིད་མེད་ན་ག་རེ་ཡིན་ན་ད་འདི་སྒང་ལ་བསམ་བློ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད། ཨ་ནི་ལས་ཀ་ཏོག་ཙམ་འགོ་བཙུགས་ཚར་ཚར་ཡིན། ལགས་སོ་ལགས་སོ། ཡང་ང་ཚོ་འཛོམས་སྐྱིད་ལགས་ཀྱི་སྐོར་ལ་ཁྱེད་རང་གི་ཇར་ནི་འདི་སྐོར་ལ་ཏོག་ཙམ་བྱུང་། སྔོན་མ་ང་ཚོ་གཅིག་བྱུང་ཡང་བྱུང་ར། ད་དེ་དུས་ང་ཚོ་ཡང་བྲེལ་བ་འགྲོ་བྱས། དེ་དུས་ཁྱེད་རང་ཡང་དེ་ལྟར་བྲེལ་བ་འགྲོ་བྱས། ང་ཚོ་ཨོན་ལའིན་ནང་མགྱོགས་པོ་མགྱོགས་པོ་བྱས་རེད། ཁྱུག་ཙམ། འདི་གི་ཁྱེད་རང་དེ་འདྲའི་ལ་ད་རྒྱུན་ནས་ཉམས་མྱོང་བསགས་སྟངས་རེད། དེ་ནས་ཡང་ཕྱིས་སུ་དེ་བྱས་རྗེས་ཡང་སོ་སོ་ཡང་ཉམས་མྱོང་གསར་པ་ནས་མང་པོ་བསགས་ཡོད་ར། དེ་འདྲའི་སྐོར་ལ་ང་ཚོ་ཏོག་ཙམ་ཅིག་བཀའ་མོལ་ཞུས་ན། ཁྱེད་རང་གིས་ཡང་དེ་ག་ལན་འདེབས་རྒྱབ་ཡ་ནས་དྲན་ར། ང་རང་རེད། ཉམས་མྱོང་བསགས་བྱས་པེ་ཤན་ནི་ང་རང་གང་ག་རེ་ཡག་ཤོས་ཤེས་ཀྱི་འདུག་ལབ་ན། ང་ཚོ་ག་རེ་གོ་སྐབས་གཉིས་པ་སྤྲད་དེ། མི་གཞན་པ་ལ་མེད་བྱས་སོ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 ་ལ་གོ་སྐབས་གཉིས་པ་སྤྲད་དེ། ཁ་ན་དང་པོ་ད་ང་པེ་ཇན་ཁ་ནས་ཙམ་ན་ཨ་ཞང་གིས་བྱེད་ལབ་ཟེར། ནི་ཨོ་ཁེ་ངས་ཀྱི་ཊ་རའི་བྱེད་དགོས་ལ། ཊ་རའི་བྱས། ང་ལོ་16་སྐབས་དུ་པེ་ཇན་དང་པོ་སི་ཊར་ཊི་བྱས་རེད། ལཱསི་མིས་གྷི་རེན་ཌི་བེལ་ཇམ་ཐོབ་པ་དེ་ལོ་20་ཐག་ཟིན་པ་དེ་ཏག་ཏག་ཆགས་ཡོད། སོ་རང་བསམ་བཏང་ན་ལོ་4་གི་ཅིག་པྲོ་སེ་སི་རེད། ཚང་མ་གིས་ག་རེ་བསམ་གྱི་རེད། མོ་མིས་གྷི་རེན་ཌི་ཆགས་སོང་མ་ང་ཚོ་འདི་རྒྱབ་ལོགས་ཀྱི་ལས་ཀ་བྱེད་ར། ང་རང་གཅིག་པུ་ཞིག་ལས་ཀ་མ་རེད། ངའི་ཨ་ཞང་ངའི་ནང་མི་གང་ཚང་གིས་ང་རོགས་པ་བྱེད་རེད། ཨ་ཞང་འདྲ་བོ་ཞིག་ན་དུག་ལོག་བཟོས་ནས་བསྡད། དགོང་དག་མང་པོ་དུག་ལོག་བཟོས་ནས་དགོང་དག་མཚམས་མཚམས་ཁོ་རང་ཚོ་གཉིད་ཆུ་ཚོད་3་4་ཡོད་ཀྱི་རེད། ང་དུག་ལོག་བཟོས་བཞིན་ཡོད་ར། ད་འདི་ཚང་མ་མཐོང་དུས་ཙམ་པ་ང་ག་རེ་བྱས་སོང་། མཚམས་མཚམས་རི་ཛལ་ཊི་པེ་ཇན་ལ་རི་ཛལ་ཊི་ལ་ང་ད་སུ་ཡིན་ནའི་ཐོབ་ཉེན་འགྲོ་ར། ང་རང་ཡིན་ནའི་ད་ང་ཐོབ་སོང་ན་ད་དགའ་བོ་ཡོང་ས་རེད་བསམ་གྱི་ར། ཡིན་ན་ཡང་མ་ཐོབ་སྐབས་དུ་ཨ་ཞང་ལ་ཡི་ཕོན་བཏང་གི། ཨ་ཞང་ང་ཡོང་མ་སོང་། ང་ཐོབ་མ་སོང་། ད་ཡིན་དུ་སླེབས་མ་སོང་། དང་པོ་དེ་ཆུང་ཆུང་ར། ལོ་16་17་རེད། ད་འོ་ཆུང་ཆུང་ར། ད་ཨན་ཌར་སི་ཊེན་ཌི་ཀོམ་པི་རི་ཧེན་ཌི་བྱེད་ཐུབ་ཀྱི་མ་ར། ཨ་ཞང་ལ་ཡི་སོང་གི། གལ་ཡོད་མ་རེད། ཁྱོད་རང་གི་སི་ཊེཇ་དེ་ག་འགྲོ་སོང་། ཁྱོད་རང་གི་འདི་བྱས་སོང་། ཁྱོད་རང་གི་སྐད་ཤུགས་ཆེན་པོ་བྱས་ནས་འཛོམས་སྐྱིད་བསྟན་འཛིན་ལ་ལབ་སོང་། ཁྱོད་རང་གི་བསྟན་འཛིན་ལབ་དེ་མིང་ལབ་སོང་། དེ་ག་རང་ཡིན་ན་འགྲིག་སོང་། ང་རང་བསམ་ཤག་སེམས་པ་ཁེངས་སོང་། སོ་སོ་དགའ་ཉེ་ཅིག་ཡོད་དེ་ལབ་དུས་ཙམ་པ་སེམས་ཁོ་ར་འགྲིག་ཤག་ཨ་ནི་འོ་འདི་ཁ་ཅིག་རེད། པེ་ཇན་འགོ་ནས་ཡང་བསྐྱར་བསྡུར་ཡང་བསྐྱར་བསྡུར། རི་ཛལ་ཊི་ཅིག་ཐོན་ཡོད་མ་རེད། བསྡུར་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 བྱས་ལཱསི་ལ་མིས་གྷི་རེན་ཌི་བེལ་ཇམ་ཐོབ། ད་འདི་རི་སེན་ཊི་ལི་ང་མིས་གྷི་ལེམ་ཝརལ་ཌི་2020་ཐོབ་པ་རྒྱ་གར་ལ། ང་ཚོ་འདི་བྱས་ར། རེད། ཨིན་ཊར་བིའུ་བྱས་གོ་བྱུང་ར། ཡ། དེ་གི་ཁྱེད་རང་གི་འདི་གསུངས་དང་འཛོམས་སྐྱིད། ནམ་རྒྱུན་ང་ཚོ་འདུག་སྐད་ཆ་བཤད་བྱེད་དུས་ཁུ་སིམ་འདི་རེད་ལས། སྡིངས་ཆ་ལ་མི་མང་པོ་མ་འདྲ་བྱེད་འདི་ཡང་ཕན་ཕེག་ཊི་རེད། མི་མང་པོ་ཞིག་ད་ལྟ་མོ་སྡིངས་ཆ་ཐོན་འདུག་ཅིག་སྐད་ཆ་འགྲོ་བཤད་དུག་ལོག་གྱོན་གོམ་པ་ཞིག་རྒྱག་དུས་མི་ཚང་མ་མོ་དཔེ་སྤྱིར་བཏང་གི་ཧམ་པ་དཔེ་ཆེན་པོ་ཡོད་རེད་དྲན་གྱི་ཡོད། ད་མོ་ད་ང་ཆུང་ཆུང་ནས་མཐོང་བསྡད་ར། ནང་ལ་ནི་ཁྱེད་དེབ་ཅིག་སུས་ཁོ་ཁྱོད་དེར་བསྡད་དེ་མཚམས་མཚམས་ཡོད་མེད་ཧ་གོ་མ་སོང་། ནང་མི་འདི་ཚོ་ནས་ཀྱི་ད་འཛོམས་སྐྱིད་སྡོད་རྒྱུ་འགྲོ་ཞིག་སྡོད་རང་ཚོ་ནི་རྩེད་མོ་རྩེ་ད་ནང་ལོགས་ལ་ཁ་ལེ་རོ་ཤེས། ཡིན་ན་ཡང་སྡིངས་ཆ་འགྲོ་དུས་མོ་རང་འདི་ང་ཡིན་ནི་ད་འདོད་ཡིན་ནི་སར་པ་རའི་ཛི་ཆགས་ཡོད། ད་ལྟ་འདུག་སེ་བསྡད་ཡོད་རེད། ད་ལྟ་སྡིངས་ཆ་ཤོ་ལོག་ཅིག་བཏང་བྱས་ཅིག་འགྲོ་དགོས་རེད། ཁྱེད་རང་འགྲོ་དགོས་རེད། མི་སྐོར་ཆུ་རིག་ཡིན་པས་ལོགས་ཀ་ཆགས་འདུག་དོ། ང་རང་ཧང་སང་ཡོད་ད་མཚམས་མཚམས་ད། ཨ་ནི་འདི་བྱེད་ཐུབ་པ་དེ་I think འདི་maybe ངས་འདི་སྔོན་མ་མཐོང་ཡོད་ས་རེད། བྱེད་ཐུབ་ཀྱི་ཡོད་ནུས་པ་དེ་ངས་མཐོང་གི་ཡོད་ས་རེད། བྱས་ཙང་ཨ་ནི་དེ་དུ་ཊེན་བྱེད་རོགས། སོ་མི་མང་པོ་ཞིག་ཧ་གོ་མ་རེད་ད། ཤུ་དེ་མོ་དངོས་གནས་ཁོང་ལ་མོ་ནི་དཔེ་ཉམ་ཆུང་ཆུང་འདུག་སྐད་ཆ་ཤིག་ཞེ་དྲག་ཤིག་མི་འདུག་ར། མི་གཉིས་རུ་ཞེ་ད་བསམ་བློ་བཏང་ན་སྡིངས་ཆ་ག་ལ་ཅིག་བྱས་སྤྱིར་བཏང་ཡིན། ཡ། ང་འོང་དེ་གི་ཁྱེད་རང་གི་དེ་འདྲ་ཆུང་དུས་སྐབས་སུ་དེ་འདྲ་འགྲོ་དུག་ལོག་ཟེར་གྱི་ཡོད་ལ་དེ་བསམ་བློ་འཁོར་སོང་། ང་ཚོ་ག་རེ་ཡིན་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བསམ་བློ་བཏང་སྟངས་མི་འདྲ་རེད་ད། བུ་རུ་བྱས་བུ་མོ་རུ་བྱས་བུ་ལབ་ན་ཡིན་དུས་ཕུཊ་བོལ་འགྲོ་ཤེས་ཅིག་བྱས་བུ་མོ་ལབ་ན་ཌོལ་འགྲོ་ཤེས་ཅིག་ཉན། ནང་ལ་སྤུ་གུ་སྐྱེས་ཤེས་ལབ་ན་བུ་མོ་ལབ་ན་ གིཕ་ཊི་དེ་ཌོལ་རེ་ཁྱོད་རེད། ཅིག་ཨ་ནི་དུག་ལོག་ཚོན་ཁྲ་བདམས་པའི་སྐབས་སུ་ག་རེ་བུ་རེད་བུ་མོ་རེད། བུ་མོ་ཡིན་ན་པར་པལ་འདྲ་བོ་དང་ཅིག་ཡིན་གཅིག་མིན་གཅིག་པིང་འདྲ་བོ་དེ་འདྲས་ཅིག་གཡོག་དགོས་རེད། ཅིག་བསམ་བློ་ནང་འདི་འདུག་ཨ། ཁོ་ཆུང་ཆུང་སྐབས་སུ་ཁོ་རང་ག་རེ་ཚང་མ་སྤྲད་བཞག་སོང་ན་ཁོ་རང་ག་རེ་ག་ཡིན་ན་འདི་འགྲོ་གི་ར་ར། རེད། ཆུང་ཆུང་སྐབས་སུ་ད་འཇམ་དཔལ་ལགས་ཡིན་པ་ཡིན་ནའི་རེད། ཆུང་ཆུང་སྐབས་སུ་ཌོལ་བཟོས་དང་དེ་འདྲ་ཡིབ་ཅིག་བྱེད་དགོས་ཀྱི་ཡོད་ར། དེ་འདྲ་ཡིན་དུས་ད་དེ་འདྲའི་གི་ཉམས་མྱོང་ཐོག་ནས་ཡང་ཁྱེད་རང་གི་སྤུ་གུ་ཆུང་ཆུང་ལ་དཔེར་ན་ཆ་བཞག་ན་ད་ང་ཚོ་མང་པོ་ཅིག་ཕ་མ་བྱེད་ཀྱི་ཡོད་རེད། སྤུ་གུ་ལ་རྔན་པ་ཉོ་སྟངས་དང་དེ་འདྲའི་སྒང་ལ་ཅིག་ཡོད་ར། ཅིག་ཕ་གོ་སྐབས་མང་སྤྲད་སོང་ན་ཆུ་སྤྲད་ནས་ཀོ་ཧྥི་ནང་ཁོ་རང་ག་འདི་ག་ཡིན་ནས་འདི་བཏུང་གི་ར། དེ་འདྲའི་སྒང་ལ་ཅིག་དམིགས་བསལ་ཡང་བསམ་དེ་ཡོད་པའི་བསམ་ཚུལ། འདི་སྒང་ལ་ང་སྔོན་མ་བསམ་བློ་གཅིག་གཉིས་བཏང་མྱོང་། འོ་དེ་ད་ལྟ་ཁྱེད་རང་གིས་གསུང་གི་འདུག་རང་རེད། ཚོན་ཁྲ་ག་ཐག་ཆོད་ནས་བུ་དང་བུ་མོ་ག་ཅིག་ཡིན་པ་ཚོན་ཁྲ་ལ་དཔེ་ཆ་བཞག་ནས་ཅིག་ཐག་ཆོད་ཆོད་ཅ་ལག་ནས་ཀྱི་ཚོན་ཁྲ་ལ་ལྟ། ཨ་ནི་བུ་དང་བུ་མོ་ལ་དབྱེ་བ་ཕྱེ། སྔོན་མ་ང་ཁྱེད་ཚོ་དང་དཔེར་ན་ཆ་བཞག་ངའི་ཨ་ཅག་ལགས་ཀྱིས་སྔོན་མ་ལབ་མྱོང་། ཁྱེད་རང་སྤུ་གུ་སྐྱེས་ན་སྤུ་གུ་ལ་ངའི་ཨ་ཅག་ལགས་ཀྱིས་ཨ་ཅག་དཔེ་འདི་ཡོད་རེད། བསམ་ཤེས་ཆེན་པོ། ཧོ་ང་ཕྱིན་མེད་རེད། ང་ཅ་ལག་ག་རེ་ཡིན་ན་ངའི་ཨ་ཅག་ཡིན་ན་བུ་མོ་རེད། ཡིན་ན་ཅ་ལག་ག་རེ་ཚོན་ཁྲ་འདྲ་མི་འདྲ་རེད་མོ་ལ། ཨ་ནི་ཨ་ཅག་ཅེས་གདམ་ག་བྱེད་ཀྱི་མ་རེད། ག་ལབ་ན་ང་ཚོ་ག་རེ་བྱས་ནས་སེག་སིསི་བྱེད་དགོས་རེད། སྤུ་གུ་ལ་དེ་རྩི་ཤིང་ནང་བཞིན་རོ། འོད་དང་ཆུ་ག་པར་ཡོད་ཕྱོགས་ལ་འོ་དེ་ལ་སྐྱེ་གི་རོ། བྱས་ཙང་ང་ཚོས་ཀྱི་དམག་མི་ནང་བཞིན་མ་བཟོས་བྱས་སྤྱི་ཚོགས་ནང་ལོགས་ལ། སྤྱི་ཚོགས་དེ་བསམ་བློ་བཏང་ན་བོག་སི་ཅིག་བླུགས་དང་ཕ་རེམ་བྱས་ཏེ་it's good། མི་ཚེ་གི་ཐག་གཅོད་བྱེད་ཡ་ཁ་ཤས་ལེན་དགོས་ཡང་མཚམས་རེ། ནེ་ཅར་ཁོ་ན་ཁོ་ག་འདྲའི་འཚར་ལོངས་བྱེད་དུ་ཆགས་ན་ཡང་སྤུ་གུ་དེ་ཁོ་རང་ཞིག་པོ་ཊེན་ཤལ་འདྲ་བོ་ཞིག་ནས་ཀྱི་གང་ཐུབ་ཐུབ་རེད་ཡོང་གི་རེད་བསམ་གི་འདུག་སོ་སོ་ཡར་རྒྱས་དང་ག་རེ་ཡིན་ན། འདི་ག་ལ་ངས་བསམ་གི་འདུག་ཡ། སྤྱིར་བཏང་གི་ཌོལ་འགྲོ་ན། མཚམས་མཚམས་ངས་མཐོང་མྱོང་བུ་ཁ་ཤས་ཌོལ་འཁྱེར་ནས་ཡར་རྒྱུགས་ཤིག་ལེགས་འགྲོ། བུ་མོ་ཡིན་ན་ཀར་འཁྱེར་འགྲོ་གི་འདུག་ཌའི་ནོ་སོར་འཁྱེར་འགྲོ་གི་འདུག་ཨ་ནི་འོ་དེ་ང་ཚོ་གི་འདི་ཚིག་དང་བུ་དེ་དམིགས་བསལ་ཌོལ་ལ་དགའ་བོ་བྱས་ན་ང་ཏིས་འདི་ཡིན་པ་འགྲོ་བྱས་ཏིས་མ་འདྲ་ཡིན་པ་འགྲོ་བྱས། ཨ་ནི། བུ་མོ་ཅིག་མོ་ཊ་འཁྱེར་ཡིན་ན་འདི་རང་ག་ཅི་ཚང་ཟེར་མ་རེད་དང་དུ་བཤད་བྱོས་ར། འདི་ཏིས་ཅིག་ང་ཚོ་སྤྱི་ཚོགས་གཅིག་པོ་མ་རེད། སྤྱིར་བཏང་ནས་ཁོ་ར་འདི་འདྲ་འདུག་འདི་ཡང་བསམ་བློ་བཏང་དགོས་ཡ་རུ་ཞེས་ཞེས་གསུངས་འདུག་ར། ད་གིན་ཁྱེད་རང་གིས་འདི་གསུངས་ཡོད་པ་སོང་གི་ཁྱེད་རང་ད་ལྟ་ནེག་སི་ཊི་པྲོ་ཇེཀ་ཁ་ཤས་འཆར་གཞི་ནང་ལོགས་ཡོད། འདི་ནང་ལོགས་དམིགས་ཡུལ་གཅིག་འདི་འཛོམས་སྐྱིད་ཀྱིས་ད་ལྟ་དེ་པྲོ་ཇེཀ་འདི་ལ་སཔོར་ཊི་བྱས་རེད། པྲོ་ཇེཀ་དེ་ངོ་སྤྲོད་བྱས། འདི་བྱས་ན། པྲོ་ཇེཀ་མིང་རེ་བ་The Hope རེད། ཨ་ནི་ང་རང་ད་ལྟ་པྲོ་ཇེཀ་ད་ལྟ་ང་རང་ཆེ་རི་ཊི་ནས་པྲོ་ཇེཀ་གཉིས་བྱས་ཚར་རེད། ང་རང་ཁ་སང་ལོ་གཉིས་སྔོན་ནས་ང་རང་འདི་བྱས་རེད། ང་རང་ཚོ་རྒས་གསོ་ཁང་མོན་གྷོ། ང་རང་གཞིས་ཆགས་མོན་གྷོ་ནས་ཀེམ་ནང་ཀེམ་བརྒྱབ་པ། ཕ་གི་ལ་ང་རང་ཚོ་རྒས་གསོ་ཁང་ལ་ང་རང་ཚོ་ཁ་ལག་བཏང་རེད། ཁ་ལག་དེ་ནས་ཕ་གི་འགྲོ་དུས་ཙམ་པ་ཨ་ནི་སྐད་ཆ་དྲིས་རེད། ལའིཀ་དེ་དུས་སྐབས་དུ་ང་ཡོད་མ་རེད། ཕི་ཟིག་ཡིན་ནའི་ངའི་ཨ་ཞང་དང་ཨ་ཞང་གི་གྲོགས་པོ་དང་ཚང་མ་ག་རེ་སྙིང་རྗེ་མོ་མཐོང་ཟེར་ན། ཨ་ཞང་གིས་དང་པོ་བྱེད་དགོས་ལ་རེད། ཨ་ཞང་སྐུ་མཁྱེན་ངས་འདི་བྱེད་རེད་ད་བྱེད་རོགས་བྱེད་ད་མི་ཡོང་། ཨ་ནི་ཨ་ཞང་གྲོགས་པོ་ཚོ་ག་རེ་ཤག་ཁྱོད་བྱེད་ཡིན་པས་ནི། ང་ཡི་ལས་ཀྱི་ང་ཡི་རོགས་པ་བྱེད་ཀྱི་གཅིག་མི་ཨ་ཞང་གྲོགས་པོ་གཅིག་ད་ཟ་ཁང་ཡོད་རེད། ཟ་ཁང་བཞག་བཞག་ཟ་ཁང་བཞག་རོགས་པ་བྱེད་མཉམ་དུ་འགྲོ་ཤག་འདྲ་འདྲ་ཡོད་ར། ཨ་ཞང་གཞན་པ་རེད་ད། ཨ་ཞང་གཞན་པ་རེད། ཨ་ཞང་གཞན་པ་རེད། ཨ་ཞང་རྒན་པ་རེད། ཨ་ཞང་མང་པོ་ཡོད་རེད། རང་བྱེད། ཕར་འགྲོ་སོང་མ་སྐད་ཆ་དྲིས་པ་ཁོ་རང་ཚོ་ཁ་ལག་ད་ག་རེ་རུ་དགའ་བོ་ཡིན་ཟེར་ལ་ནི་ལབ་དུས་ཙམ་པ་མོག་མོག་ལ་དེ་དུས་སྐབས་ཀོ་བིད་ཆ་ནས་ནི་ཟླ་བ་ཁ་ཤས་ཤིག་རེད། ལོག་ཌའུན་བེད་མ་རེད། དེ་དུས་སྐབས་མོག་མོག་ལབ་དུས་ཙམ་པ་ནི་ཨ་ཞང་ཡིན་ན་ནམ་རྒྱུན་ཏིས་ཏི་ཡོད་རེད། རབ་དང་ཊབ་འགྲོ་ཡོད་རེད་ཡ། དེ་དུས་སྐབས་ལ་ས་འཛོམས་སྐྱིད་ལ་ཟེར་ཁྱོད་རང་ཡིན་འདི་ཡིན་ང་རི་ཀུ་ཨེ་སི་ཊི་བྱེད་རྒྱུ་དེ་ང་སེམས་པ་གཏིང་ནས་ང་རང་ཅིག་བྱེད་ས་ཕ་གི་སླེབས་དུས་ཙམ་པ་ང་རང་ཚོའི་རྒན་གོག་ལ་ཁ་ལག་བཏང་དུས་ཙམ་པ་གཏིང་ནས་དགའ་ཡི་འདུག་སེམས་གཏིང་ནས་དགའ་ཅིག་ཁ་ཤས་ཀྱིས་ཨ་ཞང་ང་འདྲས་ཅིག་ལེགས་བུ་ཐུགས་རྗེ་གནང་ལ་ཅིག་ཡོད་ར། ཨེ་ན་འོ་འདི་ཕྱིར་སེམས་པ་གཏིང་ནས་ཚ་བེར་བྱེད་ས། ད་འོ་འདི་བྱེད་རྒྱུ་དེ་ཁྱེད་རང་ཐུགས་རྗེ་གནང་ལ་ས་ངའི་ལན་པ་ཨ་ཞང་ན་ཡིན་ན་ཁྱེད་རང་ཐུགས་རྗེ་གནང་ལ་ང་རང་བྱེད་ཐུབ་ཡོད་མ་རེད་ལ་ང་ཕ་གིར་སླེབས་ཐུབ་མ་སོང་ལ་ཡིན་ནའི་ཁྱེད་རང་གིས་བྱས་ཐུགས་རྗེ་ཆེ་གནང་ལན་པ། ད་འོ་འདི་ང་རང་ཚོ་པྲོ་ཇེཀ་དང་ཤོས་རེད། པྲོ་ཇེཀ་གཉིས་པ་འདི་ག་རེ་བྱེད་རེད་ལབ་ན་རི་སེན་ལི་ང་རང་མོན་གྷོ་འགོ་ནས་མོན་གྷོ་འགྲོ་རེད། རྒྱ་གར་འདི་དུས་སྐབས་ང་ཕི་ཟིག་འགྲོ་རེད། ཕ་གི་འགྲོ་དུས་ཙམ་པ་ནི་ང་རང་ཚོ་སྤུ་གུ་འདི་ཚོ་ལ་ཁ་ན་སློབ་གྲྭ་ང་རང་སློབ་གྲྭ་རྙིང་པ་རེད། དེ་དུས་སྐབས་ད་CST་camp number6་མོན་གྷོ་འགྲོ་ད་ད་ལྟ་ཡིན་ན་སམ་བྷོ་ཊ་སློབ་གྲྭ་རེད། མིང་བརྗེས་ཤག་ར། ཕར་འགྲོ་བྱས་ཁ་ལག་བཏང་རང་ཚོ་དང་པོ་ཁ་ལག་བཏང་བྱས་ནི་ཌེ་ཛར་ཊི་ལ་ང་ཚོ་ག་རེ་བཏང་རེད་ལབ་ན་ཡོ་གར་བཏང་རེད། ཡོ་གར་ཕུ་རུ་ཊི་བཏང་རེད། ས་ལ་ཌི་བཏང་རེད། ཨ་ནི་འོ་འདི་བཏང་བྱས་ཕ་གི་ལ་ག་རེ་ཕིལ་བྱས་ཟེར་ན་ང་ལོ་10་ཡིན་ན་12་ཅན་སླེབས་འོ་སློབ་གྲྭ་ལ། ཨི་ཝན་དུ་ང་རྒྱ་གར་འགྲོ་ནས་ང་སློབ་གྲྭ་ལ་འགྲོ་ཡ་རག་ཡོད་མ་རེད། ད་སླེབས་དུས་ཙམ་པ་ནོ་སི་ཊལ་ཇིག་དཔེ་ཕིལ་བྱས་སོང་། ལའིཀ་ང་རང་དེ་སྔོན་མ་དེ་ལ་སླེབས་མྱོང་། ང་རང་འདི་ད་ག་རང་ལམ་ཁ་ལ་འགྲོ་མྱོང་། ད་ད་ལྟ་འདི་སློབ་གྲྭ་ལ་ང་རང་ལའིཀ་ཅིག་བྱེད་ཐུབ་པ་བསམ་གི་ང་རང་སེམས་པ་འདི་ང་རང་ཡིན་ཅིག་ཚ་བེར་ཞིག་བྱས་སོང་། ད་འོན་བྱས་བྱས་ད་འོ་འདི་of course ལོ་རེ་རེར་ཐེངས་མ་གཅིག་གཅིག་པྲོ་ཇེཀ་ཆུང་ཆུང་བྱས་ཐབས་ཤེས་བྱེད་ཀྱི་ཡིན་ནའི་of course ང་རང་ཡིན་ནའི་ད་ང་རང་ཐོག་ནས་ཡང་རྟག་པར་བྱེད་ཐུབ་ཡ་ཏིས་དཀའ་ལས་ཁག་པོ་འདུག་ག་ན་དེ་ང་རང་ཐབས་ཤེས་བྱེད་ཡ། དངུལ་ཡིན་ན་ད་ག་ཡིན་ན་ཡོད་ར། But the fact ཕེ་ཅི་ཐུབ་བྱས་ཕར་སླེབས་བྱས་ར་ཨ་ནི་ང་རང་ཡིན་ནའི་སེམས་པ་སྐྱིད་པོ་འདུག་རེད། ཨ་ནི་of course ཨ་ཞང་ཡིན་ནའི་ཚང་མ་ང་ལ་སཔོར་ཊི་བྱེད་ཀྱི་ཡོད་རེད། ང་ཕེ་འགྲོ་ཙམ་ནི་ནང་མི་གང་ཚང་གིས་ང་ལ་དེབ་སྤྲད་རོགས། ཨ་ནི་དེབ་མི་སྤྲད་རེད། ང་ཚོ་དེབ་དང་པེན་ལ་ཡོད་ར་སྤུ་གུ་ཚོ་ལ་སྨྱུ་གུ་རོ་སྤྲད། ད་འོ་དེ་ཚང་མ་རོགས་པ་དགོས་ར། རོགས་པ་སུ་རེད། ང་རང་ནང་མི་གིས་རང་གིས་ཡག་པོ་དཔེ་རོགས་པ་བྱས་སོང་། སྤྱིར་བཏང་གི་མོ་རང་སྔོན་མ་ཐོབ་དུས་དེ་སྐད་ཆ་དེ་ག་རང་ལ་ཐོབ་རེད། ཁྱེད་རང་གལ་སྲིད་ཐོབ་པ་ར་བྱས་ན་ལ་རེད། དྲི་བ་མཐའ་མ་དེ་ལ་ཁ་སང་མིས་གླེམ་ལ་ཁྱེད་རང་གི་སྤྱི་ཚོགས་ལ་ག་རེ་བྱེད་ཐུབ་ས་རེད་དྲན། མོས་ལ་རེད། སློབ་སྦྱོང་གལ་ཆེན་པོ་རེད། ང་རང་ཐོག་ནས་དེབ་དང་སྨྱུ་གུ་ཞིག་མེད་ན་སྤྲད་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ལ། སློབ་གྲྭ་ལ་བི་ཟིཊ་བྱེད། མོ། She lived up to her words. དེ་ཡང་འདི་འཛོམས་ཀྱི་འདི་ཡང་འགྲོ་ར། འདི་འདྲས་ནས་བསམ་བློ་དེ་ཡང་བཟོས་ན་དཔེ་འདི་ར། ང་ཚོ་ང་དྲན་གྱི་འདུག་ང་ཚོ་སྔོན་མ་སློབ་གྲྭ་ལ་ར། མཚམས་མཚམས་སྤུ་གུ་གུང་སེང་འགྲོ་མཁན་དེ་ཚོ་གི་ཕ་མ་དེ་ཚོ་གིས་ཁྱིམ་ཚང་ལ་ཇེམ་དེ་འདྲ་ཞིག་འདི་གི་ཇེམ་གཅིག་ཨ་ནི་པི་ནཊ་བ་ཊར་ད་དེ་རིང་སྤྲིན་མོ་མཉམ་དུ་པི་ནཊ་བ་ཊར་ན་དགོང་དག་གཉིད་སྐྱུར་བ་དང་ཅིག་སང་ཉིན་ཞོགས་ཀས་སྤྲིན་མོ་མཉམ་དུ་པི་ནཊ་བ་ཊར་ཡོད་བསམ་ཡ་བྱོས་ར། ད་བཤད་ལ་ཁ་ལ་སྤུ་གུ་ཆུང་ཆུང་ལ་དེ་གི་གཅིག་ནི་སེམས་པ་སྐྱིད་པོ་རེད། གཅིག་ནི་གཅིག་ལི་དོ་ཁ་ལ་རེད། ང་ཚོ་སི་ཝན་ང་ཚོ་སློབ་གྲྭ་ལ་ད་ནི་དེ་དུས་མཐུན་རྐྱེན་སྐྱོ་ར། མེ་གི་གི་ཤ་མེད་འགྲོ་བྱས་ནས་སྐྱིད་པོ་ད་དེ་ཕ་གི་ནང་ལོགས་ཚུད་ར། ཨ་ནི་སློབ་སྦྱོང་ཡང་བྱེད་མཁན་ཁྲོད་གཅིག་ག་ར། སེམས་པ་སྐྱིད་པོ་ཡོད་ཟེར་ན་རང་བཞིན་གྱིས་ཨ་ནི་ཕ་ཆུ་དེ་ལ་སི་མ་ཡལ་བསྟན་ཚུལ་ནས་གཉིས་ཆ་སྐྱིད་པོ་ཡོང་གི་ར། རེད་རེད། གཅིག་ཚང་མ་གདོང་ཡིན་སློབ་སྦྱོང་ཞིག་ད་བ། Thank you so much. དེ་ཁྱེད་རང་དེ་ག་ལ་ཨེཌ་གནང་ཡོད། ད་ག་རུ་རེད། ཨ་ནི་ང་ཡིན་ནའི་གི་མོ་རང་དེ་ལས་ཀ་བྱེད་ཤེས་དུས་ངས་དྲན་སོང་ད། གལ་སྲིད་ང་རང་ཐོག་ནས་ཀོན་ཊི་བིའུ་ཊི་བྱས་ནས་དེ་ཡིན་གཅིག་མིན་ངའི་མིང་ག་འགྲོ་མ་མོ་རང་ག་ཞིག་དེ་ལ་ངས་རྒྱབ་སྐྱོར་ཞིག་བྱེད་ཐུབ་ན་གི་མུ་མཐུད་ནས། ཨ་ནི་གཙོ་བོ་ག་རེ་ང་ཚོ་གི་to give back to the society ང་ཚོའི་རྩ་བ་དེ་ལ་ཕར་ཆུ་ཐིགས་པ་གཉིས་རྒྱག་ཐུབ་ན་རེད་བ། ཡིན་གཅིག་མིན་གཅིག་ངས་དེ་ལ་ཡིན་མིན་ཕ་ཡི་གཅིག་འགྲོ་ཆེན་པོ་བྱེད་དགོས་ཡ་མ་རེད། ཁྱེད་རང་ཐོག་ནས་ཆུང་ཆུང་གོམ་པ་ཆུང་ཆུང་བྱས་ན་ད་ཌི་ཕ་རེན་སི་ཆུང་ཆུང་བྱས་ན་ཨ་ནི་ང་རང་ལ་ཌི་ཕ་རེན་སི་དེ་ཕེ་ཁྱད་ཕིལ་བྱེད་མི་གཅིག་ང་ལ་ཆུང་ཆུང་བྱས་ན་ཁྱད་པར་དེ་ག་ནང་བཞིན་བསམ་ཤེས་བྱས་བྱས་ནི་མོ་ཡིས་དེ་འདྲའི་བྱེད་དུས་རྒྱབ་སྐྱོར་བྱས་ཏེ་ང་དཔེ་གལ་ཆེན་པོ་མཐོང་སོང་། བྱས་ཙང་མ་འོངས་པ་པྲོ་ཇེཀ་དེ་ཅིག་བྱུང་བའི་འདྲ་ཞིག་ན་ད་རྒྱབ་སྐྱོར་དེ་100%་བྱེད་ཚེ། ང་འདི་ཅིག་ཨེཌ་བྱོས། ཚེ་རིང་ལགས་ཐུགས་རྗེ་གནང་ལན་པ། ག་ན་ན་ང་ལཱསི་ཊི་ཊའིམ་ཀོན་སར་ཊི་ཀོན་སར་ཊི་ལ་ནི་གི་ལ་རེད། ཨ་ཞང་ཚེ་རིང་ལགས་ལ་རེད། དེ་དུས་སྐབས་དུ་གལ་སྲིད་ཅིག་རྒྱབ་སྐྱོར་རོགས་བྱུང་ན་ཡག་པོ་ཡོང་ས་རེད་ལ། ག་ན་ང་རང་ཡིན་ནའི་པྲོ་ཇེཀ་ཡོད་ནོ་ན་ལས་ཀ་བྱས་ཀྱི་ང་རང་ལའིཀ་བསམ་ཤེས་ཡོད་ལ་སོང་ན་ནི་ཚེ་རིང་ལགས་ཀྱིས་ནས་ང་རང་རྒྱབ་སྐྱོར་བྱེད་གང་མང་མང་ཡོད་ར། ནི་འོ་འདི་ལ་ཆེ་ཆེ་ནང་ལ། Yeah, Tibet Zuri, shout out to Tibet Zuri and ཚེ་རིང་ལགས་ཐུགས་རྗེ་གནང་། Management, under management of, yeah. འོ་འདི་ལ། རེད། ང་ཁྱེད་རང་གི་པྲོ་ཇེཀ་དེ་མིང་ལ་རེ་བ་ལི་ད། ང་ཚོའི་གི་ད་ཁྱེད་རང་ཡིན་སྲིད་ན་ཨ་ཧ་མོ་མེན་ཊི་གི་ང་གི་སྐད་ཆ་ཀོ་ར་ཀོ་ས་བརྗོད་ར། དེ་ཚིག་གསུམ་འགྲོ་ཆེ་རེད། Dream, hope, idea. རྨི་ལམ། རེ་བ། འཆར་གཞི་བྱས་ན་ད་ང་ཚོ་སུ་ཡིན་པའི་ནང་ལས་སོ་སོ་ལ་རྨི་ལམ་ཡོད་རེད། རེ་བ་བྱེད་ཀྱི་ཡོད་རེད། ཨ་འདི་ལ་ཕར་འཆར་གཞི་བྱེད་ཀྱི་ཡོད་ར། ད་ཁྱེད་རང་གི་དེ་འདྲ་པྲོ་ཇེཀ་དེ་མིང་ལ་རེ་བ་ར། ཁྱེད་རང་གཉིས་ད་གཉིས་ཆ་མཉམ་དུ་མིག་སེམས་བྱེད་བྱེད། ཁྱེད་རང་སོ་སོ་སྒེར་ལ་འཇམ་དཔལ་ལགས་ཡིན་པ་ན་སོ་སོ་སྒེར་གྱི་རྨི་ལམ་འདྲ་བོ་རེ་བ་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད། ང་རང་ལ་པར་སོ་ནལ་ལ་ན་འདི་ཌྲིམ་ཆེན་པོ་གལ་སྲིད་མེད། Like, to live a happy life. རྒྱུ་མ་ན་ཤེས་པ། སྤྱི་ཚོགས་ལ་གང་ཐུབ་པ་བྱེད། དམ་བཅའ་ཆེན་པོ་གལ་མེད་པ་བྱས། གང་ཐུབ་པ་བྱས་བྱས། ཨ་ནི་གཞན་ལ་མ་གནོད་པ་ག་ལ་ན། ཚེ་སོ་སོ་ཅིག་ཇར་ནི་ཞིག་སླེབས་དུས། ཕྱི་ལོགས་ཀྱི་མང་པོ་ཅིག་མི་ངན་བྱས་གནོད་དུས་ག་འདྲ་ཅིག་ཕིལ་བྱེད་ཀྱི་ཡོད་དེ་སོ་སོ་འགོ་ཚུགས་ཡོད་ར། སོ་སོ་ཐོག་ནས་ཕར་མ་གནོད་ཅིག live and let live ལབ་ཅིག་ཡོད། དེ་རང་ངའི་ཨེགས་པེག་ཊེ་ཤན་ཡིན། ཨ་ནི་སྤྱིར་བཏང་གི་ང་ཨ་འདྲ་མེད། མི་ཁོ་ར་དེ་འདྲ་ཞིག་མེད། ཡང་ཁ་ཤས་དེ་འདྲ་ཞིག་གོ་འདུག་ང་ར་ཁང་པ་ཆེ་དང་མོ་ཊ་ཆེ་དེ་འདྲ་དེ་ཡང་ང་མེད། ཁ་ཐུག་བཤད་པ་ན་ང་ད་ལྟ་ཨའི་ཕོན་གྱི་མོ་ཌེལ་འཛུལ་ངོ་ཤེས་མེད། ད་དེ་མི་འགྲོ་སྟངས་རེད་བ། ཡིན་ནའི་ངས་ག་རེ་ལབ་ཡོད་ན། དགོས་ཡོད་དུས་ཉོ་ཐུབ་ཡས་དང་ན་ཚ་མ་ཡོང་ཡ་བྱས་གཞན་པར་མ་གནོད་ཡ་དེ་ངས་ཅིག་དེ་ད་བེ་སིག་ང་རང་ཅིག་ཁ་ལོག་རེད། ཨེ་སི་པི་རེ་ཤན་རེ་བ་འདྲ་ཅིག་འོ་དེ་འདྲ་ཅིག་ཚོམ་ད། ནི་ད་ལྟ་ང་རྒྱུ་འགྲོ་རེད། རེ་བ་དང་ཧོབ། Of course ངའི་མི་ཚེ་གང་ཚང་ང་རང་པེ་ཇེན་བྱེད་ཡ་དེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ང་རང་ཡིན་ནའི་ད་ལོ་ཚོད་ཅིག་སླེབས་སོང་ན་པེ་ཇེན་གྱི་ད་ག་ལེ་ག་ལེ་བསམ་ཤེས་རེད། ཡིན་ན་ཡང་རེ་བ་ལབ་ཡ་དེ་ང་རང་དུས་ཕར་དར་བྱས་ང་རང་དམིགས་ཡུལ་ཡོད། འོང་ཕྱིན་ནས་མཇུག་མ་ད་ད་ལྟ་པེ་ཇེན་འགྲོ་སི་ཊོབ་ཆགས་སོང་ན་མཇུག་མ་ཧ་གོ་མ་སོང་། ང་རང་ཡིན་ནའི་ད། ཨ་ཞང་ཨ་ཞེ་ཨ་ཞང་འདི་མི་ཞིག་ཡོད་རེད། ཨ་ཞང་ཨ་ཞེ་འོང་ལས་རོགས་པ་བྱེད་བྱས་ནི་འོང་འདི་དུས་ཙང་ནི་ང་རང་ཡིན་ནའི་རེ་བ་ལ་ད་གང་མང་མང་བྱས་ཀྱི་ང་རང་ཐབས་ཤེས་ཡོད། ཁ་ན་ན་འདི་མེན་ལི་ཕོ་ཀ་སི་ག་རེ་ལབ་ན་རེ་ཕིའུ་ཇི་སེ་ཊལ་མེན་ཊི། ཁ་ན་ང་རང་རེ་ཕིའུ་ཇི་རེད། ནི་ང་རང་སླེབས་ས་འདི་ག་རེ་མོན་གྷོ་རེད། ད་of course ཇེ་ནེ་རལ་མི་རེ་ཕིའུ་ཇི་ལ་རེད། ཡིན་ནའི་ད་དང་པོ་སོ་སོ་བེ་སི་དེ་ལ་རོགས་པ་བྱེད་ཐུབ་ན་དེ་དུས་ག་རེ། ཕར་རོགས་པ་གང་མང་བྱས་ཐབས་ཤེས་བྱེད། མཇུག་མ་གཅིག་ད་ཧ་གོ་མ་ཟེར་ལོ་10་ན་ཡང་ཡག་པོ་དཔེ་ཆགས་སོང་ན་ཡང་མཇུག་མ་ང་རང་བོད་པ་ཁོ་རང་ལ་ཇེ་ནེ་རལ་ལ་ཅིག་བྱེད་ཐུབ་ཡོད་ན་ཨ་བྱེད་ཟེར། ད་ལྟ་འདྲ་བོ་ཞིག་ན་ཆུང་ཆུང་ནས་སི་ཊར་ཊི་བྱེད་ཟེར། རེད། ཡ་ང་ཚོ་ད་གིན་ག་ར་ལམ་ཞིག་འདི་ནང་ལོགས་ལ་ཚུད་པ་འགྲོ་ད་ཆགས་ས། ད་འདི་ནང་ལོགས་ལ་ ང་ཚོ་མཚམས་མཚམས་སྐད་ཆ་འཕྲོས་ཡང་འདི་ནང་ལོགས་ལ་འདི་ཆད་འདུག་འདི་ནང་ལོགས་ལྷག་བསྡད་པ་དང་དེ་བྱུང་ན། ང་ཚོ་ཊོ་པིག་ཡང་ཁ་བྲལ་བྱེད་ཤོག་དེ་འདྲ་ང་འཇམ་དཔལ་ལགས་འདི་སྐད་ཆ་ཞུ་བསམ་སོང་ག་ས། ང་ཚོའི་སྤྱི་ཚོགས་ནང་ཁྱེད་རང་རོ་ཡིན་ན་སོ་སོ་གི་ཕེ་མི་ལི་གི་རྒྱབ་སྐྱོར་སོ་སོ་གི་ཀ་རེཇ་དེ་འདྲའི་ཐོག་ནས་ད་སྤྱི་ཚོགས་ནང་མར་ཐོན་ཐུབ་ཀྱི་ཡོད་རེད། སོ་སོ་ག་རེ་ཡིན་པ་དེ་ཁས་ལེན་ཐུབ་ཀྱི་ཡོད་ར། འདི་སྤྱི་ཚོགས་ནང་ལོགས་ཡང་དེ་འདྲའི་ཁས་ལེན་མ་ཐུབ་པ་ཡང་མར་ཐོན་མ་ཐུབ་མཁན་དེ་འདྲའི་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲའི་ལ་ཁྱེད་རང་ངོས་ནས་ཡང་ཅིག་སོ་སོ་གི་ཉམས་མྱོང་གི་ཐོག་ནས་ཨེཌ་ཝའི་སི་འདྲ་བོ་ག་རེ་གནང་། ད་དེ་འདྲའི་འདྲ་བོ་ཅིག་ད་ག་རེ་ན་སྤྱིར་བཏང་ཡིན་དེ་ལ་ཡང་ཨེཌ་ཝའི་སི་གཅིག་ལ་འགྲིག་གི་མ་རེད། ག་རེ་ན་ཁོ་རང་གི་ཁོར་ཡུག་ལ་ལྟ་དགོས་རེད་བ། ཁོ་རང་གི་མི་ཚེ་གང་ཞིག་གི་འཚོ་བ་གང་འདྲ་ཞིག་གི་ལྟ་དགོས་རེད། ཡིན་ནའི་ད་གང་ཟག་ཁོ་རང་ལ་ག་རེ་ཡིན་ན་མི་ཚེ་མཐོང་ལ་མཐོང་རྒྱུ་དེ་རེད་གང་ཟེར་བ། ད་ལྟ་ཁག་པོ་ཡོད་རེད། ཡར་རྒྱས་འགྲོ་ཡ་ཡོད་རེད་བ། Just stick a little longer. མགོ་ཚོས་ཀྱི་འདུག་ཁྱེད་རང་གི་ནང་མི་གིས་ཨེག་སེབ་བྱེད་སྲིད་ཀྱི་མ་རེད། ཁྱེད་རང་གི་དགའ་བོ་ཉེ་བོ་གིས་ཁྱེད་རང་ལ་ནི་རྒྱང་འབུད་བཏང་སྲིད་པ་རེད་བ། ཡིན་ནའི་འདི་ཞེད་སྣང་འདི་ཡོད་རེད། ང་ལ་སྐྱེ་མྱོང་རེད། ང་ཚོ་འདྲ་མི་སྟོབས་ན་འདི་ལ་སྐྱེ་མྱོང་རེད། ཡིན་ནའི་འདི་མཐའ་མ་རེད་ལ་མཐའ་མ་མ་རེད། མཚམས་རེ་ཡང་། We tend to give up. མི་མང་པོ་ཞིག་ནི་ང་ཚོ་རང་ཤི་རྒྱག་གི་ཡོད་རེད་བ། ཐབས་ཤེས་མ་མཐོང་བྱས་ཞེད། ཨ་ནི་བསམ་བློ་རྦད་ཁོ་རང་རྒྱ་ཆེན་པོ་བཏང་མ་ཤེས། ངའི་ནང་མི་ང་ལ་ཡང་བུ་ཡི་རེད། སྤྱི་ཚོགས་པར་ང་ལ་མིང་ཆད་བཞག་ངའི་ནང་མི་པར་ཞབས་འདྲེན་བྱ་གི་རེད། ཨེ་འདྲའི་བསམ་བློ་བཏང་བྱས་ཨ་ནི་ཁོ་རང་སྐྱིད་པོ་མེད་ཅིང་ཌི་པི་རེ་ཤན་འགྲོ་ཨ་ནི་རང་ཤི་རྒྱག་གི་འདུག་ཁོང་ཚོ། ཨ་འདྲ་དེ་ཚོ་ཨེ་འདྲའི་སི་ཊེབ་ལེན་དགོས་ཡ་ཡོད་མ་རེད། ཁག་པོ་ག་ཚོད་མོ་ག་ཚོད་ཁག་པོ་ཡོད་ན། Things will change. ཡིན་ནའི་དུས་ཚོད་སླེབས་འདུག་ཁོ་དུས་ཚོད་ཅིག་འགོར། དུས་ཚོད་སླེབས་འདུག་ཡར་རྒྱས་འགྲོ། ག་རེ་ན་ང་ཚོ་ད་ལྟ་lowest phase ག་དུས་ཡང་དེ་ནས་ཡང་will always rise རེད་བ། དེ་འཇིག་རྟེན་འགྲོ་སྟངས་ཁོ་ར་ར་མ་འོག་ནས་ཡར་སྒང་འཛེག་ཡོད་མ་ཤེས། འོག་ནས་ཡར་རྒྱུ་འོག་ལ་འགྲོ་ཡ་ཡོད་མ་རེད། ད་ཁྱེད་རང་སྡུག་ཤོས་དེ་ས་ཆ་སླེབས་དུས་དེ་ནས་ཡང་ཡར་རྒྱས་མ་ཤེས་མ་ལངས་ན་ང་དེ་འདྲའི་འདྲ་བོ་ཞིག་རེད། མཚམས་རེ་ཡང་ང་ཚོ་གི་give up བྱེད་བསམ་བློ་རེ་འདྲ་དེ་ང་བྱེད་ལེ་དེ་འདྲའི་འདྲ་བོ་ཞིག་རེད། ཁྱེད་རང་དེ་འདྲའི་give up བྱེད་བསམ་བློ་རེ་འཁོར་མྱོང་ན། སླེབས་མ་མྱོང་ལབ་ན་དེ་རྫུན་མ་ཡིན་གྱི་རེད། ངེད་ཀྱི་བསམ་བློ་དེ་ང་གཅིག་པུ་རེད་དྲན་གྱི་འདུག་ང་ཚོ་ལ་ཤེས། སླེབས་མྱོང་ཐེངས་མ་གཉིས་གསུམ། Depression episode དེ་འདྲ་འགྲོ་མྱོང་། ད་ཡང་depression དེ་ཡིན་གཅིག་མིན་འདི་དང་མཐུད་ཀྱོག་direct link མ་རེད། ཡིན་ནའི་ཡོད་རེད། གང་ལྟར་ག་རེ་ཡིན་ལབ་ན་ང་རང་ང་རང་reflect བྱེད་བྱས། I'm much more than ང་ག་ཅིག་sexuality. I have so much virtue within me. ང་ང་རང་ལ་བག་ཆགས་མང་པོ་ཡོད། ང་ང་རང་ལ་ནུས་པ་མང་པོ་ཡོད་ཅེས་དེ་འདྲས་ཅིག་reflect བྱེད་བྱས། Life ན་struggle འདི་སླེབས་ཚར་དུས་ཨ་ནི་ཕྱི་ལོགས་འཛམ་གླིང་ཞིག་མི་འདུག་ཨ་ནི་ཞིག་མི་འདུག་ལབ་ན་འཁྲུག་པ་རྒྱག་ག་སྐད་ཆ་བཤད་ཡོད་མ་རེད་བ། འཛམ་གླིང་ལ་face བྱེད་དུས་ར་ག་རེ་ལབ་ན་ཨོ་ཁེ་ཁྱེད་རང་བསམ་ཚུལ་རེད་འགྲིག་ཤག་བསམ་ཚུལ་རེད་བདེན་པ་མ་རེད། ག་རེ་ང་ཚོ་གི་མི་མང་པོ་ཞིག་དངོས་ཡོད་གནས་ཚུལ་དང་བདེན་པ་བར་དབྱེ་བ་འབྱེད་ཐུབ་མ་རེད། དངོས་ཡོད་གནས་ཚུལ་སྔོན་མ་གི་ཞུ་བ་ནང་བཞིན་དངོས་ཡོད་གནས་ཚུལ་ག་རེ་ལབ་ན། ང་བདེན་པ་ག་རེ་ང་འདི་རེད། རིགས་མཐུན་དགའ་སྤྲོ་དེ་བདེན་པ་རེད། ང་ཚོ་དེ་མི་འདྲ་བ་ཡོད་རེད། བདེན་པ་རེད། དངོས་ཡོད་གནས་ཚུལ་ག་རེ་ང་ཁྱེད་རང་ཚོ་ནང་བཞིན་མི་ཞིག་རེད། ཁྱེད་རང་ཚོ་འཚོ་བ་ཞིག་དངོས་ཡོད་གནས་ཚུལ་བདེན་པ་འདི་དབྱེ་བ་ཕྱེ་མ་ཐུབ་ན་མི་ང་ཚོ་གི་པུ་ར་ཏག་ཏག་truth དང་fact བར་དབྱེ་བ་ཕྱེ་མ་ཐུབ་ན། ང་འདི་ང་རང་critical བསམ་བློ་དང་thinking མང་པོ་བྱས་བྱས་འདི་དབྱེ་བ་ཕྱེ་ཐུབ་ར་ཨ་ནི་ང་ཞེ་དྲག་ཁྱད་པར་འགྲོ་མི་འདུག་ཨ། ང་survive བྱེད་ཐུབ་བྱས་ཙང་དེ་འདྲའི་ཁྱེད་རང་ཚོ་གི་བསམ་བློ་བཏང་ཐུབ་ན་ཨ་ནི་ཁྱེད་རང་ཚོ་གི་survive བྱེད་ཐུབ་བསམ་གི་འདུག་དེ་འདྲ་ཞིག་རེད། ད་ཁྱེད་རང་ད་ལྟ་སྤྱི་ཚོགས་ནང་ལོགས་ལ་མི་ཚོས་ངོ་ཤེས་བསྡད་ཀྱི་ཡོད་རེད། སོ་ཤལ་མི་ཌི་ཡ་ཕྱིས་སུ་བེད་སྤྱོད་བཏང་ཡིན་ཟེར་གསུང་གི་འདུག་ཕྱིས་སུ་བེད་སྤྱོད་བཏང་ཡོད་དུས་ད་ཁྱེད་རང་མི་མང་པོ་ཅིག་ངོ་ཤེས་ཀྱི་ཡོད་རེད། ཁྱེད་རང་སོ་སོ་ཁས་ལེན་པ་མ་ཟད་མི་གིས་ཁྱེད་རང་ཁས་ལེན་ཐུབ་ཀྱི་ཡོད་ར། ད་དེ་འདྲའི་གི་པོ་ཟི་ཤན་ཅིག་ལ་སླེབས་དུས་ཁྱེད་རང་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མ་ཐོན་མ་ཐུབ་མཁན་དེ་ཚོ་ལ་དམིགས་བསལ་གྱི་ཡང་ཅིག་འགན་འདྲ་ཞིག་འཁྱེར་བྱས་བྱས་དེ་འདྲའི་ཡང་བྱེད་ཐུབ་ཡ་དེ་ག་རེ་ཡོད་བསམ་འདུག་ད་འདི་ལ་དམིགས་བསལ་ད་ལྟ་རུ་ངས་ཁ་ཐུག་གས་ལབ་འདུག་but ང་ལ་ལྟ་བྱས་ངའི་ཇར་ནི་ལ་ཁོ་རང་གི་རེ་ཟོ་ནེཊ་བྱས་བྱས་survival trick ཅིག་མཐོང་གི་ཡོད་ན་I think འདི་གིས་ཡང་ཁོང་ཚོར་རོགས་པ་ཆེན་པོ་ཆགས་བསམ་གི་འདུག་ངས་ནི་ངའི་ཇར་ནི་དེ་ལས་སླ་པོ་ཁྱོན་ནས་རང་ཆགས་ཡོད་མ་རེད། ད་ལྟ་རུ་ལྟ་ན་ད་ལྟ་ཁྱེད་རང་ཚོ་གིས་ད་ལྟ་ང་འདི་བློ་ཁོག་ཆེན་པོ་འགྲོ་བྱས་མི་ལ་སྐད་ཆ་བཤད་དུས་ད་ང་རང་ག་རེ་ཡིན་པ་དེ་བས་ཁོ་རང་ང་རང་སྤོབས་པ་ཞིག་བྱེད་དུས་ཁྱེད་རང་ཚོ་གིས་ད་ལྟ་འབྲས་བུ་མ་ཞིག་མཐོང་ཡོད་མ་རེད། འདིའི་འབྲས་བུ་དེ་མ་སྨིན་བར་དུ་ལམ་ཁ་ཞིག་ཡོད་ར། ཁྱེད་རང་གི་ལས་ཁག་མེད་ན་ལས་སླ་དེ་གས་བྱུང་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་གི་དུས་ཚོད་ཞིག་སླེབས་ཀྱི་རེད། འོ་དེ་གཅིག་རེད། འཇམ་དཔལ་ལགས་དུས་ཚོད་སྐབས་སུ་ད་དམིགས་བསལ་གྱི་སྤྱི་ཚོགས་ག་ལ་གང་འཚམ་རོ། རེད་བ། ང་ཚོ་དགེ་ལུགས་ཀྱི་85ལོ་སྐྱེས་ཀྱི་འདུག་ད་ལྟ་སྤྱི་ཚོགས་དེ་ལས་དེ་ཅིག་ང་ཚོ་བསམ་བློ་བཏང་ད་དེ་ཁྲ་ག་ཡོད་རེད་བ། ཨ་ནི་གོ་སྐབས་ཀྱི་ཐད་ནས་བཤད་ཨ་ནི་ཨིན་ཊར་ནེཊ་ང་ཚོ་ལ་རོགས་ད་ལྟ་དེང་སང་ཕྲུ་གུ་རེ་བྱས་ན་ཨིན་ཊར་ནེཊ་ནང་ནས་སོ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 ་བློ་མང་པོ་ཡོད་རེད་བ། ང་འཛིན་གྲྭ་12པ་དུ་ཨིན་ཊར་ནེཊ་ལག་པ་ཟིན་མ་མྱོང་། དེ་དུས་ང་ཇར་ནི་ལ་སར་ཝའིབ་བྱེད་རོགས། རེད། དེ་ནང་བཞིན་འཛོམས་སྐྱིད་ལགས་ཁྱེད་རང་ཡིན་པ་ཡིན་ན་ད་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་ལྟ་གི་ཡོད་རེད། ཡང་གཞོན་སྐྱེས་ནང་ལོགས་ལ་ང་ཚོ་མ་འོངས་པ་སོ་སོ་ཡང་མོ་ཌེ་ལིང་རེད་དེ་འདྲ་པེ་ཇེན་དེ་འདྲའི་གི་ལམ་ཁ་ནང་ལ་འགྲོ་གི་ཡིན་བསམ་མཁན་འདྲ་མང་པོ་ཅིག་གིས་ སྡིངས་ཆ་ནས་མར་སག་སེ་སི་ཆགས་རྒྱུ་དང་ཨ་ནི་ཅིག་ཡིན་ན་དེ་ཁོ་རང་གོན་རྒྱུ་དེ་ཚོ་མ་ཞིག་མཐོང་གི་ཡོད་མ་རེད། རྒྱབ་ལོགས་ལ་དཀའ་ལས་རྒྱབ་སྟངས་དང་ད་དེ་འདྲའི་ཐོག་ནས་ཁྱེད་རང་ངོས་ནས་ཁོང་ཚོ་ལ་ཅིག་ཨེ་ཌི་ཝའི་སི་ག་རེ་ཡོད། ཞེད་སྣང་ཡོད་རེད། མཚམས་མཚམས་ང་ཧ་གོ་མི་ཁ་ཤས་ཀྱིས་ནས་བུ་མོ་ཁ་ཤས་ང་མེ་སེ་ཇི་བཏང་འདུག་ང་འདི་ལའིཀ་བྱེད་སྙིང་བྲོ་གི་འདུག་ཡིན་ནའི་ང་ཕི་ཡར་འདུག་གི་ལའིཀ་ང་ཧ་གོ་གི་མེད། སི་ཊེབ་ག་རེ་དང་ཤོས་ག་རེ། སི་ཊེབ་དང་ཤོས་ག་རེ་ན་སོ་སོ་ཨེ་པ་ལའི་བྱས་རེད། ཞེད་སྣང་ཡོད་རེད། ཨ་ཞང་གི་ལབ་གཅིག་པ་རེད། ཞེད་སྣང་དེ་ཡོད་ནི་ཡིན་ནའི་སོ་སོ་ཨོ་བར་ཀམ་བྱས་རེད་གལ་ཆེན་པོ་རེད་བསམ་གི་འདུག་སོ་སོ་ཐམ་ནས་ཨེ་པ་ལའི་བྱས་ཨེ་པ་ལའི་བྱས་བྱས་འགྲུབ། མཚམས་མཚམས་ཁྱོད་རང་འདི་ཞིག་རེད། ཌིས་ཧར་ཊན་ཞིག་རེད། ག་ནས་ཁྱོད་རང་གིས་དཀའ་ལས་བརྒྱབ་བསམ་རེད། སོ་སོ་ཐོག་ནས་དཀའ་ལས་བརྒྱབ་པའི་ཕྱི་ནས་འབྲས་བུ་མཐོང་གི་མ་རེད། མི་མང་ཆེ་ག་རེ་འབྲས་བུ་མ་མཐོང་བསམ་པ་ནི་ཤ་ཤ་ལས་བརྗོད་ར། འོན་ཁྱེད་ཤེས་ག་བསམ་ན་གལ་སྲིད་ཁྱེད་རང་ཚོ་བྲིས་པ་ཡིན་ན་ཁྱེད་རང་ཚོ་རྟག་པར་ང་ལ་བྲིས་ཐུབ། ང་བྲིས་མ་ཐུབ་ན་ཨ་ཞང་། ང་རང་ཚོ་གཉིས་ཀའི་ཨོན་ལི་ཕིལ་ཌི་ནང་ང་རང་ཚོ་འདི་ཡོད་རེད། ལའིཀ་ཨེག་སི་པི་རི་ཡན་སི་ཡོད་རེད། ཁྱེད་རང་ཚོ་བྲིས་བྱས་ནི་ང་ཡིན་ནའི་དགའ་ས་རེད། གལ་སྲིད་བོད་པ་བུ་མོ་མང་པོ་མཐོང་སོང་ན་ཅིག་ཡོད་ར། སྔོན་མ་ང་ཚོ་མིས་ཊི་བེཊ་2018ནས་19རེད། དེ་དུས་ཀ་བུ་མོ་དྲུག་བསྡུར་སོང་། དེ་ཚོ་ཧིས་ཊི་རི་འགྲོ་རེད། བུ་མོ་མང་ཝན་ཨོཕ་མང་ཤོས་འགྲོ་ར། དེ་སི་པི་ཊལ་ལ་ཡོད་དེ་དུས་སྐབས་དུ། འོ་མཐོང་བ་དེ་ལ་ཅིག་ཡོད་ར། ང་ཚོ་དེ་དུས་ང་པེ་ཇེན་མ་འདུག་ངས་དཔེ་བལྟས་ཡོད། སུ་སྐྱིད་འདུག་ད་ང་ཚོ་བོད་པ་བུ་མོ་མང་པོ་ཞིག་དེ་མཐོང་ཆེ་འོ་ཆེ་ནི་ཞེད་སྣང་ཡོད་རེད། ཡིན་ནའི་ཊ་རའི་བྱེད། And if you ever དྲི་བ་ཡོད་ན་ང་ལ་དྲི་རོགས་བྱེད། And I would like always be ready to help you. ཁ་ནས་ང་རང་ཡིན་ནའི་ཇར་ནི་གཅིག་པ་གཅིག་རྐྱང་འགྲོ་ར། ང་རང་ཡིན་ནའི་གལ་ཀོ་ཧ་མ་གོ་ནས་ང་རང་འགྲོ་ར། ད་ནི་གཅིག་བྱེད་རེད། ལ་སི་ལ་ལོ་མང་པོ་ཡི་ཨེག་སི་པི་རི་ཡན་སི་བསགས་སོང་ན་ཁོ་ཚོས་ད་ནི་ན་སྒྲིག་འཛུགས་གལ་ཆེན་པོ་རེད། པེ་ཇེན་ན་ཨ་ནི་གལ་ཆེ་ཤོས་ག་རེ་ལབ་ན་གིབ་ཨབ་མ་བྱེད་དེ་བྱེད། ཨ་ནི་སོ་སོ་ཤི་ངེས་ཡོད་རེད། རྟག་པར་གར་མོ་གར་ཆུང་ཆུང་ཤི་ངེས་ཡོད་ན་ཤི་ངེས་ཡོད་རེད། ང་ད་ལྟ་མེག་ཨབ་བྱེད་དུས་ད་སྐྲ་བྱེད་དུས་འདི་ང་འདི་ལོ་གཅིག་གཉིས་ནས་ཤེས་རྒྱུ་མ་རེད། ང་རང་ལོ་མང་པོ་ཞིག་ཨེག་སི་པི་རི་ཡན་སི་བསགས་ནས་ཤེས་རྒྱུ་རེད། འོ་འདི་ཁྱེད་རང་ཚོ་ནས་ད་like you know come on ང་ཚོ་བོད་པའི་བུ་མོ་ཡོད་རེད། ད་ཧ་གོ་ཡི་ཁ་ཤས་བློ་ཁོག་ཆེན་པོ་ཡོད་རེད། ནས་ཡ་ད་དྲི་བ་ཡོད་ཀྱི་རེད། ནས་ཡ་དྲི་བ་དེ་བསམ་པ། Always reach out, yeah. Reach out. རེད། འདི་ག་ཅིག་ག་རེ་ལབ་ཡ་ལབ་ན་ང་ཚོའི་སྤྱིར་བཏང་གི་ང་གི་ཉམས་མྱོང་བོད་པ་བུ་མོ་ཅིག་མི་འདུག་མང་པོ་དུས་ཚོད་ཀྱི་ཁོང་ཚོ་ག་རེ་ལབ་ན་ཁོང་ཚོ་དཔེ་སོ་སོ་དཔེ་འདི་བྱེད་ཀྱི་འདུག་སོ་སོ་མ་ལྟ་གི་འདུག་ང་བྱེད་ཐུབ་ཀྱི་མེད། ང་ཤི་གི་འདུག་ཅིག་སེལཕ་ཌའུཊ་ཞུ་མཐོང་སོང་། མང་པོ་ལ་ད་ཚང་མ་ཡོང་མ་མང་པོ་ཞིག་ལ་འདི་མཐོང་སོང་། དེ་དུས་ག་རེ་ལབ་ན་ད་beauty lies in the eyes of beholder འདི་སྐད་ཆ་འདི་ཀི་ལི་ཤེ་ག་ཚོད་ཡིན་ན་དངོས་གནས་རེད། ད་ཁྱོད་རང་གིས་བྱེད་ཐུབ་པ་དེ་མ་གཏོགས་འདི་ལ་དགའ་ངེས་ཅིག་མི་ཅིག་ཇཇ་ཅིག་གནང་འགྲོ་ན་ཁྱེད་རང་རང་ཐོབ་ཀྱི་རེད། རེད་བ། མཚམས་མཚམས་མ་ཐོབ་ན་ད་ལའིཕ་ལེ་སན་ཅིག་ཡོད་རེད། ཇར་ནི་ཞིག་འགྲོ་འདུག་པེ་ཇེན་ལབ་ཡ་དེ་I think ང་མོ་མགྱོགས་པོ་དཔེ་ཆུང་མོ་ཆགས་ཀྱི་རེད་པའི་ཚོར་བ་བྱུང་སོང་། དཔེར་ན་བསམ་བློ་བཏང་སྟངས་དང་ལའིཕ་སི་ཅུ་ཨེ་ཤན་ད་ལྟ་ངས་པེ་ཇེན་གཅིག་པོ་ལ་ངོས་ད་ཅིག་ཐག་གཅོད་བྱེད་ཡ་དེ་ཚང་མ་ལའིཕ་ནང་ལོགས་ལ་མོ་ལོ་17་18ནས་མོ་ཐག་གཅོད་ཏག་ཏག་ཏག་བྱེད་རེད། ང་འདི་བྱེད་ཆོག་རེད། ང་འདི་བྱེད་ཆོག་མ་རེད་ལབ་འདི་ང་ཚོས་ལབ་ཡོད་མ་རེད། ད་མོ་པེ་ཇེན་བྱེད་བྱས་འདི་མོ་ཤེས་ཤག་མི་ཚེ་ནང་འགྲོ་སྟངས་ནང་ཐག་གཅོད་བྱས་དཔེ་མགྱོགས་པོ་ཤེས་འདུག་ཨ་ལོ་དེ་འདྲའི་རེ་བ་ཅིག་ལབ་ཀྱི་རེད། ཁེ་བཟང་ར་བསམ་བློ་བཏང་བ་ཡིན་ན། རེད་བ། ངས་འདི་འདྲ་ཞིག་མཐོང་སོང་། སོ་སོ་སོ་གོ་སྐབས་སྤྲད་དེ་ད་ངས་མོ་ལབ་པ་ནང་བཞིན་རེད། སོ་སོ་སོ་གོ་སྐབས་སྤྲད་གལ་ཆེ་ཤོས། ང་ཚོ་མང་པོ་ཞིག་ཁོ་ལ་གོ་སྐབས་སྤྲད་མོ་ལ་གོ་སྐབས་སྤྲད་སོ་སོ་ལ་ཡང་གོ་སྐབས་སྤྲད་མཚམས་མཚམས་འོ་དེ་གལ་ཆེན་པོ་རེད། རེད། ང་ཚོའི་སྤྱི་ཚོགས་གཅིག་པུ་ཡིན་ནའང་སྤྱིར་བཏང་འདི་འདུག་ཧ་ག་རེ་ཟ། ལེན་དུས་ལ་ནས་ད་ཕ་ཆོས་འདི་བྱེད་ཐུབ་སོང་ན་གཞི་ནས་སོ་སོར་གདེང་ཚོད་འདྲ་ཞིག་སླེབས་འདུག་དཔེར་ན་ང་ཚོ་མི་གཅིག་གིས་ཚོང་ཁང་ད་ཨོ་ཁེ་མོག་མོག་རེ་བཙོངས་སོང་ན་གཞན་པ་དེ་མོག་མོག་ད་འདི་ག་ལ་ན་སོ་སོ་གསར་པ་རིགས་ལེན་གྱི་འདི་ཡོད་མ་ར། འདི་གི་ཕ་ཆོས་འདི་མོག་མོག་བཙོངས་སོང་ན་ད་མོག་མོག་ཡག་པོ་འགྲོ་ས་རེད་བསམ་ན་སོ་སོས་མོག་མོག་ཞིག་ཡོད་ཆོག་འདི་ནང་བཞིན་ད་དཔེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཡ་དོན་ག་རེ་ལེན་པ་ནས་གནས་སྟངས་ག་རེ་ལེན་པ་ནས་དོན་ལ་འདི་སུ་ཅིག་སུ་ཡིན་ནས་ཞེད་སྣང་ཡོད་རེད། འཚེར་སྣང་ཡོད་རེད། ད་འཇམ་དཔལ་ལགས་ནང་བཞིན་ཅིག་ཐོན་སོང་ན་གཞན་པ་ཅིག་གིས་དོན་ལ་ག་རེ་ཞིག་ལི་ར་འདི་ནང་བཞིན་འཛོམས་ཀྱི་ནང་བཞིན་སྡིངས་ཆ་འཛམ་གླིང་སྡིངས་ཆ་གང་ལ་ཅིག་ཐོན་ཐུབ་སོང་ན་གཞན་པ་དེ་ཨོ་ང་ཡང་བྱེད་ཐུབ་ས་རེད་བསམ་ཡ་གི་གདེང་ཚོད་ཅིག་རང་བཞིན་ལི་ར། འདི་རང་སྤྱི་ཚོགས་ལ་ཞབས་ཕྱི་རེད་བསམ་གི་འདུག་ར། འདི་རང་ད་སྐུ་མདུན་ལ་མཆོད་པའི་རྫས་འགྲོ་ཆགས་དགོས་ར། འདི་ལ་ཐུགས་རྗེ་ཆེ་ལབ་བྱས་ང་ཁྱེད་རང་གཉིས་ཆ་དེ་འདྲ་གཉིས་འབྲེལ་བ་ཡོད་རྒྱུ་དེ་འདྲ་ང་ཚོ་གི་པེ་ཅིན་ཤོ་ར་དེ་འདྲའི་དང་དེ་ཡོད་དུས་ང་ཚོའི་སྤྱི་ཚོགས་ནང་ལ་བར་སྐབས་ཅིག་ལ་དེ་འདྲ་མིས་ཊི་བེཊ་དང་དེ་གི་སྡིངས་ཆ་དེ་ཛམ་ཆེ་བ་འགྲོ་ཆགས་ས། ད་དེ་འདྲའི་ཅིག་ག་ན་ཡང་ང་ཚོའི་གི་ཁ་སྡིངས་ཆ་གལ་ཆེན་པོ་དང་ང་ཚོའི་བུད་མེད་ལ་སེམས་ཤུགས་སླེབས་ཡ་རེད། ཁྱེད་རང་གིས་གསུང་གི་ད་མོ་རང་འདི་ཆ་ནས་ཅིག་སོ་སོ་བསམ་བློ་བཏང་བཏང་ན་མང་པོ་ཅིག་ལ་ཁྱད་པར་འགྲོ་སྲིད་ལེ། ད་འདི་ཏན་ཏན་སྡིངས་ཆ་དེ་གལ་ཆེན་པོ་རེད་བསམ་གི་འདུག་འདི་ང་ཚོ་སྡིངས་ཆ་དེ་ཅིག་ནི་ཕངས་པོ་རེད་བསམ་གི་འདུག་ད་སྡིངས་ཆ་དེ་བར་སྐབས་ཅིག་ལ་ཏིས་ཅིག་བར་སྟོང་འགྲོ་ཆགས་ས། འདི་འདྲའི་ངོས་ནས་ཡང་ཁྱེད་རང་འདི་འདྲའི་སྒང་ལ་ཉམས་མྱོང་ཡོད་རེད། ཁྱེད་རང་ཡང་འདི་སྒང་ལ་ཉམས་མྱོང་ཡོད་རེད། ག་རེ་བྱེད་ཐུབ་ཡ་རེད་བསམ་གི། ད་འདི་ཀོ་ཤན་འདི་དཔེ་ཨིན་ཊེ་རེས་ཊིང་མཐོང་འདུག་ང་དངོས་གནས་ཁོ་རང་ང་བློ་བཟང་དབང་རྒྱལ་ལགས་ཀྱི་མིས་ཊི་བེཊ་བི་གེ་སི་ཊི་ཕེན་ལབ་ན་འགྲིག་ཡོད། Not as an individual ཡིན་ནའི་ང་གི་ཁོ་རང་གི་ཨའི་ཌི་ཡ་དེ་ལ་ལི་ཌར་ཤིབ་ཀོ་ལི་ཊི་ཞིག་ཡོད་ར། ཨོ་པོར་ཅུ་ནི་ཊི་བུད་མེད་ལ་སྡིངས་ཆ་ཆེན་པོ་འདི་དངོས་གནས་ཁོ་རང་བིའུ་ཊི་པེ་ཇེན་ཊི་ལབ་དེ་ག་རེ་ལབ་ན་it is གོ་སྐབས་ཆེ་ཤོས་ཤིག་རེད་བསམ། བུ་མོ་འདི་བིའུ་ཊི་པེ་ཇེན་ཊི་ལབ་དུས་བུ་མོ་དཔལ་འབྱོར་འབྲེལ་བ་ཡོད་མ་རེད། བུ་མོ་གི་ཡོན་ཏན་འབྲེལ་བ་མ་རེད། བུ་མོ་སོ་སོ་རང་བཞིན་གྱི་གདེང་གི་རྣམ་པ་འབྲེལ་བ་ཡོད་རེད་བ། དུས་ཚོད་གཅིག་ལ་ བིའུ་ཊི་པེ་ཇེན་ཊི་ལབ་དེ་ཆོས་རྣམ་པ་ནས་འགོ་བཙུགས་རེད། ཏན་ཏན་རེད་དེ། ད་ལྟ་འདི་མ་རེད། བིའུ་ཊི་པེ་ཇེན་ཊི་ནང་ལ་ད་མིས་ཡུ་ནི་ཝར་སི་ཆ་བཞག་ན་ད་ལོ་ཧྥི་ལི་པིན་སི་ཕོ་སྐྱེ་དམན་ལོ་69་ཞིག་འདུག་གོ། ད་བུ་མོ་ལོ་20་ཡིན་འདུག་ལ། དེ་འདྲའི་ཁ་རྣམ་པ་ལས་ལྡིང་རེད་བ། ཕྱི་ལོགས་མེད་པ་བྱས། བྱས་ཙང་ང་ཚོའི་བུད་མེད་དེ་ཚོ་དམིགས་བསལ་བོད་པ་བུ་མོ་ཚོ་གོ་སྐབས་སྤྲད་གལ་ཆེན་པོ་བསམ་གྱི་འདུག་བིའུ་ཊི་པེ་ཇེན་ཊི་ལབ་ཡ་དེ་ང་ཚོ་གི་ད་མོ་རང་གི་སྡིངས་ཆ་མཐོང་བ་དང་ངེད་ཀྱི་རི་སར་ཆི་ཡོད་ནང་ལོགས་ལ་ག་རེ་མཐོང་ཟེར་ན། བོད་པ་བུ་མོ་ལ་པོ་ཊེན་ཤལ་དཔེ་མཐོང་ཁ། བོད་པ་བུ་མོ་སྤྱིར་བཏང་གི་འདི་རེད་བ། རང་བཞིན་གྱི་འཇམ་པོ་བྱས་སེམས་པ་ཏིས་ཅིག་ག་རེ་ཡག་ག་ད་ལབ་ཡིན་མ་རེད། ད་ཡིན་ནའི་བསམ་ཤེས་ཆེན་པོ་དང་གཞན་པ་ལ་བིའུ་ཊི་པེ་ཇེན་ཊི་དེང་སང་ཨི་ནར་བིའུ་ཊི་ཁོང་ཚོ་གི་ཇཇ་བྱེད་དུས་སྡིངས་ཆ་བྱེད་ཀྱི་ཡོད་མ་རེད། ད་མི་མང་པོ་ག་རེ་ནོར་དགོས་ལབ་ན། སྡིངས་ཆ་ག་བྱས་བརྒྱ་ཆ་སྤྲད་རེད་བསམ་གི་རེད། ཁོང་ཚོ་དཔེ་ལ་བདུན་ཕྲག་གསུམ་འདི་གི་རེད། བདུན་ཕྲག་གསུམ་ནང་ཁྱེད་རང་གི་ཞོགས་ཀས་ག་རེ་ཟ་གི་འདུག་ཁ་ལག་ག་འདྲས་ཟ་གི་འདུག་ཆང་མ་ཆང་ཡིན་འདུག་སྐད་ཆ་ག་འདྲས་བཤད་འདུག་ཆང་མ་ཆང་ཡིན་ཇཇ་རེད། འདི་སུས་ཧ་གོ་གི་རེད། འདི་ང་ཚོ་བོད་པ་མི་ལ་བུ་མོ་ལ་རང་གཤིས་འཇམ་པོ་ཡོད་བ། ཚང་མ་ལ་སྐད་ཆ་ཡག་པོ་བཤད་འདུག་ད། ཁྱེད་རང་ཐོབ་སྲིད་ཡ་ཡོད་རེད། འདི་མང་པོ་ཞིག་ཧ་གོ་གི་མ་རེད། བིའུ་ཊི་པེ་ཇེན་ཊི་ཁོ་སྡིངས་ཆ་མོ་དཔེ་ཡག་པོ་ལབ་སོང་། མོ་ཡག་པོ་ལབ་མ་སོང་། མོ་ག་འདྲས་ཐོབ་ལབ་ན་ད་སྡིངས་ཆ་ག་ནོར་སྲིད་ཡ་རེད། At the end human རོ། འདི་ཁོང་ཚོའི་ཨེ་རར་འདི་ལ་དམིགས་བསལ་བཏང་སྲིད། སྡིངས་ཆ་ལན་ཡག་པོ་མ་བྱུང་ཁ་ཡ་མ། ཡིན་ནའི་ཉི་མ་30་ལ་ཞྭ་མོ་གྱོན་མཁན་ནི་བུ་མོ་རྩེ་ར་ཞིག་དགོས་ཀྱི་རེད། གདེང་གི་ཡག་པོ་ཞིག་དེ་འདྲ་ཞིག་བོད་པ་མོ་ང་ཚོ་ཞིག་ཁང་དེར་དེ་རིང་རྒྱག་སེ། འཛམ་གླིང་གཞན་པ་དུ་ན་ད་ཁ་གཏད་བྱ་ཡ་དེ་འདྲ་ར་སོ་སོའི་གོ་སྐབས་སྤྲད་ལ་ད་གི་ད་ག་རང་རེད། ང་ཡིན་ནའི་གི་ད་ལྟ་སྡིངས་ཆ་དེ་མུ་མཐུད་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ངས་པྲོ་ཇེཀ་གཅིག་ག་རེ་ལབ་ན། ད་ད་ལྟ་འདི་ང་འགོ་བཙུགས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ནའི་ད་མིས་ཊི་བེཊ་ང་ཞུ་ཆོག་འགོ་བཙུགས་ཆོག་གི་ཡོད་མ་རེད་བ། ཁ་ན་པེ་ཊེན་སི་ཡོད་ར་ལོ་སང་འོང་ལ་ངས Beauty of Tibet ལབ་ནི། For the first time Mrs Tibet དང་Mrs Beauty Tibet དང་Miss Beauty Tibet ལ་གཉིས་དེ་འདྲས་ཤིག་འགོ་བཙུགས་ཡ་ང་ཐབས་ཤེས་བྱེད་ཡོད། ག་ལབ་ན་ང་ཚོའི་ནང་མི་ནང་ངའི་ཁྱིམ་ནང་ལོགས་ལ་སྐྱེ་དམན་ལབ་དེ་བུད་མེད་ལབ་དེ་དཔེ་ཤུགས་ཆེན་པོ་ཡོད། ཁོང་ཚོ་གི་ནུས་པ་དང་ནི་ང་ཚོ་ནང་མི་པུ་ར་དཔེ་ཁོ་ར་ཡག་པོ་ཆགས་རྒྱུ་དེ་འདྲ་རེད། ད་བསམ་བློ་ཞིག་བཏང་ན་རེད། སྤྱི་ཚོགས་ནང་ག་འདྲ་ཡིན་ན། བྱས་ཙང་གོ་སྐབས་དང་པོ་སྤྲད་དེ་གལ་ཆེན་པོ་མཐོང་། དེ་བཞིན་སྐྱེ་དམན་ལ་ཇསི་ཊི་ང་རང་པེ་ཤན་ཅིག་མ་རེད། ད་སྐྱེ་དམན་གོ་སྐབས་ལ་ཨ་ནི་དམིགས་བསལ་གྱི་ཨ་མ་ལབ་དེ་ལ། ཝུ་མེན་མི་སིས་ལ་དཔེ་གལ་ཆེན་པོ་མཐོང་འདུག་པྲོ་ཇེཀ་ཤུགས་ཆེ་ང་མི་སིས་ལ་དེ་བྱེད་ཡོད། འདི་ཞུ་ལ་མིས་གང་། Beauty of Tibet because we are beautiful people རོ། བོད་པ་སྐྱེ་དམན་དངོས་གནས་སྙིང་རྗེ་མོ་རེད། ཕྱི་ལོགས་སྐད་ཆ་བཤད་མ་རེད། གདེང་གི་བྱེད་སྟངས་བྱམས་སྐྱོང་བྱེད་སྟངས་སྤུ་གུ་གསོ་སྟངས་ཧང་སང་ཡ་རེད། སྤུ་གུ་ཕང་གོ་རྒྱག་ཡ་རེད། ཨིན་ཇི་འདི་དེ་ལ་ཉན་ར་ཁག་པོ་འདུག་དེ་ལ་ཡ་ཆོག་མ་རེད། མི་རིགས་དམིགས་བསལ་ལ་ཆོག་མ་རེད། ཁོ་ཚོ་སྤུ་གུ་འདི་མོ་ཊ་བླུག་ཁྱེར་རེད། བོད་པ་སྤུ་གུ་ཉར་ཅིག་ཅིག་བརྩེ་དུང་བརྩེ་དུང་ངོ་ལོག་པ་རེད། འོ་དེ་ཚོ་ཏིས་ཅིག་རེ་ཀོག་ནི་ཤན་འདྲ་ཞིག Big announcement རེད། འདི་དངོས་གནས་གལ་ཆེན་པོ་རེད་ཤག་ར། འདི་ང་ལ་དམིགས་བསལ་གྱི་ཁྱེད་རང་ཚོ་འདི་ང་ལ་ཉམས་མྱོང་ཡོད་དུས་དེ་འདྲའི་རོ་ཅིག་ལིཌ་བྱེད་ཐུབ་སོང་ན་དངོས་གནས་གལ་ཆེན་པོ་ཡིན་ཟེར། ག་ལ་ན་ང་ཚོ་འདི་ཅིག་དཀྱིལ་མ་ལ་བར་སྐབས་ཅིག་ལ་སྟོང་པ་ལོ་ཆགས་ས། ཨ་ནི་འདི་སྡིངས་ཆ་འདི་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁྱེད་རང་འདི་ག་ལ་ཨེཌ་གནང་ཡོད་རེད། Yeah, of course. ང་རང་འོ་དེ་ང་ཡིན་ན་ཡོད་ག་ཟེར། ཨ་ཞང་ཡིན་ནའི་ཅི་སྟར་ཤི་ནའི། Of course ང་ཡིན་ནའི། Like I can be there. ག་ཡིན་ན། As much as ཁྱེད་རང་ཨེགས་པི་རི་ཡན་སི་ནང་ནས་པེ་ཇེན་ཊི་ནང་བསྡུར་ནས་བྱས་ནས་ཁྱེད་རང་ཡང་ཉམས་མྱོང་ཁག་ཁག་ཞིག་རེད། ཨ་ཞང་ནོ་ལེཇ་ཡོད་རེད། ང་ཚོ་ང་བསྡུར་ནས་ར། ཨ་ནི་བསྡུར་དུས་ཙམ་པ་ང་རང་ཡིན་ནའི་མགོ་ཚོས་ཡོད་རེད། བུ་མོ་ཅིག་དཀའ་ངལ་ག་རེ་ཡིན་ན་ད་པེ་ཇེན་ཊི་ག་ན་ཞེད་སྣང་ཅིག་ན་ཅིག་ཡོད་ར། འོ་ཐོག་དེ་ངེད་ཀྱིས་རོགས་པ་བྱེད་ཐུབ་བསམ་གྱི་འདུག་ཁ་ཤས་ཀྱིས་ཡང་ལས་ཟིན་ན་ཐུབ་འདུག Judge དང་མེན་ཊོར་ནང་བཞིན། Judge དང་མེན་ཊོར་གཉིས་ཀའི་ཐོག་ནས་ཡིན་ན། ཨ་ནི་as a student ཡིན་ནའི་ང་མགོ་ཚོས་ཟེར། ཨ་ནི་དྲི་བ་འདྲ་བོ་ཡིན་ན་ག་རེ་ཡིན་ནའི་རོགས་པ་གང་མང་མང་བྱེད་ཟེར། ཝོག་འདྲ་བོ་ད་ལྟ་ཤིང་འགྲོ་གི་ར། It is something ཁྱོད་རང་སྦྱངས་ནས་ཤེས་ངེས། ཡིན་ནའི་མི་ག་ཅིག་སོ་སོ་ག་ལ་འོ་རེད། སོ་སོ་ག་ཅིག་གདེང་འདི་དང་personality wise འོ་འདི་ང་ཡོད། ཨ་འདྲའི་པེ་ཇེན་ཊི་འགྲོ་གི་ར། མཚམས་མཚམས་བུ་མོ་ཡོད་སེམས་པ་ཡག་པོ་ནི་མཐོང་འདུག་ང་རང་ཡིན་ནའི་ཅིག་ཡ་དགའ་ཤོས་ཅིག་ཡ། ང་རང་ཚོ་སྐད་བཤད་ང་རང་ཡིན་ནའི་སྙིང་རྗེ་མོ་མཐོང་འདུག་ཨ་ནི་མར་དང་ཨ་མོ་གཟུགས་པོ་དཔེ་ཁྲག་ཁྲག་འདི་མར་དང་ཨ་མོ་སྙིང་རྗེ་ལ་ཡོད་ར། སྐད་བཤད་ཨ་ནི་སྐད་ཆ་བཤད་བྱས་ནི་གཅིག་གཉིས། ང་ཡིན་ནའི་མོ་དེ་ནས་ཅིག་ཤེས་ངེས་ཅིག་ཡོད་རེད། མོ་སྐྲ་སྒར་སྟངས་འདྲ་བོ་ཅིག་དང་སྐྲ་བཟོ་སྟངས་འདྲ་བོ་ཅིག་ནས་ང་ཡིན་ནའི་ཅིག་ཡ་མོ་ན་ཅིག་ལབ་པར་ང་འགྲོ་ཡིན་ན་དཔེར་ན་ཆ་བཞག་ན་བོད་སྐོར། ལ་ཡ་ཁྱོད་རང་ག་རེ་ལབ་ན་ང་ཨེ་ནི་ང་དྲན་པ་ཡོད། སྦེལ་ཇམ་ནས་སྦེལ་ཇམ་ན་ག་རེ་ཨེ་ཤ་ཡན་རེད་ས། ཅིག་ང་དྲན་པ་བུ་མོ་སུ་ཡིན་ང་ད་བུ་མོ་80་ལྷག་ཡོད་ར། ད་ཨེ་ཤ་ཡན་ཨེ་ཤ་ཡན་མ་རེད་ལབ། ཨ་ཁོ་ཁྱོད་མིག་སི་ཡིན་པ་ལ་ཟེར་ར། ང་མིག་སི་མ་རེད། སྦེལ་ཇམ་ཡུ་རོབ་ལ་ཡོད་ར། ཡིན་ནའི་ང་རང་བོད་པ་ཡིན་ནའི་ང་རང་ཊི་བེ་ཊན་ཡིན་ནའི་པ། ཊི་བེ་ཊན་ལབ་ན་ལ་ཟེར་ར། འདི་ལབ་ན་སྔོན་མ་འགྲོ་ཡོད་ན་ང་རང་ཚོ་ལུང་པ་ཡོད་རེད་ནས། ད་ད་ལྟ་ཡིན་ནའི་ད་བོད་སྐོར་མང་པོ་ཤེས་ཐུབ། བུ་མོ་གཅིག་གཉིས་བུ་མོ་10་འདྲ་བོ་ལ་ཤེས་ཐུབ་ཡོད་ཀྱི་རེད། ཡིན་ནའི་ད་ད་ལྟ་འགྲོ་ན་ཡོད་མ་རེད། མེབ་ནང་ལའིཀ་སི་པེ་སི་ཕིག་ཡོད་མ་རེད། ནས་ང་རང་ཚོ་བོད་པ་ཡིན་ནའི་ང་རང་ཚོ་ཨེག་སེབ་ཡོད་རེད། འོ་འདི་བྱས་ཨ་ནི་ཁོང་ཚོ་ཡིན་ནའི་ཨིན་ཊེ་རེ་སི་ཊིང་མཐོང་འདུག་ཨ་སྙིང་རྗེ་ལ་ར། ཨ་ནི་ང་རང་ཡིན་ནའི་ཀལ་ཅར་གོ་སྐད་བཤད། ཨ་ནི་ང་རང་ནེ་ཤ་ནལ་ཀོ་སི་ཊུམ་སྐབས་དུ་མིས་གི་ལེམ་སྐབས་དུ་ཕྱུ་པ་གྱོན། ཁ་ཤས་ཀོན་ཕིའུ་སི་བྱས་ཤག་སྦེལ་ཇམ་དང་འདི་འབྲེལ་བ་ག་ཡོད་རེད་ལབ་སོང་བ། ག་རེ་འབྲེལ་བ་རེད་ན་ཀ་ལར་དེ་ནི་སྦེལ་ཇམ་ཕི་ལེག་གི་གྱོན་རེད། དར་ལྕོག་ཀ་ལར་གྱོན། ཡིན་ནའི་གྱོན་ཕྱུ་པ་ག་ཡིན་ན་ང་གདེང་ནི་ཁྲག་ནི་ང་བོད་པ་ཡིན། འོ་འདི་ང་བོད་ཡོད། ཡིན་ནའི་at the same time སྦེལ་ཇམ་ལ་ང་རང་ཡིན་ནའི་ཡོད་འདི་ཡོད། ཐེང་ཕུལ་ཡོད། Of course འོ་འདི་སྦེལ་ཇམ་གི་རེ་པི་རི་ཛེན་ཊི་བྱེད་ར། So at the end ཨེ་འདྲའི་ཐོག་ནས་ཡིན་ནའི་ད་ང་རིག་ནོ་ལེཇ་དང་ཨེགས་པི་རི་ཡན་སི་ཡོད་ར། འོ་འདི་བུ་མོ་འདི་ཤེས་ངེས་གྲུབ་འདུག་ཤེས་བྱས་ན། I feel like འདི་ལ་སོང་ན་བུ་མོ་ཞིག་ཡིན་ནའི་གལ་སྲིད་བསྡུར་ངེས་གྲུབ་ན་མོ་ཡིན་ནའི་འགྲིག་གི་ཡིན་བསམ་གྱི་འདུག་སོ་སོ་ན་ཨི་གར་ནེ་སི་ཅིག་ཡོད་ར། ཨ་ལས་ཨ་ནི་སྒྲུང་སྙིང་རྗེ་མོ་དང་སུ་ཡིན་ནའི་ཕེལ་བྱས་ནས་ཁྱད་མ་ལས་ཇོ། ག་ནས་རྟག་པར་རེ་སྙིང་རྗེ་མོ་སའིཌ་སྟོན་བསྡད་ན་ཨ་ནི་ཅིག་ཕེལ་ཆགས་དུས་ཙམ་པ་སུ་སེམས་པ་གཏིང་ནས་ཅིག་ཅིག་ཆགས་ཀྱི་རེད། འོ་འདི་ད་ངས་ཅིག་མི་ཚེ་སྐོར་ད་ཕེལ་ཆགས་རྒྱུ་བྱས། About at the end ངས་སྟོན་འདི་ད་སྐད་ཆ་བཤད་འདི་ད་འོ་འདི་ཡག་པོ་མཐོང་ན་ཧྲ་རུ་པ་ཡིན་ན། ད་རང་ད་བུད་མེད་ནུས་ཤུགས་ལས་རོགས་ང་ཚོ་ཡི་Women Empowerment ད་གཙོ་བོ་འདི་རང་རེད། མོ་ཡི་ད་ལྟ་སྐད་ཆ་རྡོག་རྡོག་ལབ་རྒྱུ་འདི་རེད། མོ་རང་འཇར་མ་ནི་དེ་འགྲོ་ཚར་བའི་རྗེས་ལ། གཞན་པར་གོ་སྐབས་སྤྲད་དུས་ལ་རོགས་པ་བྱེད་ཐུབ་སཔོར་ཊི་སིས་ཊེམ་འདྲ་ཅིག་བྱས། ང་རང་ཡིན་ན་པེ་ཤན་དང་པེ་ཤན་ཡོད་ན་ཞིག་དེ་ག་ནང་བཞིན་བུད་མེད་ལ་ནུས་ཤུགས་ལ་ཡང་དེ་ཅིག་བསམ་བློ་བཏང་བྱས་ཅིག་དེ་འདྲའི་འདྲ་ཅིག་བྱས་ཙང་འདི་པྲོ་ཇེཀ་འདི་ད་ལྟ་Beauty of Tibet ལབ་རྒྱུ་མི་སེམས་ག་དུས་ག་དུས་སུ་ལ་ང་ཚོ་འདི་ལྟ་ཡ་རེད། ད་ད་ལྟ་བསམ་བློ་བཏང་ད་ལྟ་འདི་གར་སྐད་ཆ་བཤད་དེ་སི་པོན་སར་ཚོ་སྐད་བཤད་དེ་ཚང་མ་བྱེད་དེ་རེད། ད་ལྟ་བསམ་བློ་བཏང་དེ་རེད། རེད། འདི་ཡང་ང་ཚོ་ལ་བིག་ནིའུ་སི་ཅིག་རེད། ཨ་ནི་ང་ཚོས་ད་འདི་གང་མགྱོགས་མགྱོགས་ཅིག་འདི་ད་བར་སྐབས་ཅིག་ལ་འདི་ལྷག་ས་རེད། ཨ་ནི་ཁ་རེ་མིང་འདི་རང་འཇགས་ཚུར་ལེན་ལ་ཡང་ཏིས་དཀའ་ལས་ཡོད། ཡང་པེ་ཊེན་སི་ལ་དངུལ་སྤྲད་དགོས་ཀྱི་ཡོད་རེད། ཡིན་ནའི་ད་མིང་ང་ལ་ཡིན་གཅིག་མིན་གཅིག་ང་རང་ཡིན་ནའི་གི་མིས་ཊི་བེཊ་ལབ་དེ་མིང་མེད་ནའི་ཁེ་མི་འདུག་ག་ལ་ངའི་གཙོ་བོ་འདི་བིའུ་ཊི་ག་ཕོ་ཀ་སི་བྱེད་ར། བིའུ་ཊི་དེ་ངས་དེང་གི་བིའུ་ཊི་སྐད་བཤད་འདུག Beauty of Tibet ལབ་དུས་Mrs Tibetan and Miss Tibetan བྱས་ཙང་ཡོ་རོབ་དང་ཧོ་ཡིན་ན་ཨེ་པ་ལའི་ཤན་འགྲིག་གི་རེད། རྗེས་མ་once དེ་ཕོམ་དེ་ཐོན་སོང་ན། ཨ་ནི་ལོ་དང་པོ་དེ་ལ་ང་སུའིམ་སུཊ་བྱས་མེད་ཀྱི་བསམ་བློ་བཏང་ཡིན། ག་ལ་ནི་ངས་འགོ་ཚུགས་འདུག་ཕྱི་ད་སུའིམ་སུཊ་བྱས་ན་ད་ང་དཔེ་ཡག་པོ་མཐོང་གི་འདུག་ར། མི་མང་པོ་ཡིས་ལྟ་སྟངས་ལོགས་ཀ་རེད་འདུག་དེ་ནས་དང་པོ་དེ་ཡོ་ག་རའུན་ཌི་ཡོ་ག་པེན་ཊི་སི་དེ་རའུན་ཌི་དེ་འདྲ་རུ་བྱས། སི་པོར་ཊི་རའུན་ཌི། སི་པོར་ཊི་རའུན་ཌི་རུ་བྱས། ཨེ་འདྲ་རུ་ཨིན་ཊེ་རེ་སི་ཊིང་རུ་ཅིག་བཟོས་གོ་ས་ཁ་ལག་ཙམ་པི་ལན་བྱེད་ས་ཡིན་ཟེར། ཡང་དེ་ག་རེ་རའུན་ཌི་ག་རེ་ཡིན་པ་ད་དུག་ལོག་ག་འདྲ་རུ་ཅིག་པ་རུ་ད་སྡིངས་ཆ་རུ་ཅིག་བྱས། ཧོལ་དེ་ཟིག་བསམ་བློ་བཏང་འདུག་ད་ཚང་མ། འོ་འདི་དངོས་གནས་ཁོ་རང་བིག་ནིའུ་སི་རེད་འདུག་ད་ང་ཚོ་ཨོ་ཌི་ཡེན་སི་ཚང་མ་སྒུག་བསྡད་དགོས་ཡ་འགྲོ་ཅི་རེད་ཤི་ར། ཁྱེད་རང་དེ་དངོས་གནས་གལ་ཆེན་པོ་རེད་ཤག་ང་ཚོ་ཡི་གདེང་ཚོད་ཤི་ལི་འདུག་འདི་ལ། ཁ་ཤས་ཀྱིས་བཤད་དུས་ཡང་དེང་གི་གདེང་ཚོད་འདི་ལས་མི་འདུག་ད་ས་དེ་མ་ཤི། ཁྱེད་རང་གི་དངོས་གནས་འཆར་གཞི་དེ་ང་ཚོ་ཅིག་དགོས་ཡ་ཅིག་རེད་ཤག་གདེང་ཚོད་ཅིག་ལས་འདུག་ནི། ཉམས་མྱོང་ནི་ཡོད་རེད། ནོ་ལེཇ་ནི་ཡོད་རེད་ར། དེ་ལ་ཡང་all the best ཞུ་ཡ་ཆེ། ཡག་པོ་བྱུང་། དེ་ཡང་ནིའུ་སི་དེ་བིག་ནིའུ་སི་ད་གི་ཆེ་རོ་བྱེད་འདུག་ད་བིག་ནིའུ་སི། སྐད་ཆ་དེ་རེད་ལ། ཡ་རྗེས་མ་ང་ཚོ་ལྷག་པ་འགྲོ་དམིགས་བསལ་ག་རེ་བྱུང་སོང་། ང་ཚོ་མེན་འདི་བརྗེད་འདུག་ད་ཨ་མི་མི་ག་རེ་བ་ལ། ལགས་སོ། ཁོང་ཚོས་ལས་ནམ་རྒྱུན་ཁོང་ཚོ་ལྟ་དེ་ངས་འདུག་ཡོད་ར། རང་གི་དྲི་བ་གཅིག་ད་ཧ་གོ་ཡོད་ལས་བྱ་ཁོང་ཚོས་ཀྱི། ཁྱེད་རང་ཨ་ཧ་མོ་མིན་ག་རེ་རེད་ལས་རེད་ལས་བྱོས་ར། དེ་གི་ད་ང་ཚོ་མི་སུ་དང་སུ་ཡིན་ནའི་སོ་སོའི་མི་ཚེ་ནང་ལོགས་ལ་གཅིག་ད་བྱུང་ཡོད་ར། ཨ་ཧ་མོ་མིན་ཅིག་འཇམ་དཔལ་ལགས་ཡིན་པ་ཡིན་ནའི་རེད། འཛོམས་སྐྱིད་ལགས་ཡིན་པ་ཡིན་ནའི་སོ་སོ་ཨ་ཧ་མོ་མིན་ག་འདྲ་ཅིག་ཡོད། ངེད་ཀྱི་ཨ་ཧ་མོ་མེན་ཊི་འདི་ད་དཔེ་པེ་རེག་ཊི་ཀལ་རེད། ང་ཆུང་ཆུང་གི་དུས་ནས་ངའི་ཕོར་གི་འགོ་བཙུགས་པ། ང་རི་སོར་སེ་དཔེ་ལི་མི་ཊེཌ་བྱས། ང་ཤོར་མེད། ང་དངོས་གནས་བྱེད་ཐུབ་ཀྱི་རེད་ཀྱི་ང་མེད། ང་སྐད་ཆ་དྲིས་ས་མེད། ཁ་ལ་སྐྱབས་བཅོལ་ས་མེད། ཁག་པོ་ཅིག་མེད་ང་ལ། ད་ངས་ག་རེ་ང་ལ་གཅིག་རང་བྱས་རེད། རེ་བ་ལ་དེ་པྲོ་ཇེཀ་མིང་ཨེ་འདྲ་བྱུང་རེད། ཧོབ། རེ་བ་ནི་ང་ཚོ་ཚང་མ་འགོ་བཙུགས་ཡ་རེད་ཡ། བྱས་ཙང་རེ་བ་བྱས། ད་ང་བྱེད་ཐུབ་ས་རེད། ད་ཨ་འདྲ་ཅིག་ལྟ་འོ་མ་བྱེད་ན། བསམ་བློ་འདི་ར་སྔོན་མ་བྱེད་འོ་བྱེད་ངན་འཕྲོ་སོ་ལ་ཡོད་ར། ངས་རེ་བ་དེ་ད་ཡོང་གི་ཡོད་ཀྱི་རེད། འགོ་བཙུགས་ར། ཕེ་ཤན་ཤོ་དགོང་དག་དང་པོ་ཚར། མི་5000་རེ་ལྟ་ག་རེ་ཕྱི་ལོགས་དེ་ལ། འདི་དགོང་དག་མ་ཉལ་དུས་ར། ང་འགྲིག་གི་འདུག་ལབ་ནི་ཨ་ཧ་མོ་མེན་ཊི་ཆགས་ད་དེ། ངས་ཐག་ཆོད་དེ་འགྲིག་འདུག་ལབ་ནི་ཡ་དེ་འདྲ་ཤར། རེད། འཛོམས་སྐྱིད་ལགས། ང་ལ་ཨ་ཧ་མོ་མེན་ཊི་དང་ཤོས་དེ་ག་རེ་ལབ་ན། of course Miss Grand Belgium ཐོབ་དུས་ཙམ་པ་འོ་དེ་གཅིག་པུ་ཅིག་ཨ་ཧ་ཅང་དེ་དུས་སྐབས་ད་ང་ར་ཕི་ལིང་དིས་ཨེ་འདྲ་རེད་ཤག་ད་ཅིག་ཡོད་ར། ཐོབ་སོང་ལབ་ནི་ཤོར་མི་འདུག་སེམས་པ་གཏིང་ནས་ཡོད་ར། སྤྲོ་ཨ་ཧྲན་ཕོན་བཏང་ཡིན་པ། འོ་ཨ་ཧྲན་འཛོམས་སྐྱིད་ཀོང་གྷི་རེ་ཅུ་ལེ་ཤན་ཁྱོད་ཨེ་འདྲ་ཡག་པོ་བྱས། ང་ཨེ་འདྲ་དགའ་སོང་ནས་ཨ་ཧྲན་མིག་ཆུ་བཏང་དུ་ཤི་ར། འོ་ནི་སྐད་ཆ་ཁོ་ར་དང་པོ་ཉིད་ཨ་ཧ་འགྲོ་ཆ་སི་ད་དང་པོ་ཨ་ཧ་ཆ་སི་ད་ཨ་ནི་ཨ་ཧ་ནེག་སི་ཌེ་ལ་ཡར་ལངས་བྱས་ང་བར་ཐི་ཌེ་འདི་འདུག་ཏག་ཏག་ནེག་སི་ཌེ་ང་ལོ་20་ཟིན་རེད། མེ་སེ་ཇི་དེ་འོ་ཐུག་སོང་ཕོན་ནང་སོང་པ་མང་པོ་གིས་བོད་པ་མི་མང་པོ་ཡིས་ལབ་སོང་། ཚིག་སྙིང་རྗེ་པོ་དཔེ་བྲིས་སོང་། ཁྱེད་རང་ཡག་པོ་དཔེ་བྱས་རེད། ཁྱེད་རང་འདི་བྱས་རེད། ང་ལ་ཀོམ་པི་ལི་མེན་ཊི་དཔེ་མང་པོ་རག་སོང་། Especially from young girls. ཨ་ནི་འོ་དེ་ལོ་སོང་པ་ནི་ང་ཨ་ཧ་ཆ་ས་མིས་གྷི་རེན་ཌི་བེལ་ཇམ་ལ་ནི་ལ། Why not? ད་འོ་འགྲོ་ཡ། ད་བེད་འོ་དེ་ནི་ཨེག་སེབ་འགྲོ་ཅིག་ཆ་ས། འོ་འགྲོ་ཅིག་རེད། ང་ཚོ་སྤྱི་ཚོགས་དེ་དངོས་གནས་གཅིག་ནི་སྤྱི་ཚོགས་ཆུང་ཆུང་རེད། མཚམས་མཚམས་འདུག་སྟ་ར་ཅིག་ཅིག་ཅིག་ཕར་ཚུར་ཅིག་ལ་དེ་ཡོད་འགྲོ་ཅིག་མཐོང་སྲིད་རེད། ནི་དེང་གི་ང་ཚོ་སྤྱི་ཚོགས་ལ་རྒྱབ་སྐྱོར་བྱེད་སྟངས་དེ་ཡང་བེས་ནི་ཤུགས་ཆེན་པོ་འདུག་ཅིག་དཀའ་ངལ་འཕྲད་ཤག་ག་རེ་ཡིན་པ་ནི་ཅིག་ལ་ལམ་སང་ཚང་མ་གིས་ཅིག་བི་ཌི་ཡོ་འདྲ་བཟོས་ཅིག་བྱས་བྱས་ར་ཌོ་ནེ་ཤན་དེ་ཡིན་པ་ནི་ག་རེ་ཡིན་པ་ནི་ལས་ ཅིག་ཅིག་ཞུ་རོགས་ཚང་མ་བློ་རྒྱལ་རེད་ཤག་དགོངས་དག་ཡ། ད་ང་ཚོ་སྐད་ཆ་ཡར་མར་ཐོན་ནས་འོ་ག་ལང་ཙམ་ཚུད་སོང་ར། ཡ་སོང་འདུག་ད་གི་དེ་ཨིན་ཊར་ཝལ་དེ་མེད་ན་དེ་གི་བིག་ནིའུ་སི་དེ་ལྷག་ས། ལྷག་ས་རེད། ཏན་ཏན་ང་ཚོ་ད་དེ་སྡིངས་ཆ་དེ་ཕན་ཐོགས་བསམ་གི་འདུག་ར། དེ་ལ་all the best བྱས། མཐའ་མ་མེ་སེ་ཇི་འདྲ་ཞུས་ན། ཨོ་ཌི་ཡེན་སི་གཟིགས་མཁན་ཚང་མ་ལ། ད་མེ་སེ་ཇི་ལ་དམིགས་བསལ་ད་གང་ཡང་མེད་དེ་ང་རང་ཉམས་མྱོང་ག་ལ་ཡོད་ལབ་ན། སྤྱིར་བཏང་གི་ང་ཚོ་མི་ཚེ་ནང་ཁ་ལོ་གནས་ཚུལ་མང་པོ་ཅིག་ཡོད་རེད་ནི། ག་རེ་ཡིན་ན་ད་ཚང་མ་ཁས་ལེན་དགོས་ཡ་གལ་ཆེན་པོ་བསམ་གྱི་འདུག་སོ་སོ་མགོ་མ་ཚོས་མང་པོ་ང་ཡིན་ནའི་གི་མང་པོ་ཞིག་ང་ཁས་ལེན་གྱི་མེད། ང་ཚོ་སྤྱི་ཚོགས་ནང་ག་རེ་ཡོད་དེ་ཡིན་ནའི་དེ་ཁས་ལེན་གྱི་མེད་ན་དོགས་པ་ཆེན་པོ་བྱེད་དགོས་དེ་ང་གལ་ཆེན་པོ་མཐོང་གི་འདུག་མཚམས་མཚམས་མགོ་ཚོས་མེད་ན་ངའི་མགོ་ཚོས་མི་འདུག་ངས་ཁས་ལེན་གྱི་མེད། ང་སོ་སོ་ཡང་ལམ་ཁ་གཞན་པ་ཟིན་མེད་དེ་ག་ཅིག་ན་ན། ང་རང་ཚོར་བ་ལ་ག་རེ་བྱུང་ཟེར་ན། ང་ལ་མི་མང་པོ་ཁས་མ་ལེན་ནས་ཚུར་ལ་དོགས་པ་ཤུགས་ཆེན་པོ་བྱེད་དུས་ད་དེ་སེམས་སྐྱོ་ཞེ་པོ་བྱུང་སོང་ང་རང་ལ། དེ་བྱས་ཙང་མཚམས་མཚམས་ང་ཚོ་དེ་ག་ལ་རེད་གཞན་པ་ལ་བསམ་ཤེས་བྱས་གལ་ཆེན་པོ་མཐོང་འདུག་མགོ་ཚོས་མེད་ཡིན་ནའི་ངས་ཧ་གོ་མེད་ང་འགྲོ་ཤག་ཡིན་ན་ནི་དེ་འདྲའི་ཞིག་བསམ་བློ་བཏང་ཐུབ་ན་ནི་ཡང་ལམ་ཁ་རིང་པོ་འགྲོ་གི་བསམ་གྱི་འདུག་དེ་འདྲའི་ཞིག་ཡིན། འཛོམས་སྐྱིད་ལགས། Of course ད་ལྟ་བི་ཌིའོ་འདི་ལྟ་ཡ་ལ་ཐུགས་རྗེ་གནང་ཚང་མ་ལོ། ཨ་ནི་མཉམ་དུ་ལས་ང་རང་མེ་སེ་ཇི་ག་འགྲོ་ཡིན་ན་ན་སི་པེ་ཤ་ལི་བུ་མོ་པེ་ཇེན་ཊི་བྱེད་མཁན་ཕྲུ་གུ་ཡིན་ན་ཁྱེད་རང་ཚོ་ཊ་རའི་བྱེད། ཁྱེད་རང་ཚོ་ཐབས་ཤེས་བྱེད། ཨ་ནི་དྲི་བ་ཡོད་ན་ང་ལ་ག་དུས་ན་དྲིས་ཆོག་གི་རེད། ཨ་ནི་ཨོ་ཌི་ཡེན་སི་ལ་ག་ལབ་ན་གལ་སྲིད་ང་ཚོ་བོད་པ་བུ་མོ་གཅིག་ཐོན་འདུག་དུས་ཙམ་པ་གསར་པ་ཐོན་དུས་ཙམ་པ་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་གང་མང་མང་རྒྱབ་སྐྱོར་བྱེད། ཨ་ནི་མོ་ཡིན་ནའི་གསར་པ་རེད། གལ་པོ་ཤེས་ཀྱི་མ་རེད། ཡིན་ནའི་མོ་ཐབས་ཤེས་བྱས་ཏེ་ཡག་པོ་མཐོང་ནི་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མཉམ་དུ་ལས། Yeah, thank you so much for having me. ཨ་ནི་ཡ་ཨ་ནི་རང་ག་ཅིག་པའི་aha moments ཁ་ཤས་དེ་ཤེར་བྱེད་རོགས་གྱིས། Down. Yeah, thank you so much. སྦྱིན་པ་ལགས་ནང་ ཐུགས་རྗེ་གནང་། མིང་དེ་ཐོབ་རྒྱག་གི་རེད། རེད་རེད་ལ་ཐུགས་རྗེ་གནང་། ཚེ་སྲུང་ལགས་ལ big shout out for managing everything, reaching out. Thank you so much. ཐུགས་རྗེ་ཆེ། ང་ཚོ་ལག་པ་དང་པོ་མེན་སི་ཅིག་འདི་བྱས་ར། ད་འདི་ཊའི་ཊལ་འདི་འགྲིག་ཡོད་ན་གང་ཞིག་ཊའི་ཊལ་ང་ཚོ་དམ་ནས་འགྲིག་ཡོད་ར་ཞུ་བ། དེ་ཞིག་འདུག་ལགས་ཐུགས་རྗེ་ཆེ། Thank you so much. ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་འདུག་བསམ་ཤེས་གནང་རེད། རེད་ལགས་ཐུགས་རྗེ་གནང་། ང་ཚོ་ཡང་ཉིན་གུང་ཞལ་ལག་དེ་ཞུ་གནང་རེད། ལགས་ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། སྙིང་ཐག་པ་ཐུགས་རྗེ་ཆེ། Thank you so much.